ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ད་ལྟ་ང་ཚོ་བརྙན་འཕྲིན་དང་རྒྱང་བསྒྲགས་ཆིག་སྒྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་འཛུགས་རྒྱུ་ཡིན། ཐེངས་འདིའི་ལས་རིམ་ནང་རྒྱ་ནག་གི་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་18པ་འཚོགས་འཆར་ཡོད་པ་དང་། འགོ་ཁྲིད་གསར་པ་ཁག་བསྐོ་འཇོག་བྱེད་ལ་ཉེ་བའི་སྐབས་འདིར། རྒྱ་ནག་གི་འགོ་ཁྲིད་འཕོ་འགྱུར་གྱིས་ཆབ་སྲིད་དང་བོད་དོན་ལ་ཤུགས་རྐྱེན་ག་རེ་ཞིག་ཐེབས་སྲིད་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ནང་དུ་ཨ་རིའི་ཝིར་ཇི་ནི་ཡ་གཙུག་ལག་སློབ་གྲྭ་ཆེན་མོའི་དཔེ་མཛོད་ཁང་གི་བསྟན་འཛིན་ཐོས་བསམ་ལགས་གདན་འདྲེན་ཞུས་ཡོད། ཡང་དེ་བཞིན་དུ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་གདན་འདྲེན་ཞུས་ཡོད། བགྲོ་གླེང་འགོ་མ་ཚུགས་པའི་གོང་དེར་ཐེངས་འདིའི་ཀུན་གླེང་གསར་འགྱུར་ལ་གཟིགས་པར་ཞུ། ལས་རིམ་གསན་གཟིགས་གནང་མཁན་རྣམ་པར་འཚམས་འདྲི་ཞུ། གཟའ་འཁོར་འདིའི་གསར་འགྱུར་གལ་ཆེན་ཁག་ཅིག་ཕྱོགས་བསྡུས་ཞུས་པའི་ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་ཐོག་གི་གསར་འགྱུར་ལས་རིམ་འདིའི་ནང་། བོད་མིའི་བཅའ་ཁྲིམས་ནང་དུ་བཀའ་བློན་ཁྲི་པའི་མཚན་བྱང་སྲིད་སྐྱོང་ལ་གཞུང་འབྲེལ་བསྒྱུར་བཅོས་གནང་བའི་ལོ་རྒྱུས་ཀྱི་བཅའ་ཁྲིམས་བསྐྱར་བཅོས་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་སྤྱི་མོས་གཏན་འབེབས་གནང་ཡོད་པའི་སྐོར་དང་། འབར་མའི་མང་གཙོའི་དབུ་ཁྲིད་ལྕམ་ཨང་སན་སུའུ་ཅི་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་འབུལ་བཞེས་མཛད་པའི་སྐོར། པེ་ཅིང་དུ་ཨ་མི་རི་ཀའི་གཞུང་ཚབ་ཀྱི་ཕེབས་སྤྲོ་ལ་རྒྱ་མི་ངོ་རྒོལ་བས་མཐའ་བསྐོར་བར་རྒྱ་ནག་གཞུང་གིས་བློ་འགྱོད་ཞུས་པའི་སྐོར་དང་། དེ་བཞིན་གནས་ཚུལ་གཞན་ཁག་ཅིག་སྙན་སེང་ཞུ་ཡ་ཡོད། སྐུ་ལུས་མུ་མཐུད་གཟིགས་རོགས་གནང་། བཙན་བྱོལ་དུ་བོད་མིའི་ཆབ་སྲིད་ལམ་ལུགས་ལ་འགྱུར་བ་བཏང་གནང་བའི་རྗེས་སུ། ཁ་སང་ཕྱི་ལོ་2012་ཕྱི་ཟླ་9པའི་ཚེས་20ཉིན། བོད་མིའི་བཅའ་ཁྲིམས་ནང་དུ་བཀའ་བློན་ཁྲི་པ་མཆོག་གི་ཐ་སྙད་དེ་སྲིད་སྐྱོང་ལ་གཞུང་འབྲེལ་བསྒྱུར་བཅོས་གནང་རྒྱུའི་ལོ་རྒྱུས་ཐོག་གི་བཅའ་ཁྲིམས་བསྐྱར་བཅོས་ཀྱི་གྲོས་འཆར་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་15པས་སྤྱི་མོས་གཏན་འབེབས་གནང་འདུག། ཕྱི་ལོ་2012་ཕྱི་ཟླ་9པའི་ཚེས་20ཉིན་བཙན་བྱོལ་དུ་རྒྱ་གར་རྡ་རམ་ས་ལར་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་15པའི་ཚོགས་དུས་བཞི་པའི་ཐོག་བོད་མིའི་བཅའ་ཁྲིམས་ཀྱི་དོན་ཚན་19པའི་ནང་གི་བཀའ་བློན་ཁྲི་པ་མཆོག་གི་མཚན་བྱང་དེ། ད་ཡང་འདེམས་ཐོན་བྱུང་བའི་ད་འདི་གནས་སྟངས་འདི་སྲིད་སྐྱོང་རང་ཆགས་བསྡད་ཡོད་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་རྒྱལ་མཆོག་༧གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14པ་ཆེན་པོ་མཆོག་གི་སྐུ་དབང་བཙན་བྱོལ་དུ་བོད་མི་མང་ལ་རྩིས་སྤྲོད་གནང་པའི་རྗེས་ཀྱི་དགོས་པ་རྒྱུ་མཚན་ལ་གཟིགས་ནས་སྲིད་སྐྱོང་ལ་བསྒྱུར་གནང་རྒྱུ་བཀའ་ཤག་སྐབས་14པས་བཅའ་ཁྲིམས་བསྐྱར་བཅོས་ཀྱི་གྲོས་འཆར་བཏོན་གནང་འདུག་པ་དང་། དེའི་རྗེས་སྤྱི་འཐུས་རྣམ་པས་བགྲོ་གླེང་རྒྱ་ཆེའི་རྗེས་སུ་ནང་སྲིད་བཀའ་བློན་ནས་རེ་འདུན་བཏོན་གནང་པ་གཞིར་བཟུང་དགག་བྱ་ཡོད་མེད་གཟིགས་པ་དང་། དགག་བྱ་མ་བྱུང་བར་སྤྱི་མོས་ཐོག་གཏན་འབེབས་གནང་སྟེ། སླར་ཡང་བོད་མིའི་བཅའ་ཁྲིམས་ལ་ལོ་རྒྱུས་ཀྱི་འགྱུར་བ་ཞིག་བྱུང་ཡོད་པ་རེད། ད་ནས་བོད་ཀྱི་ལོ་རྒྱུས་དང་བདག་དབང་། མི་མང་གི་བཀའ་ལུང་བཅས་ཡོངས་སུ་ཚང་བ་གསལ་པོ་སྟོན་ཆེད། བོད་མིའི་ཆབ་སྲིད་ཀྱི་དབུ་ཁྲིད་བཀའ་བློན་ཁྲི་པར་གཞུང་འབྲེལ་གྱི་ཐོག་ནས་སྲིད་སྐྱོང་ཞེས་ཞུ་རྒྱུ་ཡིན་འདུག། འབར་མའི་མང་གཙོ་དང་རང་དབང་གི་མཚོན་རྟགས་ལ་གྱུར་བའི་དབུ་ཁྲིད་ལྕམ་ཨང་སན་སུའུ་ཅི་ད་རེས་ཨ་མི་རི་ཀར་འཚམས་གཟིགས་ལ་ཕེབས་པའི་རིང་། ཨ་མི་རི་ཀའི་གྲོས་ཚོགས་ཀྱིས་ཁོང་ལ་གསེར་གྱི་གཟེངས་རྟགས་ཕུལ་བ་དང་། སྲིད་འཛིན་ཨོ་བྷ་མས་ལྕམ་དང་མཇལ་འཕྲད་གནང་ཡོད་པ་རེད། ཞིབ་ཕྲ་བསོད་ནམས་དབྱངས་མཚོ་ལགས་ཀྱིས་ངོ་སྤྲོད་གནང་གི་རེད། གྲོས་ཚོགས་ཀྱི་དམིགས་བསལ་མཛད་སྒོ་ཚོགས་ཡུལ་རོ་ཊན་ཌ་ཚོགས་ཁང་དུ་ཨ་མི་རི་ཀ་དང་འབར་མའི་སྐུ་མགྲོན་དུ་མའི་མདུན། གྲོས་ཚོགས་འོག་མའི་བཀུར་འོས་ཚོགས་གཙོ་ཇོན་བེ་ནར་མཆོག་གིས་2012ལོའི་གྲོས་ཚོགས་ཀྱི་གསེར་གྱི་རྟགས་མ་ལྕམ་ཨང་སན་སུའུ་ཅི་ལ་ཕུལ་བ་རེད། གཟེངས་རྟགས་བཞེས་རྗེས་གཏམ་བཤད་ནང་། ཨ་མི་རི་ཀའི་མི་མང་དང་མི་མང་གི་སྐུ་ཚབ་ཀྱིས་འབར་མའི་མི་མང་རྣམས་རང་གི་སེམས་དང་བསམ་བློ་ནང་བཅངས་ཏེ་འབར་མའི་རྩ་དོན་ལ་རྒྱབ་སྐྱོར་གནང་བར་སེམས་གཏིང་ནས་ཐུགས་རྗེ་ཆེ་ཞུས་སོང་། དེ་བཞིན་ཁོང་གིས། I stand here now, strong in the knowledge that I am among friends who will be with འབར་མར་ཞི་བདེ་དང་ཡར་རྒྱས་གོང་འཕེལ། གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་ཁྲིམས་ཀྱི་དབང་སྒྱུར་བྱས་པའི་རྒྱལ་ཁབ་འཛུགས་སྐྲུན་བྱ་རྒྱུའི་ང་ཚོའི་ལས་དོན་མུ་མཐུད་སྐབས། དེ་རིང་འདིར་ཡོད་པའི་གྲོགས་པོ་རྣམ་པ་མཉམ་དུ་ཡོད་པ་ཤེས་རྟོགས་གསལ་བོ་ཡོད། འབར་མའི་སྲིད་འཛིན་ཨུ་ཐེ་སེན་གྱིས་བཅོས་བསྒྱུར་བཏང་བར་བརྟེན་རྒྱལ་ཁབ་ནང་འགྱུར་བ་སླེབས་པ་རེད། ང་ཚོའི་སྲིད་འཛིན་དང་། མྱུར་དུ་ཡར་རྒྱས་འགྲོ་བཞིན་པའི་ང་ཚོའི་ཁྲིམས་བཟོ་ལྷན་ཚོགས། དེ་བཞིན་མི་མང་འབོར་ཆེ་བ་ནི་མང་གཙོའི་རིན་ཐང་གོང་འཕེལ་གཏང་རྒྱུར་ཁས་ལེན་བརྟན་པོ་ཡོད་པའི་དེང་རབས་ཀྱི་འཛམ་གླིང་ནང་ང་ཚོའི་རྒྱལ་ཁབ་ཚུད་པའི་ནུས་པ་ཡོད་ཅེས་གསུངས་འདུག། ལྕམ་སུའུ་ཅི་མཆོག་གི་བློས་གཏོང་ལ་བསྔགས་བརྗོད་གནང་མཁན་རིམ་པ་བྱུང་ཞིང་། དགའ་བསུ་གནང་མཁན་སྲིད་འཛིན་ཟུར་པ་བུཤ་གི་སྐུ་ཟླ་ལོ་ར་བུཤ། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ལྕམ་ཧི་ལ་རི་ཀི་ལིན་ཊོན། གྲོས་ཚོགས་གོང་འོག་གི་དབུ་ཁྲིད་རྣམ་པ་ཆེད་ཕེབས་གནང་ཡོད་པ་རེད། Today we are joined by a representative from the President of Burma. ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མཆོག་གིས་མཛད་སྒོར་ཕེབས་མཁན་འབར་མའི་སྲིད་འཛིན་གྱི་སྐུ་ཚབ་ཨུ་ཨང་མིན་དང་ཝ་ཤིང་ཊོན་གྱི་འབར་མའི་གཞུང་ཚབ་གསར་པ་ངོ་སྤྲོད་གནང་བ་དང་ཆབས་ཅིག། འགྲོ་བ་མིའི་ཐོབ་ཐང་དང་མང་གཙོ་རྩོད་ལེན་པ་སྙིང་སྟོབས་ཅན་ཙམ་མ་ཟད། འབར་མའི་གྲོས་ཚོགས་ཀྱི་འཐུས་མི་ཞིག་གི་ཐོག་ནས་ལྕམ་སུའུ་ཅི་འདིར་ཕེབས་པ་དེ་ཧ་ལམ་ཡིད་ཆེས་དཀའ་བ་ཞིག་རེད་ཅེས་གསུངས་སོང་། འབར་མའི་མང་གཙོའི་འགོ་ཁྲིད་འདི་ག་ཝ་ཤིང་ཊོན་དུ་ཕེབས་རིང་VOA་ཨ་རིའི་རླུང་འཕྲིན་ཁང་གིས་བཅར་འདྲི་ཞུས་ཡོད་པ་རེད། Political and economic. འབར་མའི་ནང་དུ་ཆབ་སྲིད་དང་དཔལ་འབྱོར་བསྒྱུར་བཅོས་ཡོང་ཚར་རྒྱུ་རེད། དེའི་རྗེས་སུ་ག་རེ་གནང་དགོས་ཀྱི་རེད། We need to just go on with the process. We need to ང་ཚོས་བརྒྱུད་རིམ་འདི་བརྒྱུད་བྱས་འགྲོ་དགོས་ཀྱི་ཡོད་རེད། མང་གཙོའི་འཕེལ་རིམ་འདི་ཏག་ཏག་འགྲོ་བ་ལ་ང་ཚོས་ག་རེ་བྱེད་དགོས་ཀྱི་ཡོད་པ་འདི་ཤེས་རྟོགས་ཐུབ་དགོས་ཀྱི་ཡོད་རེད། Economic reforms. དཔལ་འབྱོར་གྱི་བཅོས་བསྒྱུར་དེ་ཚོ་རེ་རེ་བྱས་བྱས་སྒྲུབ་དགོས་ཀྱི་ཡོད་རེད། གཟིགས་དང་། མགྱོགས་ཚད་གཅིག་པོ་གལ་ཆེན་པོ་མ་རེད། ལས་དོན་གྱི་གོ་རིམ་དེ་ཡང་གལ་ཆེན་པོ་རེད། མགྱོགས་ལོས་དང་གོ་རིམ་གཉིས་ཀ་ཏག་ཏག་སྒྲུབ་ཐུབ་དགོས་ཀྱི་ཡོད་རེད། བྱས་ཙང་དེའི་རྗེས་ལ་ག་རེ་བྱེད་དགོས་པ་དེ་ཚོ་ང་ཚོས་བཙལ་དགོས་ཀྱི་ཡོད་རེད། མང་པོ་བྱེད་རྒྱུ་བསྡད་ཡོད། Keeping democratic reforms. དམངས་གཙོའི་བཅོས་བསྒྱུར་མུ་མཐུད་ཡོང་རྒྱུར་བར་ཆད་ཆེ་ཤོས་ག་རེ་རེད་དགོངས་ཀྱི་ཡོད་ན། དེ་དོན་ལེགས་བཅོས་ཀྱི་རིགས་གང་འདྲ་ཞིག་སྔོན་ལ་སྒྲུབ་དགོས་ཀྱི་ཡོད་པ་དེ་ཚོ་ཤེས་ཐུབ་པ་བྱེད་རྒྱུ་དེ་རེད་བསམ་གི། Do you support the United States? ཨ་མི་རི་ཀས་འབར་མའི་ཐོག་ཉེས་ཆད་ཕྱིར་བསྡུ་བྱས་པ་དེར་རྒྱབ་སྐྱོར་ཡོད་ན། ལ་བྱེད་ཀྱི་ཡོད། གང་ཡིན་ཟེར་ན་ང་ཚོས་སོ་སོ་རང་གི་རྐང་པའི་ཐོག་ལངས་ཐུབ་པ་བྱེད་རྒྱུའི་དུས་ལ་བབ་པ་རེད་བསམ་གྱི་འདུག་ང་ཚོའི་མང་གཙོའི་སྟོབས་ཤུགས་འཕེལ་བ་ལ་ཨ་མི་རི་ཀས་རོགས་འདེགས་གང་གནང་བ་དེ་ལ་གུས་མོས་བཀའ་དྲིན་བསམ་ཤེས་ཤིན་ཏུ་ནས་ཆེ་ཞེས་ཞུ་གི་ཡོད། Helped us greatly. There have ངའི་བསམ་པར་ཨ་མི་རི་ཀས་འབར་མའི་དྲག་པོའི་སྲིད་གཞུང་གི་ཐོག་ལ་ཉེས་ཆད་བཏང་པ་དེའི་རྐྱེན་གྱིས་ང་ཚོར་ཕན་ཐོགས་ཆེན་པོ་བྱུང་སོང་བསམ་གི། ཉེས་ཆད་དེ་དག་ལ་བརྟེན་བྱས་འབར་མར་དཔལ་འབྱོར་ཐད་ཉམས་རྒུད་བྱུང་བ་འགའ་ཤས་ཀྱིས་བརྗོད་ཀྱི་ཡོད་རེད། འོན་ཀྱང་གཟིགས་ཚུལ་དེ་ལ་ངས་མོས་མཐུན་ཞུ་གི་མེད། རྒྱལ་སྤྱིའི་དངུལ་གྱི་ཐེབས་རྩའི་སྙན་ཐོར་གཟིགས་ན་དཔལ་འབྱོར་ཐད་ལ་གནོད་སྐྱོན་དོ་ཕོག་དེ་ཙམ་བྱུང་མེད་པ་གསལ་པོ་རེད། But I think the political impact བྱས་ཙང་ངའི་བསམ་པར་ཆབ་སྲིད་ཀྱི་ཐད་ལ་ཤུགས་རྐྱེན་ཆེན་པོ་བྱུང་ཡོད་པས་ང་ཚོའི་མང་གཙོའི་འཐབ་རྩོད་ལ་ཧ་ཅང་ཕན་ཐོགས་བྱུང་སོང་། Think that this process has gone ཁྱེད་ཀྱི་དགོངས་པར་ད་ཆ་བསྒྱུར་བཅོས་འདི་ནི་ཕྱིར་མི་ལྡོག་པའི་མཚམས་ཅིག་ཏུ་སླེབས་འདུག་གམ། That I don't think we can say. དེ་དོན་དམག་མིས་བསྒྱུར་བཅོས་ལ་དམ་བཅའ་གཙང་མ་ཅིག་མ་བྱས་པའི་བར་ང་ཚོས་ཤེས་ཐུབ་པ་ཡོད་རེད་བསམ་གྱི་མི་འདུག Under the present constitution. གང་ཡིན་ཟེར་ན་ད་ལྟའི་རྩ་ཁྲིམས་འོག་ལ་དམག་མིས་དགོས་གལ་འདུག་བསམ་ན་གཞུང་གི་ཆ་ཤས་ཡོངས་རྫོགས་འཛིན་ཆོག་གི་ཡོད་རེད། So until the army comes out. བྱས་ཙང་དམག་མིས་མང་གཙོའི་འཕེལ་རིམ་ལ་རྒྱབ་སྐྱོར་གསལ་པོ་དང་འགྱུར་མེད་བརྟན་པོ་ཞིག་མ་བྱས་པའི་བར་བརྒྱུད་རིམ་འདི་ཕྱིར་མི་ལྡོག་པ་ཅིག་རེད་བརྗོད་མི་ཐུབ། In support. འོན་ཀྱང་ཕྱིར་ལོག་བྱེད་རྒྱུའི་ཉེན་ཁ་ཡོད་རེད་ཡང་ཞེད་སྣང་བྱེད་དགོས་པ་ཅིག་ཀྱང་ཡོད་རེད་བསམ་གྱི་མི་འདུག But I do not think we need fear a reversal too much either. Why do you think དམག་མིས་ད་ལྟ་གཞི་ནས་བསྒྱུར་བཅོས་ཀྱི་ལས་དོན་ཐོག་ཞུགས་པ་དེ་ག་རེ་ཡིན་ནམ་དགོངས་ཀྱི་ཡོད་ན། Now? The process of reform was actually started by the བསྒྱུར་བཅོས་ཀྱི་བརྒྱུད་རིམ་དེ་འཛིན་སྐྱོང་དང་ཁྲིམས་བཟོ་གྲོས་ཚོགས་ཀྱིས་འགོ་བཙུགས་བཞག་པ་རེད། བསྒྱུར་བཅོས་འགོ་བཙུགས་མཁན་དེ་སྲིད་འཛིན་ཐེན་སེན་རེད། Process. But of course, you must remember that democracy is made up not just of the executive, but of the legislature. འོན་ཀྱང་མང་གཙོ་ནི་འཛིན་སྐྱོང་གཅིག་པོ་གིས་གྲུབ་པ་ཞིག་མ་རེད། ཁྲིམས་བཟོ་གྲོས་ཚོགས་དང་ཁྲིམས་གཞིས་ཀྱང་ཡོད་རེད། ཁྲིམས་བཟོ་གྲོས་ཚོགས་ཀྱིས་ལེགས་བཅོས་བྱེད་རིམ་གོང་མཐོར་གཏང་རྒྱུར་སོ་སོའི་ལས་འགན་འཁྱེར་ཡོད་རེད། Military are part of the legislature in that གྲོས་ཚོགས་ཀྱི་25%དམག་མིས་ཟིན་ཡོད་རེད། ཡིན་ནའི་ཁོང་ཚོས་འཛིན་སྐྱོང་དང་མཉམ་ལས་ཟབ་པོ་བྱེད་ཀྱི་ཡོད་རེད་བསམ་གི། Closely with the executive. ང་ཚོ་འབར་མའི་ནང་དུ་རང་དབང་ཅན་གྱི་ནུས་ལྡན་ཁྲིམས་ཞིབ་ཅིག་མེད་པས་ང་ཚོ་ཕོངས་ཡོད་རེད། Judiciary. And unless we have all three of these མང་གཙོའི་ཀ་བ་གསུམ་གྱི་སྒྲིག་འཛུགས་གསུམ་ཀ་སྲ་བརྟན་དང་འཐུས་སྒོ་ཚང་པ་ཅིག་མེད་པའི་བར་ང་ཚོའི་མང་གཙོའི་འཕེལ་འགྲོས་དེ་ཡོངས་སུ་ཆ་ཚང་པ་ཅིག་རེད་ཟེར་བརྗོད་མི་ཐུབ། Dry. Is there something at present that you think འབར་མའི་ནང་འགྱུར་བ་འདི་ལྟར་ད་ལྟ་གཞི་ནས་བཏང་བའི་དུས་ཚོད་སྨིན་པའི་གནས་ཚུལ་ཞིག་ཡིན་པར་དགོངས་ཀྱི་ཡོད་ན། There were the elections in 2010 when they said that they were 2010ལོར་འཛིན་སྐྱོང་ཞི་བའི་གཞུང་ལ་འཕོ་འགྱུར་བྱེད་ཀྱི་ཡོད་པ་ཁོང་ཚོས་བརྗོད་པ་རེད། Over to a civilian government. Actually, ཞི་བའི་གཞུང་དེའི་ནང་གི་མི་མང་ཆེ་བ་སྔོན་གྱི་དྲག་པོའི་གཞུང་གི་ལས་ཡོལ་སོང་བའི་མི་རེད། Government were those who had retired. འོན་ཀྱང་ཁོང་ཚོས་འོས་བསྡུ་བྱས། འོས་བསྡུའི་དྲང་བདེན་ཐོག་ལ་དྲི་བ་བཏང་མཁན་མང་པོ་ཡོད། མཉམ་འབྲེལ་རྒྱལ་ཚོགས་ཀྱིས་ཀྱང་འོས་བསྡུ་དེར་སྐྱོན་ཡོད་པ་གསུངས་ཡོད། Who question the fairness of these elections. འོན་ཀྱང་གཞུང་འབྲེལ་ཐོག་ལ་དྲག་པོའི་གཞུང་མ་རེད། ཞི་བའི་གཞུང་ཅིག་རེད། Those elections are deeply flawed. ངའི་བསམ་པར་འདི་ནི་ཞི་བའི་གཞུང་དམག་མི་དང་ཐག་ཉེ་པོ་ཡོད་པ་ཞིག་རེད་བསམ་གྱི། གང་ཡིན་ཟེར་ན་ཁོང་ཚོ་མང་པོ་ཅིག་དམག་མི་ལས་ཡོལ་བྱས་པ་རེད། It is a civilian འོན་ཀྱང་ངའི་བསམ་པར་སྲིད་འཛིན་ཐེན་སེན་གྱིས་བཅོས་བསྒྱུར་ལ་དོན་དམ་པའི་འདོད་པ་བྱེད་ཀྱི་བསམ་གྱི། Are retired members of the military. ངས་གྲོས་ཚོགས་ནང་ལ་ཞུགས་བྱས་ཟླ་བ་འགའ་ཤས་ཕྱིན་པ་རེད། གྲོས་ཚོགས་གོང་མ་དང་འོག་མ་གཉིས་ཀ་གི་ཚོགས་གཙོས་མང་གཙོ་གོང་དུ་སྤེལ་བར་ཆོད་སེམས་བརྟན་པོ་རེད་འདུག What role do you think that Burmese འབར་མའི་སྒྱུ་རྩལ་བ་དང་རྩོམ་སྒྲིག་པས་སྤྱི་ཚོགས་འགྱུར་བ་འགྲོ་བཞིན་པའི་ནང་བྱེད་སྒོ་ག་རེ་སྒྲུབ་ཀྱི་ཡོད་ན། Burmese authors and artists can play the kind of role that artists འབར་མའི་རྩོམ་པ་པོ་དང་སྒྱུ་རྩལ་བ་ཚོས་གང་སར་ཡོད་པའི་སྒྱུ་རྩལ་བའི་བྱེད་སྒོ་དང་བྱེད་སྒོ་གཅིག་མཚུངས་སྒྲུབ་ཀྱི་ཡོད། The outlook of a society. ཁོང་ཚོས་སྤྱི་ཚོགས་ཀྱི་ལྟ་སྣང་མཐོང་ཚུལ་ལ་ཤུགས་རྐྱེན་གཏང་གི་ཡོད་རེད། ལྟ་སྣང་དང་མཐོང་ཚུལ་ལ་ཁྱད་པར་བཟོ་བ་གཅིག་པོ་མ་ཡིན་པར་བྱེད་སྒོ་གལ་ཆེན་ཞིག་སྒྲུབ་ཀྱི་ཡོད་རེད། Society, but they have an important role to play there. And I think if they take ངའི་བསམ་པར་ཁོང་ཚོས་འགན་འདི་དོ་གལ་ཆེན་པོའི་ངང་འཁྱེར་བ་ཡིན་ན་ང་ཚོའི་རྒྱལ་ཁབ་ལས་འཁྱེར་ཡོང་འདོད་བྱས་པའི་འགྱུར་བ་འདི་འགྲུབ་པར་རོགས་འདེགས་ཆེན་པོ་ཡོང་གི་རེད་བསམ་གི། In our country, they could be a tremendous help. What do you say to people in other countries? རྒྱལ་ཁབ་གཞན་གྱི་ནང་སྐུ་ཉིད་ལྟ་བུར་བཙོན་འཇུག་འོག་ཏུ་ཡོད་པ་བློ་གཏད་བཅོལ་མཁན་ཚོར་སྐུ་ཉིད་ནས་ག་རེ་གསུང་གི་ཡོད་ན། First of all, I would say don't give up hope. ཐོག་མ་དེ་རེ་བ་ནམ་ཡང་དོར་རྒྱུ་ཡོད་མ་རེད་ཞུ་གི་ཡིན། དུས་མཚུངས་འབད་བརྩོན་མ་བྱས་པར་རེ་བ་བྱེད་ཡ་ཡོད་མ་རེད། ཙོག་པུར་སྡོད་བྱས་རེ་བ་རྒྱབ་ཡ་ཡོད་མ་རེད། དཀའ་ལས་རྒྱབ་དགོས་ཀྱི་རེད། འབད་བརྩོན་བྱེད་དགོས་ཀྱི་རེད། རང་གི་ཕུགས་བསམ་དངོས་སུ་འགྲུབ་པར་དཀའ་ལས་རྒྱབ་དགོས་ཀྱི་རེད། རྒྱ་ནག་གཞུང་གིས་པེ་ཅིང་དུ་རྒྱ་མི་ངོ་རྒོལ་བས་ཨ་མི་རི་ཀའི་གཞུང་ཚབ་ཆེན་པོའི་རླངས་འཁོར་མཐའ་བསྐོར་བ་སོགས་ཀྱི་དོན་རྐྱེན་བྱུང་བར་བློ་འགྱོད་ཞུས་ཏེ་ཞིབ་འཇུག་བྱ་རྒྱུ་བརྗོད་ཡོད་པ་རེད། རེས་གཟའ་མིག་དམར་ཉིན་མོ་པེ་ཅིང་དུ་ཉི་ཧོང་གི་གཞུང་ཚབ་ཁང་གི་ཕྱི་ལོགས་ཏུ་རྒྱ་མི་ངོ་རྒོལ་བ་50་ཙམ་གྱིས་ཨ་མི་རི་ཀའི་གཞུང་ཚབ་ཆེན་མོའི་རླངས་འཁོར་མཐའ་བསྐོར་ནས་གཞུང་ཚབ་ཆེན་མོ་སྐུ་ཞབས་གྷེ་རི་ལོག་ཉི་ཧོང་གི་གཞུང་ཚབ་ཁང་དུ་ཕེབས་དུས་བཀག་ཡོད་པ་རེད། ངོ་རྒོལ་བ་དེ་ཚོས་ཨ་མི་རི་ཀར་ངོ་རྒོལ་གྱི་འབོད་ཚིག་དང་། ཤར་རྒྱ་ནག་རྒྱ་མཚོའི་ནང་རྒྱ་ནག་དང་ཉི་ཧོང་བར་བདག་དབང་གི་རྩོད་གླེང་ཡོད་པའི་མཚོ་གླིང་ཚོམ་བུ་རྒྱ་ནག་གི་ཡིན་པའི་འབོད་ཚིག་བསྒྲགས་ཤིང་། ཨ་མི་རི་ཀའི་གཞུང་ཚབ་ཆེན་མོའི་རླངས་འཁོར་ལ་ཅ་ལག་ཆུང་ངུ་དེ་འདྲ་གཞུས་རྗེས། རྒྱ་ནག་གཞུང་གི་བདེ་འཇགས་མི་སྣས་ངོ་རྒོལ་བའི་ཚོགས་ཁག་དེ་ཁ་གཏོར་ཡོད་འདུག་དེ་ཡང་ཤར་རྒྱ་ནག་རྒྱ་མཚོའི་ནང་གི་རྒྱ་ནག་དང་ཉི་ཧོང་བར་བདག་དབང་གི་རྩོད་གླེང་ཡོད་པའི་མཚོ་གླིང་ཚོམ་བུ་དེ་ཉི་ཧོང་གཞུང་གིས་སྒེར་བདག་ཉི་ཧོང་བ་ཞིག་གི་ས་ནས་ཉོ་རྒྱུ་གསལ་བསྒྲགས་བྱས་པའི་རྗེས་སུ། རྒྱ་ནག་གི་ས་ཁུལ་གང་སར་ཉི་ཧོང་ལ་ཁོང་ཁྲོ་ཆེན་པོས་ངོ་རྒོལ་རྒྱ་ཆེ་རིམ་པར་བྱས་པ་དང་། ད་རེས་ཀྱི་རེས་གཟའ་མིག་དམར་ཉིན་བྱུང་བའི་ངོ་རྒོལ་ཚོས་ཉི་ཧོང་གིས་རྒྱ་ནག་སྔར་བཙན་འཛུལ་བྱས་ཏེ་འདི་ལོ་ལོ་81་འཁོར་བའི་དུས་དྲན་ཡང་རྗེས་དྲན་བྱས་འདུག་ཨ་མི་རི་ཀ་ནི་ཉི་ཧོང་གི་མཐུན་ཕྱོགས་ཉེ་པོ་ཅིག་ཡིན་ཀྱང་རྩོད་གླེང་དེའི་ནང་ཐེ་བྱུས་གནང་རྒྱུ་མིན་པ་གསུངས་ཡོད་པ་རེད། We, the United States, don't take a position on the ultimate. ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཝིག་ཊོ་རི་ཡ་ནུ་ལན་གྱིས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་ཡོད་པའི་རྒྱ་ནག་གི་གཞུང་ཚབ་དང་པེ་ཅིང་དུ་ཡོད་པའི་རྒྱ་ནག་གཞུང་གཉིས་ཀར་དེ་དོན་དགོངས་འཚབ་ཡོད་པ་གསུངས་ཡོད་པ་དང་། རྒྱ་ནག་གི་དབང་འཛིན་པ་ཚོས་དེ་དོན་བློ་འགྱོད་ཞུས་ཏེ་ཞིབ་འཇུག་བྱེད་རྒྱུ་ཞུས་འདུག 双方应该在相互尊重。 རྒྱ་ནག་གི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཧོང་ལའེ་གིས་རེས་གཟའ་ལྷག་པའི་གསར་འགོད་ལྷན་ཚོགས་ཐོག་དེ་ནི་དོན་རྐྱེན་བྱེ་བྲག་ཅིག་ཡིན་པ་བརྗོད་ཡོད་ཀྱང་། རྒྱ་ནག་གཞུང་གིས་ཞིབ་འཇུག་བྱེད་ཀྱི་ཡོད་པ་བརྗོད་འདུག་བཟོ་ཚོང་ཁང་སོགས་ཐོག་གཏོར་རྒོལ་གྱིས་ཐེ་བའི་ཉི་ཧོང་ལ་ངོ་རྒོལ་ཤུགས་ཆེ་བྱས་པ་དེ་གནས་སྐབས་ཞི་ཡོད་འདུག་ཡང་ཨ་རིའི་རྒྱལ་སྲུང་དྲུང་ཆེ་སྐུ་ཞབས་ལིའོན་ཕེ་ནེ་ཊ་གཟའ་འཁོར་འདིའི་ནང་རྒྱ་ནག་ཏུ་འཚམས་འདྲིར་ཕེབས་ཏེ་གྲོས་མོལ་རིམ་པ་གནང་ཡོད་པ་དང་། རྒྱ་ནག་གཞུང་གིས་ཨ་རིའི་རྒྱལ་སྲུང་དྲུང་ཆེ་ཁོང་ལ་རྒྱུན་དུ་ཧ་ཅང་གསང་བ་བྱས་པའི་རྒྱ་མིའི་མཚོ་དམག་གི་ལྟེ་གནས་གཅིག་ཏུ་གཟིགས་སྐོར་ལ་གདན་འདྲེན་ཞུས་ཡོད་འདུག་ཞིབ་ཕྲ་ཚེ་བརྟན་དབང་ཕྱུག་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཨ་མི་རི་ཀའི་བདེ་སྲུང་དྲུང་ཆེ་ལི་ཨོན་ཕེ་ནེ་ཊ་རྒྱ་ནག་ལ་འཚམས་འདྲི་གནང་སྟེ། དེང་སྐབས་རྒྱ་ནག་དང་ཉི་ཧོང་གི་འབྲེལ་བ་ཇེ་སྡུག་ཏུ་འགྲོ་བཞིན་ཡོད་པ་སོགས་ཀྱི་གནད་དོན་མང་པོ་ཞིག་སྐོར་ལ་གྲོས་མོལ་གནང་འདུག་པེ་ཅིང་དུ་རིང་མིན་རྒྱ་ནག་དམར་ཤོག་གི་འགོ་ཁྲིད་མཐོ་ཤོས་དེ་ཆགས་རྒྱུ་ཡིན་པའི་རྒྱ་ནག་གི་སྲིད་འཛིན་གཞོན་པ་ཞི་ཅིན་ཕིང་དང་མཇལ་འཕྲད་གནང་བའི་སྐབས། ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་ཡར་རྒྱས་གཏོང་རྒྱུའི་སྐོར་ལ་གྲོས་མོལ་གནང་འདུག་པ་དང་། ཡང་ད་རེས་ཀྱི་འཚམས་འདྲི་འདི་ནི་དེང་སྐབས་རྒྱ་ནག་དང་ཉི་ཧོང་བར་གླིང་ཕྲན་ཆུང་ཆུང་ཁག་ཅིག་སྐོར་ལ་རྩོད་གླེང་ཆེན་པོ་འབྱུང་བཞིན་པའི་དུས་འདི་འཁེལ་ཡོད་པས། ཨ་མི་རི་ཀའི་བདེ་སྲུང་དྲུང་ཆེ་ལི་ཨན་ཕ་ནེ་ར་ཡིས་ཨ་མི་རི་ཀས་རྒྱ་ནག་དང་ཉི་ཧོང་བར་གྱི་རྩོད་གླེང་ཆེ་བའི་གླིང་ཕྲན་དེ་ཚོའི་གནད་དོན་ནང་ཟུར་ཞུགས་བྱེད་རྒྱུ་ཡིན་པ་ལས། ཕྱོགས་ཁག་སུ་ལ་ཡང་རྒྱབ་སྐྱོར་གནང་རྒྱུ་མིན་པ་བསྐྱར་བརྗོད་གནང་བའི་དུས་མཚུངས། ཡང་རྒྱ་ནག་གཞུང་ནས་ཁྱིམ་མཚེས་རྒྱལ་ཁབ་ཁག་བར་གྱི་གླིང་ཕྲན་གྱི་རྩོད་གླེང་རྣམས་ཞི་བའི་ངང་ནས་ཐག་གཅོད་བྱེད་དགོས་པའི་འབོད་སྐུལ་གནང་འདུག་ཡང་འཚམས་འདྲི་འདིའི་རིང་ལ་ཨ་མི་རི་ཀའི་བདེ་སྲུང་དྲུང་ཆེ་ལི་ཨན་ཕེ་ནེ་ར་གིས་རྒྱ་ནག་གི་དམག་དཔུང་གི་སློབ་གྲྭ་ཞིག་ལ་གཏམ་བཤད་གནང་འདུག་པ་སྟེ། We need to focus on building confidence and understanding. སྐུ་ཞབས་ལི་ཨན་ཕེ་ནེ་ར་གིས་ཨ་མི་རི་ཀ་དང་རྒྱ་ནག་གི་དམག་དཔུང་བར་ལ་ཕན་ཚུན་ཡིད་ཆེས་དང་ཤེས་རྟོགས་ཆེ་ཙམ་ཐུབ་པ་བྱས་ཏེ། གལ་ཆེའི་རྒྱལ་ཁབ་དེ་གཉིས་ཀྱི་དམག་དཔུང་བར་རྒྱུན་དུ་ནས་ཐུག་འཕྲད་དང་གོ་བསྡུར་མང་ཙམ་བྱེད་དགོས་པ་གསུངས་འདུག Practical cooperation. ཡང་འཚམས་འདྲི་འདིའི་རིང་ལ་ཨ་མི་རི་ཀའི་བདེ་སྲུང་དྲུང་ཆེ་མཆོག་གིས་རྒྱ་ནག་གི་དམག་དཔུང་གི་དཔོན་རིགས་ཁག་དང་ཐུག་འཕྲད་གནང་བ་མ་ཟད། དམག་མི་དཀྱུས་མ་ཁག་ཅིག་དང་ཐུག་འཕྲད་གནང་ཡོད་པ་དང་། རྒྱ་ནག་གཞུང་གི་ཕྱོགས་ནས་རྒྱུན་དུ་གསང་བ་ཧ་ཅང་ཆེན་པོ་བྱས་པའི་རྒྱ་ནག་མཚོ་དམག་གི་ལྟེ་གནས་ཤིག་ལ་ཡང་འཚམས་འདྲིར་གདན་འདྲེན་ཞུས་འདུག་མདོ་ཁམས་རྫོགས་ཆེན་དགོན་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་དང་། བོད་བསྟན་སྲིད་སླད་རང་གི་ལུས་སྲོག་བློས་གཏོང་མཛད་མཁན་རྣམ་པར་བསྔོ་སྨོན་གྱི་མཆོད་འབུལ་ཆེན་པོ་གཅིག་ཚོགས་གནང་ཡོད་འདུག་ཞིབ་ཕྲ་ཚེ་རིང་སྐྱིད་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཟླ་བ་འདིའི་ཚེས་19་གི་ཉིན་ནས་འགོ་བཙུགས་ཏེ་ཉིན་བཞི་གི་རིང་ལ་བོད་མདོ་ཁམས་སྡེ་དགེ་རྫོགས་ཆེན་དགོན་པར་དགོན་པ་དང་ཆོས་བརྒྱུད་འདྲ་མིན་གྱི་དགེ་འདུན་པའི་ཞལ་གྲངས་100000་ལྷག་འཛོམས་ཏེ། ༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་འབུལ་བའི་ཞབས་བརྟན་སྨོན་ལམ་ཚོགས་ཆེན་ཐེངས་དགུ་པ་དེ་ཚོགས་ཡོད་པ་རེད། རྫོགས་ཆེན་དགོན་པ་གི་ནང་དུ་སྤྱི་ལོ་2004་གི་ལོ་ནས་རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཡུན་རིང་བརྟན་པ་དང་། འཛམ་གླིང་ཞི་བདེ་ཡོང་བའི་ཆེད་དུ་ལོ་རེ་རེ་ལ་ད་དགེ་འདུན་པ་7000་ཡས་མས་འཛོམས་ཏེ་སྨོན་ལམ་ཚོགས་ཆེན་གྱི་ལུགས་སྲོལ་ཞིག་གསར་གཏོད་བྱས་ཡོད་པ་དང་། ད་ལོ་ནི་ཚོགས་ཐེངས་དགུ་པ་དེ་ཡིན་འདུག་ད་ལོའི་ལོ་འདིར་རྫོགས་ཆེན་དགོན་པའི་ངོས་ནས་རྒྱལ་བའི་ཞབས་བརྟན་དང་འཛམ་གླིང་ཞི་བདེ་ཡི་ཆེད་དུ་སྨོན་ལམ་ཚོགས་པ་ལས་གཞན། ད་ལྟའི་བར་དུ་རྒྱ་ནག་གཞུང་ལ་རང་ལུས་མེར་སྲེག་གི་སྒོ་ནས་ངོ་རྒོལ་བྱས་ཏེ་རྐྱེན་འདས་སུ་སོང་བའི་བོད་མི་ཚོའི་ཆེད་དུ་བསྔོ་སྨོན་མཆོད་འབུལ་གཟབ་རྒྱས་ཤིག་གནང་བའི་ཆེད་དུ། བོད་མདོ་དབུས་ཁམས་གསུམ་གྱི་ད་ཆོས་བརྒྱུད་འདྲ་མིན་གྱི་དགོན་པ་མང་པོ་གདན་འདྲེན་བྱས་ཏེ། དགེ་འདུན་པའི་ཞལ་གྲངས་200000་ལྷག་འཛོམས་པར་ཚོད་དཔག་དང་གྲ་སྒྲིག་བྱས་ཀྱང་། མཐར་ས་ཁུལ་མང་པོ་ཞིག་གི་ལམ་བར་དུ་དགེ་འདུན་པ་ཚོ་ཉེན་རྟོག་པའི་བཀག་འགོག་གི་སྨོན་ལམ་ཚོགས་ཆེན་འདིར་མཉམ་ཞུགས་བྱེད་ཐུབ་མེད་ཀྱང་། ཡང་ཁམས་ཕྱོགས་ཀྱི་ཆོས་བརྒྱུད་འདྲ་མིན་གྱི་དགེ་འདུན་པ་སོགས་འཛོམས་ཏེ། ད་ཁྱོན་བསྡོམས་དགེ་འདུན་པ་13000ལྷག་འཛོམས་ཡོད་པ་འབྲེལ་ཡོད་མི་སྣས་འགྲེལ་བརྗོད་བྱེད་ཀྱི་འདུག་ཉིན་བཞི་གི་རིང་གི་དགེ་འདུན་པ་ཚོའི་བཞུགས་གནས་དེ་རྫོགས་ཆེན་དགོན་པ་གི་ངོས་ནས་གྲ་སྒྲིག་དང་། ཡང་ཞལ་ལག་ཀྱང་དགོན་པའི་དགེ་འདུན་པ་རང་ངོས་ནས་གཡོ་སྐོལ་བྱེད་ཀྱིན་ཡོད་འདུག་འབྲེལ་ཡོད་མི་སྣས་ངོ་སྤྲོད་བྱས་པ་ལྟར་ན། ཆོས་ཀྱི་བྱེད་སྒོ་ཁོ་ན་སྤེལ་གྱིན་ཡོད་པ་ལྟར། དགོན་པའི་ནང་དུ་དགེ་འདུན་པ་རྐྱང་བ་འཛོམས་ཏེ་སྨོན་ལམ་འཚོགས་ཀྱིན་པ་ལས། དགེ་འདུན་པ་ཚོ་དགོན་པའི་ཕྱི་ལ་འགྲོ་རྒྱུ་དང་། མང་ཚོགས་དགོན་པར་ཡོང་བ་སོགས་ལ་འཛེམ་ཟོན་བྱེད་ཀྱིན་ཡོད་པ་ལྟར། ད་ལྟའི་ཆར་ད་དུང་དགོན་པའི་ནང་དུ་དམིགས་བསལ་གཞུང་འབྲེལ་མི་སྣ་ཡོང་ནས་བཀག་འགོག་བྱས་མི་འདུག་ལ། སྤྱིའི་ཆ་ནས་ལོ་ངོ་འདི་དག་གི་རིང་ལ་རྒྱལ་བའི་ཞབས་བརྟན་གྱི་སྨོན་ལམ་ཚོགས་ཆེན་གྱི་སྐབས་གཟབ་གཟབ་དོགས་ཟོན་གྱི་སྒོ་ནས་སུན་གཙེར་ལ་གདོང་ལེན་མང་པོ་ཅིག་བྱས་མྱོང་ཡོད་འདུག་བོད་མདོ་ཁམས་རྫོགས་ཆེན་དགོན་པ་ནི་ཆོས་ཀྱི་བྱེད་སྒོ་རྒྱ་ཆེར་སྤེལ་མཁན་གྱི་བོད་ཀྱི་དགོན་སྡེ་ཞིག་ཡིན་པས། ད་ལོའི་ཕྱི་ཟླ་3པའི་ཚེས་19སྟེ་བོད་ཟླ་དང་པོའི་ཚེས་27གྱི་ཉིན་གྱི་དགོན་པའི་གར་འཆམ་གྱི་ཉིན་མོ་ཡང་དགོན་པའི་འདུ་ཁང་གི་མདུན་དུ་བཞུགས་ཁྲི་མཐོན་པོར་བརྩེགས་ཏེ། རྒྱལ་བ་རིན་པོ་ཆེའི་སྐུ་པར་གདན་འདྲེན་གྱིས་མི་མང་གི་མཇལ་དར་འཐེན་པ་དང་ཕྱག་འཚལ་བ་སོགས་ཀྱི་སྨོན་ལམ་རྒྱག་བཞིན་པའི་སྐབས། རྒྱ་ནག་གཞུང་གི་ཉེན་རྟོག་པ་ཡོང་ནས་མུ་མཐུད་ནས་དེ་ལྟ་བུའི་བྱ་སྤྱོད་སྤེལ་མི་ཆོག་པའི་ཉེན་བརྡ་བཏང་ཡོད་པ་རེད། དེའི་རྗེས་རྫོགས་ཆེན་གྲོང་རྡལ་གྱི་སྲང་ལམ་སོགས་སུ་དམག་མི་འབོར་ཆེན་འགྲེམས་འཇོག་གིས་ས་གནས་བོད་མི་ཚོའི་འགྲོ་སྡོད་ལ་དམ་དྲག་དང་། སྲང་ལམ་དུ་འགྲོ་གིན་པའི་བོད་ཀྱི་ཕོ་གསར་ཚོར་དྲག་ཆས་སྤྲས་པའི་དམག་མི་ཚོས་གང་བྱུང་དུ་གཅར་རྡུང་བྱས་པ་སོགས་ཀྱིས། རྫོགས་ཆེན་བོད་མི་ཚོའི་འགྲོ་འདུག་རང་དབང་མེད་པ་ལྟ་བུའི་གནས་ཚུལ་རིམ་པ་བྱུང་བས། སྤྱི་ཟླ་4པའི་ཟླ་མཇུག་གི་སྐབས་སུ་རྫོགས་ཆེན་ཤང་མི་དམངས་སྲིད་གཞུང་གི་མདུན་དུ་རྫོགས་ཆེན་དགོན་པ་གི་དགེ་འདུན་པ་དང་། རྫོགས་ཆེན་སྡེ་བའི་མང་ཚོགས་བཅས་སེར་སྐྱ་མང་ཚོགས་བརྒྱ་ཕྲག་མང་པོ་གིས་ངོ་རྒོལ་བྱས་པ་དང་། རྒྱ་ནག་གཞུང་གིས་རྫོགས་ཆེན་ཤང་ལ་ཉེན་རྟོག་པ་བཀྲམ་ནས། རྫོགས་ཆེན་དགོན་པ་གི་དགེ་འདུན་པ་དང་མང་ཚོགས་ལ་སུན་གཙེར་དང་དྲག་གནོན་བྱེད་ཀྱིན་ཡོད་པ་མཚམས་འཇོག་བྱ་དགོས་ཅེས་དགེ་འདུན་པའི་སྡེ་ཡིས་སྣེ་ཁྲིད་དེ་ཞི་བའི་སྒོ་ནས་ཞུ་གཏུག་བྱས་ཡོད་ཀྱང་། རྒྱ་ནག་གཞུང་གིས་ཞི་བའི་སྒོ་ནས་ཞུ་གཏུག་བྱེད་མཁན་གྱི་སེར་སྐྱ་མང་ཚོགས་ལ་རྡུང་རྡེག་དང་འཛིན་བཟུང་བྱས་པའི་གནས་ཚུལ་ཡང་བྱུང་མྱོང་ཡོད་པ་རེད། རྫོགས་ཆེན་དགོན་པ་ནི་རྒྱལ་དབང་སྐུ་ཕྲེང་ལྔ་པའི་སྐུ་དུས་སུ་རྫོགས་ཆེན་པདྨ་རིག་འཛིན་སྐུ་ཕྲེང་དང་པོ་ཡིས་ཕྱག་བཏབ་པ་དང་། ད་ལྟའི་ཆར་ལོ་ངོ་338ཡི་ལོ་རྒྱུས་ལྡན་པའི་བོད་ཀྱི་ཆོས་བརྒྱུད་བཞི་ཡི་ཁྲོད་ཀྱི་རྙིང་མ་གི་དགོན་པ་ཅིག་ཡིན་པ་རེད། ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་མཇུག་སྒྲིལ་མ་ཞུས་གོང་། གཟའ་འཁོར་འདིའི་གནས་ཚུལ་གཞན་ཁག་ཅིག་སྙིང་བསྡུས་གཤམ་ལ་བཅར་འདྲི་ཞུ་གི་ཡིན། ཁ་སང་རེས་གཟའ་ཕུར་བུའི་ཉིན་དཀྱིལ་ཤར་ཡུལ་གྲུ་ལི་པི་ཡས་ཨ་མི་རི་ཀར། ཉེ་དུས་ཡུལ་དེའི་ནང་དུ་ཨ་མི་རི་ཀའི་གཞུང་ཚབ་ལ་གཏོར་རྒོལ་དང་། ཨ་རིའི་གཞུང་ཚབ་ཆེན་མོ་མཚན་ལྡན་སྐུ་ཞབས་ཁྲི་སི་ཊོ་ཕར་སི་ཊི་ཝན་སི་དང་ལས་བྱེད་གཞན་གསུམ། འདི་ཟླ་ཕྱི་ཟླ་9པའི་ཚེས་11ཉིན་རྐྱེན་ལམ་དུ་བཏང་བར་བཟོད་གསོལ་ཞུས་ཡོད་འདུག་རེས་གཟའ་ཕུར་བུའི་ཉིན་ལི་པི་ཡ་རུ་མཚན་ལྡན་རྣམས་ཀྱི་རྗེས་དྲན་སླད་སྨོན་ལམ་མཛད་སྒོ་བསྐྱངས་པ་དང་། དེར་ཕེབས་པའི་ཨ་རིའི་ཕྱི་སྲིད་དྲུང་ཆེ་གཞོན་པ་ཝི་ལི་ཡམ་བྷརན་སི་ལགས་ལི་པི་ཡའི་ཕྱི་སྲིད་བློན་ཆེན་ཨ་ཤོར་བིན་ཁ་ཡཱལ་གྱིས་དགོངས་སེལ་ཞུས་པ་དང་། ད་དུང་ལི་པི་ཡའི་སྲིད་བློན་དང་རྒྱལ་ཡོངས་གྲོས་ཚོགས་ཀྱི་དབུ་ཁྲིད་ཀྱི་དྲུང་ཆེར་མཇལ་འཕྲད་ཞུས་འདུག་ཉེ་དུས་གཟའ་འཁོར་གཉིས་ཙམ་རིང་མཐོང་རྒྱུ་མེད་པ་ཆགས་ཏེ་ཡ་མཚན་སྐྱེ་གཞི་ཆགས་པའི་རྒྱ་ནག་དམར་ཤོག་ཚོགས་པའི་འགོ་ཁྲིད་རྗེས་མར་ཚོད་དཔག་བྱས་པ་ཞི་ཅིན་ཕིང་། ཁ་སང་ཕྱི་ཟླ་9པའི་ཚེས་20ཉིན་རྒྱ་ནག་གི་གྲོང་ཁྱེར་ནན་ནིང་དུ་ལྷོ་ཤར་ཨེ་ཤི་ཡའི་མཐུན་ཚོགས་རྒྱལ་ཁབ་ཀྱི་འདུ་འཛོམས་ཤིག་གི་ཐོག་འགོ་ཁྲིད་ཚོ་དང་ཐུག་འཕྲད་ལ་ཐོན་ཡོད་པ་རེད། བང་ལ་དེཤ་གི་རྒྱལ་ས་ཌ་ཀའི་དབུལ་ཕོངས་ཀྱི་ས་ཁུལ་སྐྱོ་ཤོས་སུ་ཁ་ས་མེ་ཆེན་པོ་ཅིག་ཤོར་ཏེ་ཤི་རྨས་ཀྱི་གནས་ཚུལ་མ་ཐོན་ཡང་། ཁྱིམ་ཁང་ཉུང་མཐར་500ཙམ་མེ་བསྲེགས་ཤོར་བས་ད་ལྟ་དོན་རྐྱེན་ཞིབ་འཇུག་བྱེད་བཞིན་ཡོད་འདུག་ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་འགྲན་བསྡུར་ནང་གཟའ་འཁོར་འདིའི་ནང་མང་ཚོགས་ཀྱི་བསམ་ཚུལ་བསྡུ་ལེན་གསར་ཤོས་ནང་དུ། སྲིད་འཛིན་ཨོ་བྷ་མས་འགྲན་ཟླ་བ་སྤྱི་མཐུན་ཚོགས་པའི་འོས་མི་སྐུ་ཞབས་མིད་རོམ་ནི་ལས་རྒྱབ་སྐྱོར་ཆུང་ཙམ་གྱིས་མང་བ་ཐོབ་ཐུབ་པ་བྱས་ཡོད་པ་མངོན་ཡོད་པ་རེད། ཡུ་རོབ་སྤྱི་མཐུན་གྱི་རྒྱལ་ས་སྦྲ་སེལ་ནང་དུ་རྒྱ་ནག་དང་ཡུ་རོབ་སྤྱི་མཐུན་གྱི་ཚོང་དོན་གནད་དོན་གྱི་ཚོགས་འདུ་སྐབས་15པ་ཁ་ས་ཚོགས་སྐབས། རྒྱལ་ནང་ཐོན་ཟོག་ལ་སྲུང་སྐྱོབ་བྱས་པའི་གནད་དོན་སོགས་ཀྱི་མི་མཐུན་པའི་རྩོད་གླེང་ཁག་ཅིག་ཞི་འཇམ་ངང་སེལ་ཐབས་བྱས་ཡོད་འདུག་ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། ཉིན་རེའི་གནས་ཚུལ་ཞིབ་ཕྲ་རྒྱས་པ་ཁག་བོད་ནང་གི་སྔ་དྲོའི་དུས་ཚོད་དང་ཉིན་གུང་གི་དུས་ཚོད། མཚན་མོའི་དུས་ཚོད་བཅས་སུ་VOA་ཨ་རིའི་རླུང་འཕྲིན་ཁང་གི་རླུང་འཕྲིན་ལས་རིམ་བརྒྱུད་བྱས། འདི་ག་བོད་སྐད་སྡེ་ཚན་ནས་རྒྱང་སྲིང་ཞུ་གི་ཡོད་པས། ང་ཚོའི་རླུང་འཕྲིན་ལས་རིམ་ཁག་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། དེ་བཞིན་གཟའ་འཁོར་འདི་ནས་རེས་གཟའ་མིག་དམར་དང་ཕུར་བུ་ཆ་ཅན་ང་ཚོའི་དྲ་བརྙན་གསར་འགྱུར་ཡང་དབུ་འཛུགས་ཞུ་གི་ཡོད་པས། དེ་རྣམས་ཚང་མ་ང་ཚོའི་དྲ་ཚིགས་www.voatibetan.com་གི་ཐོག་ཕེབས་ཏེ་དུས་ཀུན་ཏུ་གཟིགས་རྒྱུ་དང་གསན་རྒྱུ་ཡོད། དེ་རིང་གི་བགྲོ་གླེང་ལེ་ཚན་ནང་དུ་རྒྱ་ནག་གི་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་18པ་འཚོགས་འཆར་ཡོད་པ་དང་། འགོ་ཁྲིད་གསར་པ་ཁག་བསྐོ་འཇོག་བྱེད་ལ་ཉེ་བའི་སྐབས་འདིར། རྒྱ་ནག་གི་འགོ་ཁྲིད་འཕོ་འགྱུར་གྱིས་བོད་དོན་ལ་ཤུགས་རྐྱེན་ག་རེ་ཐེབས་སྲིད་པ་སོགས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་གོང་དུ་ངོ་སྤྲོད་བྱས་པ་དེ་ར་དེ་རིང་གི་སྐུ་མགྲོན་དུ་ཨ་རིའི་ཝིར་ཇི་ནི་ཡ་གཙུག་ལག་སློབ་གྲྭ་ཆེན་མོའི་ནང་གི་དཔེ་མཛོད་ཁང་དུ་ཕྱག་ལས་གནང་མཁན་དང་། རྒྱ་ནག་གི་ཆབ་སྲིད་ལ་ཉམས་ཞིབ་གནང་མཁན་བསྟན་འཛིན་ཐོས་བསམ་ལགས་ང་རང་ཚོའི་འཕྲིན་གཏོང་ཁང་དུ་གདན་འདྲེན་ཞུས་ཡོད། ཡང་དེ་བཞིན་དུ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་གདན་འདྲེན་ཞུས་ནས་རྣམ་པ་གཉིས་དང་ལྷན་དུ་བགྲོ་གླེང་ཞུ་རྒྱུ་ཡིན། ད་དང་པོ་རྣམ་པ་གཉིས་ཆ་ལ་ད་རྒྱ་ནག་གི་ད་ཏང་གི་ཚོགས་ཆེན་ཐེངས་18པ་ཟེར་ན་འདྲ། དམར་ཤོག་ཚོགས་པའི་ཐེངས་18པ་ཟེར་ན་འདྲ། ཚོགས་འདུ་འདི་ག་དུས་ཚོགས་ཡ་དང་། དེ་གི་སྒང་ནས་གསར་འགྱུར་བརྒྱུད་ལམ་ཁག་ན་ད་སྐད་ཆ་འདྲ་མི་འདྲ་མང་པོ་ཞིག་བཤད་གིན་འདུག་ཚོགས་ཆེན་འདི་ག་རེ་བྱས་ནས་ཅིག་དམིགས་བསལ་ཆགས་ཀྱི་ཡོད་པ་དང་། འདི་ལ་དོན་སྙིང་ཆེན་པོ་དེ་ག་རེ་ག་རེ་ཡོད་ན། ཚེ་བརྟན་དབང་ཕྱུག་ལགས། ད་སྤྱིར་བཏང་བྱས་པ་ཡིན་ན་ཅིག་རྒྱ་ནག་དམར་ཤོག་གི་ཚོགས་ཆེན་དེ་ཡང་ད་ཅིག་གྲངས་ཀ་སྐོར་ནས་བལྟས་ན་18་ཟེར་ཟིན་པ་ད་ལོ་སྟོབས་ན་དེའི་ནང་ལ་18་མི་ཞིག་ཚོགས་མེད་དུས་སྐོར་ནས་གལ་ཆེན་པོ་ཆེན་པོ་ཅིག་མཚོན་ཐུབ་ཀྱི་རེད་བསམ་གྱི་འདུག་སྔ་མོ་ཡིན་པ་ཡིན་ན་ལྷག་པར་དུ་དགུ་པ་དང་བརྒྱད་པ་དང་འདི་ཚོའི་སྐབས་དུ་ཡིན་པ་ཡིན་ན་རྒྱ་ནག་ནང་ལོགས་ལ་འཕོ་འགྱུར་ཞེ་པོ་བྱུང་བྱས་དཔེར་ན་ཆ་བཞག་ན་ལིང་པིའོ་གཏོར་བ་ཟེར་ནས་ལིའུ་ཧྲའོ་ཆི་གཏོར་བ་ཟེར་མཁན་དེ་གནས་ཚུལ་ཆེན་པོ་ཞེ་པོ་བྱུང་དུས་ཙམ་པ་རེ་རེ་ཚོགས་ཀྱི་ཡོད་རེད། ད་ཡིན་ན་ད་རེས་གལ་སྲིད་ཡིན་ན་ད་ལོ་ལྔའི་ལྔའི་ནང་ཚོགས་ཡག་རེད་ཅེས་ཁོ་རིམ་པ་རེ་ཆགས་ཀྱི་བསྡད་ཡོད་རེད། ད་རིང་དེ་ཡང་དམིགས་བསལ་གྱི་ད་ཅིག་གི་ག་ཚོད་རེད། མི་ཚང་མ་ལོག་དོ་སྣང་ཞེ་པོ་བྱེད་ཡ་དེ་ད་རྒྱུ་མཚན་མང་པོ་ཞེ་པོ་ཅིག་ཡོད་པ་རེད། ད་ང་ཚོ་ག་ལེ་ག་ལེ་ད་ལྟ་བཀའ་མོལ་ཡོང་གི་རེད། ཆེ་རེད་བསམ་བཏང་པ་ཡིན་ན་ཅིག་ད་རིང་དེ་ཚོགས་འདུ་18་དེ་ནང་ལོགས་ལ་ཡ་ད་མཐོ་ཤོས་ཆ་བཞག་པ་ཡིན་ན་ད་རྒྱ་ནག་གི་ཅིག་གི་དམར་ཤོག་གི་འགོ་ཁྲིད་མཐོ་ཤོས་ཞི་ཅིན་ཕིང་དང་ཁོང་ཚོ་ད་དམར་ཤོག་དབང་ཆ་རྩིས་སྤྲོད་བྱེད་ཀྱི་རེད་ཟེར་བ་རེད། དབུས་ཆབ་སྲིད་རྒྱུན་ལས་ཁང་ནང་ལོགས་ཀྱི་མི་ཕལ་ཆེར་གཉིས་མིན་ཞིག་ཚང་མ་ལོག་བརྗེ་པོ་རྒྱག་གི་ཡོད་རེད། ཡང་དེ་ནས་མར་ཅིག་དེ་ནས་རྒྱ་ཆེ་ཙམ་ཞིག་བཏང་སྟེ་མི་མང་ཆེ་བ་མ་ཤེས་ཡ་ག་རེ་ཟེར་ན་ཟེར་ཡ་བྱས་པ་ཡིན་ན་རྒྱ་ནག་གི་ཅིག་ཞིང་ཆེན་རིམ་པ་དང་དེ་ལས་མཐོ་ཙམ་གྱི་རིམ་པའི་ནང་ལོགས་ཀྱི་རྒྱ་ནག་དམར་ཤོག་གི་འགོ་ཁྲིད་ཕལ་ཆེར་60%་ཙམ་ཅིག་ད་རིང་བརྗེ་པོ་རྒྱག་གི་ཡོད་རེད་ཟེར་འདུག་ད་འདི་རྒྱག་ཡག་འདི་ཡིན་ན་ཅིག་ཆབ་སྲིད་ཀྱི་འཐབ་རྩོད་དབང་ཆ་དང་འདི་འདྲའི་གཙོ་བོ་མ་རེད། ག་རེ་ཟེར་ན་ཁོ་རང་ཚོས་ད་ལོ་ཅིག་གི་ཏེང་ཞའོ་ཕིང་སྐབས་ལ་ཡིན་ན་ལོ་དུས་བཟོས་བྱས་ལོ་ད་ག་ཚོད་སླེབས་ན་ཨ་ནི་གོ་གནས་ད་ག་ཚོད་ནི་ཡིན་གཅིག་མིན་གཅིག་རྒན་ཡོལ་འགྲོ་གི་ཡོད་ཟེར་གྱི་ཡོད་རེད། བྱས་ཙང་རྒན་ཡོལ་སླེབས་པའི་མི་དེ་མང་པོ་ཞེ་པོ་ཅིག་ཡོད་དུས་མི་མང་པོ་ཞེ་པོ་ཅིག་བརྗེ་པོ་བརྒྱབ་དུས་འདི་འདྲ་ཡིན་ན་ཕལ་ཆེར་རྒྱ་ནག་གི་དམར་ཤོག་ལོ་རྒྱུས་ཐོག་ལ་ཡང་མི་མང་པོ་ད་ག་ཚོད་དུས་ཚོད་གཅིག་ལ་བརྗེ་པོ་བརྒྱབ་ཕལ་ཆེར་དང་པོ་ཡིན་གྱི་རེད་བསམ་གྱི་འདུག་ད་དེ་ལས་གལ་ཆེ་ཅིག་མི་མང་པོ་ཅིག་གིས་ད་དོ་སྣང་བྱེད་ཡ་དེ་ཡིན་ན་ད་རེས་གལ་སྲིད་རྒྱ་ནག་གི་ད་ཆབ་སྲིད་དང་དཔལ་འབྱོར་གཉིས་ཀ་ད་འདས་པའི་ལོ་30་ཅིག་ནང་ལོགས་ལ་སྤྱིར་བཏང་བྱས་ན་ཆབ་སྲིད་ཐོག་ལ་ད་སྤྱིར་བཏང་བརྟན་ལྷིང་རེ་བྱུང་བ་རེད། དཔལ་འབྱོར་ཐོག་ལ་ད་ཡར་རྒྱས་ཞེ་པོ་ཕྱིན་པ་རེད། ད་དེ་ཉིད་ཡར་རྒྱས་ཕྱིན་པའི་དེའི་གོམ་རིམ་དེ་ག་ལེ་ག་ལེ་ག་ལེ་བྱས་བྱས་ད་ཕལ་ཆེར་ད་ལྟ་ཡིན་ན་ཅིག་ལམ་མདོ་ཅིག་སླེབས་བྱས་ཡིན་ན་ལམ་ཐག་སུམ་མདོ་ཁར་ཅིག་སླེབས་བྱས་ཡིན་ན། གཡས་ལ་བསྐྱོད་དང་གཅིག་གི་གཡོན་ལ་བསྐྱོད་འདི་གི་ཕལ་ཆེར་གཅིག་སླེབས་མེད་འགྲོ་ཟེར་བྱས་མི་མང་པོ་གཅིག་གིས་ཚོད་དཔག་བྱེད་སྐོར་ལ་རྒྱ་ནག་གཞུང་གི་ངོས་ནས་ཙག་སེམས་ལ་དངངས་སྐྲག་ཞེ་པོ་ཅིག་འདྲ། འདི་ག་འདི་བློན་པེར་གཅིག་གིས་ད་ཉེ་དུས་བོ་ཤི་ལགས་ཀྱི་རྙོག་དྲ་དུས་ཙམ་པ་ད་རྒྱ་ནག་ནང་ལོགས་ཀྱི་ག་ཚོད་རེད། མི་མང་པོས་སྔས་མ་ནས་དོགས་པ་བྱས་བྱས་ནང་ལོགས་རུལ་བསྡད་པའི་གཅིག་ཡོད་རེད་པ། དོགས་པ་བྱས་བསྡད་པ་གིས་ནི་ད་རིང་ཕྱི་ལ་འདི་ཅིག་མར་བཀྲམ་བྱས་གང་ག་ལོག་མཐོང་ཡག་ཡོད་པའི་ཆ་ཙམ་པ་དེ་བས་མིས་ད་དོ་སྣང་བྱས་ཆགས་བསྡད་ཡོད་རེད། རེད་སོ། ད་ཅི་འདི་སེམས་ལ། རེད་དེ། རྒྱ་ནག་དམངས་གཙོ་དམར་པོ་ཚོགས་ཤོག་དེ་ད་མི་འགོ་བཙུགས་ནས་ད་བར་དུ་ལོ་ངོ་91་ཕྱིན་འདུག་བ། ད་91་གི་ནང་ལ་ནི་ད་ལྟ་བར་ཚོགས་ཆེན་ཐེངས་17་ཚོགས་ཚར་བ་བྱས། ཨ་ནི་17་ནང་ནས་དམིགས་བསལ་གལ་ཆེན་པོ་དེ་ད་ལྟ་ཅིག་རྒྱ་ནག་གི་ཆབ་ད་རེས་དེ་དམིགས་བསལ་ཡིན་པ་ཅིག་གང་ཡིན་ཟེར་ན། 1978་དུ་བ་ནས་བཟུང་སྟེ་ཏེང་ཞའོ་ཕིང་གིས་ད་ལྟ་རྒྱ་ནག་གི་མའོ་ཙེ་ཏུང་གི་ཆབ་སྲིད་ཀྱི་ལམ་ལུགས་ཕྲན་བུ་འགྱུར་བ་བཏང་པའི་སྒང་ལ་དཔལ་འབྱོར་རྦད་དེ་ད་མའོ་ཙེ་ཏུང་གི་ལམ་ལུགས་དེ་ཆ་ཚང་རྦད་དེ་དགག་པ་བྱས་བྱས། ཨ་ནི་ཀྲུང་གོའི་ཁྱད་ཆོས་དང་ལྡན་པའི་སྤྱི་ཚོགས་རིང་ལུགས་ཀྱི་ལམ་ཁ་སྒང་ལ་འགོ་ཁྲིད་ཀྱི་ཡིན་ཟེར་ནས། ཨ་ནི་དེའི་ལྟ་གྲུབ་ཀྱི་རྣམ་གཞག་དེ་གསལ་བསྒྲགས་བྱས་པ་རེད་བ། ཨ་ནི་དེ་ནས་1998་ཀྱི་བར་དུ་ད་ཆ་ཧ་ལམ་ལོ་20་དུ་ཕྱིན་པ་རེད། དེའི་རིང་ལ་ད་ལྟ་བ་དེ་ག་ལ་གང་འཚམ་ཞིག་བཟོ་ལྟ་འདྲ་ཆགས་བྱས། དཔེར་བྱས་ན་ཏེང་ཞའོ་ཕིང་གིས་ད་ལྟ་ཏེང་ཞའོ་ཕིང་གིས་ཀྲུང་གོ་ཁྱད་ཆོས་དང་ལྡན་པའི་ཨ་ནི་སྤྱི་ཚོགས་རིང་ལུགས་ཟེར་ཡ་དེ་སྤྱིར་བཏང་རྩ་བའི་ཆ་ནས་དེ་ཏེང་ཞའོ་ཕིང་གི་གཞུང་ལུགས་ཟེར་དེ་ཁོངས་ལ་ཚུད་ཀྱི་འདུག་ཨ། དེ་རྗེས་ལ་ཅང་ཙེ་མིན་གྱི་སྐབས་དེ་ཡང་ཨ་ནི་མཚོན་བྱེད་གསུམ་ཟེར་ཡ་ཞིག་ཡང་དེ་མུ་མཐུད་དུ་ཏེང་ཞའོ་ཕིང་གི་ད་ལྟ་གཞུང་ལུགས་དེའི་སྒང་ལ་ཨ་ནི་རྒྱལ་སྤྱི་གོང་འཕེལ་བཏང་བྱས་ཁ་གསལ་རུ་བཏང་བྱས། ཨ་ནི་དེ་ཐོག་དེ་ཐོག་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་མེད་དེ་གི་ཚན་པའི་ཨ་ནི་འགྱུར་བ་བཏང་ཡོད། ད་ཁོ་ཚོ་གི་རྒྱ་ནག་གུང་ཁྲན་ཏང་ཁོ་རང་གི་ཚོགས་པའི་གི་ཚོགས་ཡིག་ཚོགས་མིའི་ག་ཚོད་བཅའ་ཁྲིམས་ཡོད་རེད་བ། བཅའ་ཁྲིམས་ཀྱི་དེ་འགྱུར་བ་བཏང་ཡོད་རེད། ད་དེ་ཕྱིས་སུ་ཨ་ནི་དེ་ནི་ཧུའུ་ཅིན་ཐའོ་གིས་སྲིད་འཛིན་གྱི་འགན་དེ་ལེན་ཚར་བའི་རྗེས་ལ་ཨ་ནི་དེ་དེ་སྒང་ལ་ག་རེ་བྱས་ཟེར་ན། རྩ་བའི་ལྟ་བའི་ཐོག་ནས་ཨ་ནི་ཚན་རིག་གི་འཕེལ་རྒྱས་ལྟ་བ་ཟེར་ཞིག་དེ་འདྲ་ཞིག་སྣོན་པ་བརྒྱབ་བཞག་ཡོད་རེད། ཨ་ནི་དེ་བྱེད་དུས་ཙམ་པ་ད་རྒྱ་ད་ཚེ་བརྟན་ལགས་ཀྱིས་ད་གིན་གསུངས་པ་ནང་བཞིན་རེད། ད་རྒྱ་ནག་གི་ངོས་ནས་དཔལ་འབྱོར་མ་ཟད་གཙོ་ཆེ་ད་དཔལ་འབྱོར་རེད། དེ་སྒང་ལ་ཆབ་སྲིད་ཀྱི་ཐོག་ནས་ལ་དམིགས་བསལ་གྱི་ཨ་ནི་ད་རེས་ཀྱི་སྐབས་འདི་ལ་ཨ་ནི་མི་གི་ད་དབང་ཆ་དེ་འཕོ་འགྱུར་བྱེད་པའི་སྒང་ལ་རྩིས་སྤྲོད་བྱེད་པའི་སྒང་ལ་ཨ་ནི་ཆབ་སྲིད་ལམ་ལུགས་འགྱུར་བ་བཏང་ག་བཏང་གི་མ་བཏང་། ཨ་ནི་གང་ལྟར་མ་བཏང་ན་ཁོ་ཚོ་ཕྱོགས་གསུམ་མ་གཏོགས་འགྲོ་བ་ཡོད་མ་རེད། ཕྱོགས་གཅིག་ནི་ད་ལྟ་བོ་ཤི་ལ་གི་ནས་མཚོན་པའི་དམར་པོ་གི་སྔ་མ་མའོ་ཙེ་ཏུང་གི་ལམ་ལུགས་ཀྱི་ཞེན་ཁོག་ཡོད་བསྡད་པའི་དེའི་ཕྱོགས་ལ་ཕར་འགྲོ་ཡག་བཟོ་འདྲ་ཅིག་རེད། ཨ་ནི་ད་འགྱུར་བ་བཏང་གི་ཡིན་ན་ཝུན་ཅཱ་པའོ་དང་དེ་ཁོང་ཚོའི་ཁག་ཅིག་གི་ནུབ་ཕྱོགས་ཀྱི་ལམ་ལུགས་དེ་ཡག་པོ་ཡོད་རེད། དེའི་ཕྱོགས་འགྲོ་དགོས་ཟེར་དེའི་ཕྱོགས་འགྲོ་དགོས་རེད། ཨ་ནི་ད་རང་འཇགས་བྱས་ནས་བསྡད་ས་ཡོད་མ་རེད། ད་གང་ཕྱོགས་གང་འགྲོ་ག་ད། བྱས་ཙང་ཁོ་ཚོ་འདོད་པ་ལ་རྒྱ་ནག་ནང་ལོགས་ཀྱི་འདི་ཤེས་ཡོན་ཅན་འདི་ཁ་ཤས་ཀྱིས་ད་དར་རྒྱས་སུ་ཤེས་ཀྱི་འདུག་ད་ངས་བྱས་ན་ང་ཆ་ཚང་ད་བདེན་པ་མེད་དེ་ལ་ཡིན་ནའི་ལས་འདི་ནས་ད་འདི་བསྟན་འཛིན་ཚང་ལགས་གསུང་ཡག་འདི་ཞིབ་མཚོན་ཁུར་བསམ་འདུག་ཁོ་ཚོས་རྒྱ་ནག་གཞུང་གི་དམར་ཤོག་ལ་ཡ་དེང་སང་གདམ་ག་གཉིས་ཡོད་རེད། གཅིག་ཡིན་ན་བསྒྱུར་བཅོས་བྱས་ན་ཤི་ཡག་འཚོལ་ག་འགྲོ་དགོས་རེད། ད་བསྒྱུར་བཅོས་བྱས་ན་ད་གང་ལྟར་གནས་ཐུབ་ཀྱི་མ་རེད་ཟེར་གྱི་རེད་བ། བསྒྱུར་བཅོས་མ་བྱས་ན་ཤི་ཡག་དེ་སྒུག་བསྡད་དགོས་རེད། ད་གང་ལྟར་རྡོག་རྡོག་བཤད་ན་ད་ཤི་རྒྱུ་རེད་མི་ཤི། གང་ལྟར་གདམ་ག་ག་གི་བདམས་པ་ཡིན་ན་རེད་ཤི་རྒྱུ་རེད་ཟེར་གྱི་རེད། ད་ལྟད་མོ་ཞིག་ད་རེས་ལྟད་མོ་ཞིག་ལྟ་ཡ་ག་རེ་ཡོད་ཟེར་ན། ད་ཚོགས་ཆེན་འདི་གི་སྐབས་དེ་གི་འདི་ག་ཚོ་ཁོ་ཚོ་གི་བཅའ་ཁྲིམས་དེ་ནས་བཅའ་ཡིག་དེ་འགྱུར་བ་བཏང་གི་རེད་བཏང་གི་མ་རེད། དེ་བཏང་མ་བཏང་བས་ན་སྔ་མ་ནང་བཞིན་གི་ཏེང་ཞའོ་ཕིང་གི་གཞུང་ལུགས་ཨ་ནི་ད་ཅང་ཙེ་མིན་གི་མཚོན་བྱེད་གསུམ་དེ་སྒང་ལ་ཧུའུ་ཅིན་ཐའོ་གི་ནས་སྤེལ་བའི་ དེ་ཚན་རིག་གི་འཕེལ་རྒྱས་ལྟ་བ་ཟེར་དེ་ཡོད་རེད། ད་ངས་བསམ་བློ་བཏང་དེ་ཕྲན་བུ་ཞིག་འགྱུར་བ་གཏང་དགོས་ཀྱི་རེད་བསམ་གྱི་འདུག་ཨ་ནི་ད་འགྱུར་བ་བཏང་པ་ཡིན་ན་ནི་དེ་ག་འདྲས་གཏང་དགོས་ཡོད་མེད་དེ་འགྱུར་བ་བཏང་པ་ཡིན་ན་ད་མ་བཏང་ཞིག་ཨ་ནི་ཁོ་རང་ཚོ་ད་ལྟ་གི་གནས་སྟངས་དེའི་ཐོག་ལ་ད་ལོ་འདས་པའི་ཉུང་མཐའ་འདས་པའི་ལོ་15་འདི་ནང་ལ་སྤྱི་ཚོགས་ནང་ལོགས་ལ་ད་གུང་ཁྲན་ཏང་ཚོགས་པ་ནང་ལོགས་ནས་བོད་ཕྱི་ལ་མཚོན་པའི་ཨ་ནི་འདི་ལྐོག་ཟ་རུལ་ཁོག་དེ་ཚོ་གི་རྦད་དེ་ནང་རུལ་ཡག་གི་ཞེ་པོ་ཞིག་བསྟན་ཡོང་གི་འདུག་ཨ་ནི་དེའི་ནང་ནས་དཔེར་ན་རྒྱ་ནག་ནང་ལོགས་ལ་ད་ལྟ་ཧྲི་ཧྥང་སོགས་རོ་དང་ཨ་ནི་འདི་ཧྲི་ཧྲོ་སོགས་རོ་དང་ཝུ་ཁན་སོགས་རོ་དེ་འདྲའི་ནང་ནས་ག་ས་ག་ནས་ནི་ངོ་རྒོལ་བྱས་བྱས་མང་ཚོགས་ནང་ནས་ལས་འགུལ་ཞེ་པོ་ཞིག་སྤེལ་ཡོང་ནས་ད་དམངས་གཙོ་ཕྱོགས་ལ་གོམ་པ་སྤོ་ཡ་དང་ནི་ཕྱི་ལོགས་ནས་ལ་དམངས་གཙོ་དགོས་ཟེར་སྐད་རྒྱག་གི་གནས་ཚུལ་མང་པོ་ཞིག་འདུག་དེ་ཅི་སྟེ་ཁོང་ཚོ་ད་འགྱུར་བ་ག་འདྲ་བཏང་ང་ལ་ལྟད་མོ་ཞེ་པོ་ཡོད་ཀྱི་རེད་བསམ་གི། དེ་སོང་ཙང་ཐེངས་མ་17་གི་ལ་བལྟས་ན་ད་རེས་འདི་ཁོ་ཚོ་ཉག་ཕྲ་པོ་དང་ཛ་དྲག་ཞིག་གི་ཐུག་བསྡད་ཡོད་རེད་བསམ་གི། ད་ཐེངས་18་པ་ནང་ཞི་ཅིན་ཕིང་འགོ་ཁྲིད་ཆགས་ཡ་དེ་ད་ཅིག་གསལ་བོ་ཅིག་ཆགས་ཀྱི་ཡོད་རེད། ད་ཞི་ཅིན་ཕིང་ད་དེ་ཚོ་ནང་གི་གདམ་ཀ་ཕྱོགས་ནས་ཕྱོགས་ག་བ་ཞིག་ལ་འགྲོ་གི་རེད་བསམ་གི་འདུག་ཞི་ཅིན་ཕིང་འདུག་སེ་བལྟས་པ་ཡིན་ན་ཞི་ཅིན་ཕིང་འདི་ཧུའུ་ཅིན་ཐའོ་གཉིས་པ་ཆགས་ཀྱི་མེད་འགྲོ་བསམ་གི་འདུག་ཧུའུ་ཅིན་ཐའོ་དེ་མི་གཅིག་གི་ཆབ་སྲིད་ཀྱི་ལམ་ལུགས་རྒྱ་རིགས་ཤིག་གི་ངོས་ནས་བལྟས་པ་ཡིན་ན་ཅིག་བརྟན་པོ། ད་གང་ཐུབ་ཐུབ་བྱས་ཏེ་ཅིག་གང་ལྟར་ངས་ཡར་རྒྱས་གོང་འཕེལ་མི་མང་གི་ལྷག་པར་དུ་དམངས་གཙོ་དགོས་ཡ་གི་དེ་ཚོ་གི་འདོད་པ་ཁེངས་མ་ཐུབ་པ་ཡིན་ན་ཡང་ཅིག་རྒྱ་ནག་མགོ་རྟིང་སློག་ཡ་བཟོ་འདྲ་ནང་འཐོར་འགྲོ་ཡ་བཟོ་འདྲ་དང་ཅིག་རྦད་དེ་འཁྲུག་རྐྱེན་ཞེ་པོ་ཞིག་མ་བྱུང་ཡ་དེ་ཧུའུ་ཅིན་ཐའོ་གི་ད་བར་དུ་མནན་ཐུབ་ཟེར་ན་འདྲ་འཛིན་ཐུབ་ཟེར་བ་འདྲ་དེ་འདྲས་སུ་ཁོང་ཆོད་པ་བྱས་ནས་ད་བར་དུ་ཡོང་བཞག་པ་རེད་བ། ད་ཞི་ཅིན་ཕིང་གིས་དེ་འགྱུར་བ་ཤུགས་ཆེན་པོ་ཞིག་བཏང་གི་ཡིན་ན་ཨ་ནི་ཁོ་གོམ་པ་གང་འགྲོ་ག་བོད་ཕྱི་ལ་གི་ཕྱོགས་ལྟ་བ་ཉིད་འགྲོ་ས་ཡོད་མ་རེད། རྒྱབ་སྐྱོར་ད་འདུག་བ། ད་ལྟ་ང་ཚོ་ད་དེ་རིང་ཁ་སང་ཁོ་ཚོ་རྒྱ་ནག་ནས་ཇ་པན་དང་ཚོ་ངོ་རྒོལ་བྱས་ཏེ་མའོ་ཙེ་ཏུང་གི་པར་དེ་བཀྲམ་བྱས་ཡ་བཅག་ནས་འགྲོ་ཡ་དེ་གང་ལྟར་དམར་པོ་གི་ཤོག་ཁག་དེ་ལྟ་བ་རྙིང་པ་དེ་ཚོ་དགའ་ཞེན་བྱེད་མཁན་དགའ་ཞེན་ཡོད་ས་རེད། དེ་ཕྱོགས་ལ་ཁོ་ཞི་ཅིན་ཕིང་འགྲོ་ས་ཁོ་རང་ཡོད་མ་རེད། ད་ཚུར་ཕྱོགས་ནུབ་ཕྱོགས་ཀྱི་ཨ་ནི་ལམ་ལུགས་དེ་སྒང་ལ་དམངས་གཙོ་གི་ཀ་བ་གསུམ་ལྡན་གྱི་དེ་སྒང་འགྲོ་གི་རེད་ཟེར་ན། དེ་ཞི་ཅིན་ཕིང་གི་བློ་ཁོག་དང་བསམ་ཐག་ཆོད་པ་དང་ཐ་ན་འདི་ཕྲན་བུ་ཕྲན་བུ་ཞིག་ནང་འཁྲུག་ར་བཟོ་རོ་འཁྲུག་ཆེན་ཞེ་པོ་བྱུང་བ་ཡིན་ན་ཁོང་འགན་འཁྱེར་བྱས་ཧུའུ་ཅིན་ཐའོ་ནང་བཞིན་གྱི་སྤོབས་པ་དང་ལྡན་པ་བྱས་པ་ཡིན་ན་ཕལ་ཆེར་ཁོ་འགྱུར་བ་ཤུགས་ཆེན་པོ་ཟིག་བྱེད་ཀྱི་རེད། ད་ཧུའུ་ཅིན་ཐའོ་འགན་འདི་ག་ཞི་ཅིན་ཕིང་གི་གཟི་བརྗིད་འཁོད་པའི་གི་རྒྱ་ནག་གི་ལོ་རྒྱུས་གསར་བ་ཞིག་འགོ་ཚུགས་ཐུབ་ཀྱི་བསམ་ནས་ངས་བསམ་སོང་ན་ཁོ་ཕལ་ཆེར་བྱེད་ཐུབ་ཀྱི་མ་རེད་བསམ། རང་ཤི་རྒྱག་ཡ་ཡིན་གྱི་རེད་བས། དེ་ང་ཏོག་ཙམ་མོས་མཐུན་མེད། ག་རེ་ཟེར་ན་དེ་རྒྱུ་མཚན་རེ་གཉིས་འདུག་བསམ་གྱི་འདུག་དང་པོ་དེ་རྒྱུ་མཚན་དེ་ཡིན་ན། ཧུའུ་ཅིན་ཐའོ་དང་ཞི་ཅིན་ཕིང་ངས་བྱས་ན་མིའི་ཕལ་ཆེར་གཤིས་ཀ་དང་དེ་ཚོ་ཏོག་ཙམ་ལོགས་ཀ་ཡིན་གྱི་རེད་བསམ་གྱི་འདུག་ཚོད་དཔག་བྱས་ན་ད་ང་ཚོ་གང་ཚོད་དཔག་བྱེད་རྒྱུ་རེད་མི་ཤེས། སུ་གང་ཅིག་གིས་ཤེས་ཀྱི་གང་ཡོད་མ་རེད་པ། ནང་ལོགས་ག་རེ་ཡིན་མིན། དང་པོ་དེ་རྒྱ་ནག་གི་སྤྱིར་བཏང་གི་ཆབ་སྲིད་ཚོར་བལྟས་པ་ཡིན་ན་ཧུའུ་ཅིན་ཐའོ་ཟེར་ན་མི་དཀྱུས་མ་ཅིག་རེད་པ། མི་དཀྱུས་མ་ཅིག་རྒྱ་ནག་གི་ད་ལྟའི་ཆབ་སྲིད་ཀྱི་ལམ་ལུགས་ནང་ད་ང་ཚོ་ཚང་མ་ལོ་རྒྱ་ནག་གི་ཐོག་པ་གཞུང་ནང་ཐོག་ལས་ཀ་བྱེད་མྱོང་ཡོད་རེད། ཧ་གོ་གི་རེད་པ། ཅིག་དཔོན་པོ་ཆགས་པ་ཡ་ཅིག་དཔལ་ལས་ཁྲིམས་གཉེར་དང་འོག་མིན་བརྟན་པོ་ཞེ་པོ་མེད་ན་ཡ་དཔོན་པོ་ཆགས་ཡག་གི་རེ་བ་ཁོ་རང་ཡོད་མ་རེད། བྱས་ཙང་ཧུའུ་ཅིན་ཐའོ་ཟེར་མཁན་ཁོ་རང་གཤིས་ཀ་ཁོ་རང་མི་བརྟན་པོ་ཞེ་པོ་བྱས་བྱས་ཡི་གེ་སླེབས་ཡག་ཁོ་རང་བརྟན་པོ་བྱས་བྱས་ཡི་གེ་སླེབས་མཁན་འདི་རེད། ད་ཞི་ཅིན་ཕིང་དང་དེ་ཚོའི་གྲས་དེ་ཡིན་ན་ཁོ་ཚོ་ཡི་གེ་དཔོན་པོ་སླེབས་ཡག་དེ་ཡིན་ན་ཁོ་ཚོའི་ཕ་མ་བལྟས་བྱས་སླེབས་མཁན་རེད། བྱས་ཙང་གཅིག་བྱས་ན་ཁོ་རང་གཤིས་ཀ་ཕལ་ཆེར་ཧུའུ་ཅིན་ཐའོ་དང་མ་འདྲ་ཡོད་སྲིད་ཀྱི་རེད་བསམ་གྱི་འདུག་གཉིས་པ་དེ་ཡིན་ན་ངས་བྱས་ན་ཞི་ཅིན་ཕིང་གིས་ད་ང་ཚོས་ཏན་ཏན་གསལ་པོ་ཤེས་ཀྱི་འདུག་དེ་ལས་ཁོ་རང་གི་པ་ཕ་དེ་ཡིན་ན་ཞི་ཀྲུང་ཞུན་ཟེར་མཁན་དེ་ཡིན་ན་ང་རང་ཚོ་བོད་ཀྱི་གནད་དོན་ཐོག་ལ་ཁོ་རང་སྤྱིར་བཏང་བྱས་ན་རྒྱ་ནག་གི་དམར་ཤོག་ནང་ལོགས་ལ་ཡ་བསམ་བློ་གུ་ཡངས་ཅན་ཅིག་རེད་ལ། ཁྱོན་ཡོངས་ཀྱི་རྒྱ་ནག་གི་ད་ཆབ་སྲིད་ཀྱི་དེ་ནང་ལོགས་ཁོ་རང་ག་དུས་ཡིན་ན་ལས་ཅིག་བསམ་བློ་གུ་ཡངས་ཅན་ཞིག་དང་། དཔེར་ན་ཆ་བཞག་ན་1989་ལོ་ལ་ཡ་ཐེན་ཨན་མེན་ལ་དྲག་གནོན་བྱས་པའི་སྐབས་ལ་ཡ་འདི་དྲག་གནོན་བྱས་པའི་རྗེས་ལ་ཡ་ད་དཔོན་པོ་མཐོ་རིམ་དཔོན་པོའི་ནང་ལོགས་ལ་ཡ་ཞི་ཀྲུང་ཞུན་མི་ཞིག་ཡོད་མ་རེད་ཟེར་དུས་ཡི་གེ་དཔེ་ཚོགས་འདུ་ཁོ་རེ་ཅིག་ལས་དེ་ནོར་སོང་ཟེར་ལབ་ཐུབ་མཁན། ད་མི་མང་པོ་ཅིག་ཟེར་ཡ་བྱས་ན་ཁོ་རང་ཞི་ཀྲུང་ཞུན་གྱིས་ཡིན་ན་ཁོ་རང་བུ་ཞི་ཅིན་ཕིང་ལ་ཡ་ཤུགས་རྐྱེན་ཞེ་པོ་ཅིག་ཡོད་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ངས་བྱས་ན་ཁོ་རང་ཅིག་ཆབ་སྲིད་ཀྱི་འགྱུར་ལྡོག་བཏང་ཡག་གི་དང་། ཅིག་དམར་ཤོག་གི་ནོར་འཁྲུལ་དེ་ག་ཡོད་རེད་པ། འདི་ལ་ཡ་ཡིན་ན་བསམ་བློའི་རྨང་གཞི་དེ་ཡོད་རེད་བསམ་གྱི་འདུག་གསུམ་པ་དེ་ཡིན་ན་ངས་བྱས་ན་ད་ཧུའུ་ཅིན་ཐའོ་ཟེར་དེ་གཅིག་བྱེད་དུས་ཁོ་སྟབས་ཡག་པོ་བྱས་བྱས་ཁོ་རའི་ངོས་ནས་བྱས་ན་ད། རྒྱ་ནག་གི་དུས་ཚོད་དེ་ཡག་པོ་ཞེ་པོ་ཅིག་རག་སོང་ང་། དཔལ་འབྱོར་གང་ག་ཡར་རྒྱས་འགྲོ་བའི་དུས་ཚོད་རག་ཨ་མི་རི་ཀའི་ཕ་གིར་ཅིག་འཇིགས་སྐུལ་རིང་ལུགས་ལ་ན་ཇིན་སེ་བྱས་མགོ་འཁོར་བྱས་བསྡད། ཁོ་ལྷོད་ལྷོད་བྱས་བསྡད་ཡག་དུས་ཚོད་རག་རེད། ད་ལྷོད་ལྷོད་བྱས་བསྡད་ཡག་གི་དུས་ཚོད་འདི་ཞིག་ནང་ལ་ཡ་ཧུའུ་ཅིན་ཐའོ་ཟེར་དེ་བརྟན་པོ་ཞེ་པོ་བྱས་བྱས་དངོས་གནས་ཀྱི་དཔེ་སེལ་དགོས་ཡག་དཀའ་ངལ་དེ་བྱས་མ་སེལ་བྱས་དཔེ་བརྟན་པོ་བྱས་བརྟན་པོ་བྱས་བརྟན་པོ་བྱས་ལོ་10་འདུག་སྐྱེལ་སོང་ང་། རེད། ད་གཅིག་བྱས་ན་ཕལ་ཆེར་ཞི་ཅིན་ཕིང་ལ་ཡ་འདིའི་ཧུའུ་ཅིན་ཐའོ་རག་པའི་དུས་ཚོད་འདི་དང་ལོགས་ཀ་ཅིག་ཡིན་གྱི་རེད་བསམ་གྱི་འདུག་རྒྱ་ནག་དཔལ་འབྱོར་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། ཨ་མི་རི་ཀས་ད་དེང་སང་ཡིན་ན་ཨེ་ཤི་ཡ་ལ་དོ་སྣང་ཞེ་པོ་བྱེད་ཀྱི་འདུག་ཨང་། རྒྱལ་སྤྱིའི་ཁོར་ཡུག་རྒྱ་ནག་གི་ཁྱིམ་མཚེས་རྒྱལ་ཁབ་ཚང་མ་ལོག་གིས་ད་རྒྱ་ནག་ལ་ཡ་ཞེ་པོ་ཅིག་དགྲ་མཐོང་མཐོང་རེ་ཅིག་བྱེད་ཀྱི་འདུག་ཨང་། རྒྱལ་ནང་ཆ་བཞག་པ་ཡིན་ན་ད་དེ་རིང་ཁ་སང་མི་དངོས་གནས་སྐྱོ་པོ་དཔལ་འབྱོར་བསྒྱུར་བཅོས་ནང་ལོགས་ལ་དཀའ་ངལ་འཕྲད་མཁན་མི་དེ་ཚོ་ངོ་རྒོལ་བྱེད་དུ་བྱེད། དཔལ་འབྱོར་བསྒྱུར་བཅོས་ནང་ལོགས་ལ་ཁེ་བཟང་རག་མཁན་མི་བསྒྱུར་བྱས་དེ་ག་གང་ག་ལོག་ཁོ་ཚོའི་དངུལ་དེ་ག་ཕྱི་ལོགས་སྐྱེལ་ཡ་དང་ཡང་ཅིག་འགྲིག་མི་འདུག་ཟེར་མཁན་འདུག་ཨང་། བྱས་ཙང་ད་ཆབ་སྲིད་དང་དཔལ་འབྱོར་གཉིས་ཆ་དེ་སླེབས་དུས་གཅིག་བྱས་ན། ག་ཚོད་རེད། ཞི་ཅིན་ཕིང་ལ་ཡ་ཡིན་ན་ངས་བྱས་ན་ཚོད་དཔག་བྱས་ན་འདི་ག་བྱས་ན་རེད་བསམ་གྱི་འདུག་ངས་བྱས་ན་ཏན་ཏན་ཡིན་ན་ཞི་ཅིན་ཕིང་ལ་ཡ་ཧུའུ་ཅིན་ཐའོ་ནང་བཞིན་གྱི་ལོ་10་འདི་ལྷོད་ལྷོད་བྱས་བརྟན་པོ་བྱས་བསྡད་ཡག་གི་གོ་སྐབས་ཕལ་ཆེར་ཡོད་མ་རེད་བསམ་གྱི་འདུག་བྱས་ཙང་ངས་བྱས་ན་ཁོ་རྨང་གཞི་ཡོད་པའི་སྒང་ལ་ཡ་བསྒྱུར་བཅོས་བཏང་ཡག་གི་སྤྱི་ཚོགས་ཀྱི་གནོན་ཤུགས་དེ་ཡོད་དུས་ཙམ་པ། ཕལ་ཆེར་ངས་བྱས་ན་ངས་ཚོད་དཔག་བྱས་ན་ད་ བསྒྱུར་བཅོས་ག་འདྲ་རེ་བཏང་ཡོད། ཡག་རུ་འགྲོ་གི་དང་སྡུག་རུ་འགྲོ་གི་ཡོད། ལྷག་པར་དུ་ང་རང་ཚོ་བོད་པ་གཅིག་ངོས་ནས་བཤད་ན་ད་འདི་འདྲ་ཡིན་ན་བཤད་ཁག་པོ་རེད། མི་ཤེས། ངས་བྱས་ན་ད་ལོ་10་དེ་ཡང་བསྐྱར་ཅིག་བསྐྱར་ཟློས་བྱེད་ཡག་གི་ད་རྒྱ་ནག་འདི་ཕལ་ཆེར་ངས་བྱས་ན་ལམ་ཁ་ཁྱོན་བསྡད་ཡོད་མ་རེད་བསམ་འདུག་འགྱུར་ལྡོག་ཏན་ཏན་འགྲོ་གི་བསམ། ངས་བྱས་ན་དེ་ཕྱོགས་ནས་ག་ངས་དེ་བཤད་དགོས་རྒྱུ་མཚན་གཉིས་ཡོད། གཅིག་ནས་ག་ཧུའུ་ཅིན་ཐའོ་གིས་སྔ་མ་ཅང་ཙེ་མིན་གྱི་སྐབས་ནང་བཞིན་གྱི་རྩ་བའི་ཆ་ནས་དབང་ཆ་དེ་མ་གི་ཧུའུ་ཅིན་ཐའོ་ལ་རྩིས་སྤྲད་ཚར་རེད། འོ་ནས་ཡིན་ན་ཡང་ལོ་གཉིས་ཙམ་ཅིག་དམག་མི་གི་དབང་ཆ་དེ་འཇུས་བསྡད་པ་ཡིན་པ། དེ་བྱས་ཏེ་ད་ལྟའི་གི་གསར་འགྱུར་བརྒྱུད་ལམ་དུ་བལྟས་དུས་ཙམ་པ་ཧུའུ་ཅིན་ཐའོ་ད་མུ་མཐུད་དུ་ནི་སྔ་མ་ཅང་ཙེ་མིན་གྱི་ལམ་ལུགས་དེ་ཕྱིན་བྱས་དམག་མི་གི་དབང་ཆ་ཁོ་རང་འཇུས་བསྡད་པའི་གི་དེ་འདྲའི་གི་འདོད་པ་བྱེད་ཀྱི་ཡོད་ས་རེད་དོ། དེ་མ་ཟད་དེ་གི་ཐོག་འགྲོ་ཡག་གི་དེ་ད་ལྟ་དཔེར་ན་འཇར་པན་དང་ཁོང་ཚོ་གི་གནས་ཚུལ་དམག་མི་གི་ཅིག་གི་འཁྲུག་རྐྱེན་བྱུང་ཡག་གི་དེ་འདྲའི་གི་རྒྱུ་རྐྱེན་ཕྱིས་ཀྱི་རྒྱལ་སྤྱིའི་ཁོར་ཡུག་མང་པོ་ཡོང་པ་ཡིན་ན་ཧུའུ་ཅིན་ཐའོ་གི་ཏན་ཏན་ཟིན་གྱི་རེད་བསམ་གི་འདུག་ཟིན་ཡག་གི་ཁོར་ཡུག་དེ་གཅིག་ཡོད་པར་ད་ལྟའི་ཆ་ནས་གཅིག་བྱས། གཉིས་ནས་ཡིན་ན་གུང་ཁྲན་ཏང་གི་ལམ་ལུགས་དེ་ཏེང་ཞའོ་ཕིང་གི་རྗེས་ལ་ག་རེ་ཆགས་བསྡད་ཡོད་ཟེར་ན། མི་གི་སྒེར་གྱི་གཤིས་ཀ་དེ་ད་དེ་ག་ཚོད་བེད་སྤྱོད་ཞེ་དྲག་མེད་པའི་བཟོ་འདྲ་ཆགས་བསྡད་ཡོད་རེད། དེ་ཁོང་ཚོ་གི་སྤྱིའི་ཚིག་ལ་ཡིན་མདོག་ཟེར་གི་འདུག་བ། དམངས་ཟེར་ན་འདྲ་སྤྱི་ཡོངས་ཀྱི་ཐུན་མོང་གི་དབང་ཆ་དེ་བགོ་བཤའ་བརྒྱབ་བྱས། དེ་ད་ཁྱེད་ད་ཁོ་ཚོ་གི་ཝེ་ཅིན་ལིན་ནང་ལ་ཨ་ནི་མི་དགུ་ཡོད། དེ་དགུ་དེ་དབང་ཆ་བརྒྱབ་བྱས་ཨ་ནི་མི་བཞི་དང་ལྔ་གི་དེ་དགུ་བཞག་ག་བདུན་བཞག་ག་གང་ལྟར་10་ཐམ་པ་བཞག་གི་མི་འདུག་བ། 12་བཞག་གི་མི་འདུག་བ། དེ་ཡིན་གཅིག་མིན་གཅིག་ཨང་ཀི་གི་ཆ་ནས་བཤད་ན་ཆ་དང་ཡ་གཉིས་ནང་ནས་ཡ་བཞག་ན་མ་གཏོགས་ཆ་མ་བཞག་པའི་རྒྱུ་མཚན་ལ་དེ་ཚོ་ཡོད་རེད། ད་དེ་བྱེད་དུས་ད་ལྟ་གཞི་ནས་ལྟ་རྒྱུ་རེད། ད་གལ་སྲིད་དཔལ་འབྱོར་གྱི་ཐོག་ནས་མུ་མཐུད་དུ་ད་ལྟ་ནང་བཞིན་གྱི་ཡར་རྒྱས་ཞེ་པོ་འགྲོ་མ་ཐུབ་གནས་ཐུབ་པ་ཡིན་ན། ངས་གང་ལ་གང་འཚམ་ཞིག་ཨ་ནི་ཞི་ཅིན་ཕིང་གིས་ཞེ་པོ་ཞིག་སྤོབས་པ་ཁྱེར་བྱས་ད་ལྟ་ནང་བཞིན་ད་ལྟ་ལས་ལྷག་ཅིག་འགྱུར་བ་བཏང་ཡོང་བསམ་གྱི་འདུག་ད་ལྟ་ཡིན་ན་དཔལ་འབྱོར་དཀའ་ངལ་ཞེ་པོ་ཅིག་འཕྲད་པ་ཡིན་ན། ཨ་ནི་དེ་གི་ཆབ་སྲིད་ལ་ཏན་ཏན་ཕོག་དེ་ག་ཅིག་གི་རེད་ཟེར་གི་ཕོག་རྒྱུ་འགྲོ་གི་རེད་བསམ་གི། ཏང་གི་ཚོགས་ཆེན་ཐེངས་18་པ་དེ་འདྲ་གི་ད་གལ་ཆེན་པོ་ཞིག་ཆགས་ཀྱི་འདུག་ཚོགས་ཆེན་འདི་གི་ཞིག་བསྒྲུབ་བྱ་དང་དམིགས་ཡུལ། ད་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་དང་ཞེ་ན། ད་དམིགས་ཡུལ་གཙོ་བོ་དེ་སྔ་མ་ངས་ད་གིན་ཞུས་སོང་ཨ། སྔ་མ་དཔེ་ཆ་བཞག་ན་དུ་བ་ལ་ཡ་ཅིག་ཚོགས་འདུ་དམར་ཤོག་གི་ཚོགས་འདུ་བརྒྱད་པ་དང་དགུ་པ་དང་ད་ང་ཚོ་ཆུང་ཆུང་སྒང་ཡིན་དུས་ཙམ་པ་དྲན་གི་འདུག་དེ་དུས་ཙམ་པ་ད་ཚོགས་འདུ་དེ་ཚོ་མང་ཆེ་ཁོ་རང་ཚོ་ཏང་ནང་ལོགས་ལ་ཡ་དབང་ཆ་འཐབ་རྩོད་བྱས་བྱས་ཨ་ནི་གཞུག་གཞུག་དེ་འདི་ནང་ལོགས་ལིའུ་ཧྲོ་ཅི་གཏོར་པ་རེད། ལིང་པའོ་གཏོར་པ་རེད་ཟེར་ལབ་པ་འདི་གི་ཆགས་བསྡད་ཡོད་རེད། སྔ་མོ་མང་ཆེ། ད་ཡིན་ནའི་ཏེང་ཞའོ་ཕིང་རྗེས་ལ་ཡ་དངོས་གནས་ཏེང་ཞའོ་ཕིང་གི་ཨ་འདི་དམར་ཤོག་གི་དཀའ་ངལ་གཙོ་བོ་དེ་ཡོད་རེད། དཔེ་ཆ་བཞག་ན་སྔ་མོ་རྒྱལ་པོའི་སྐབས་དེ་ཡིན་ནི་ད་ང་རང་ཚོ་བོད་པར་བྱིན་པ་ཡིན་ན་མི་སྐུ་ཕྲེང་རིམ་བྱོན་བྱས་བྱས་ཡང་སྲིད་གདན་འདྲེན་ཞུས་ཡིན་ད་ག་རེད། ད་གསལ་པོ་ཡོད་རེད་བ། རྒྱལ་པོར་བྱིན་ན་རྒྱལ་པོ་གྲོངས་རྒྱལ་པོ་མེད་པ་ཆགས་སོང་ད་དེ་ག་ཚོད་རྒྱལ་སྲས་དེ་རྒྱལ་པོ་གཅིག་རེད་བ། དམངས་གཙོ་ཡིན་པ་ཡིན་ན་འགོ་ཁྲིད་བྱེད་པ་རྒྱག་དེ་མི་མང་འོས་ཤོག་གཡུག་སུ་མང་ཤོས་ཐོབ་ན་དེ་ཞིག་རེད་བ། དམར་པོའི་ལམ་ལུགས་འདི་ལ་ཡ་དེ་གསལ་པོ་བྱས་ཡོད་མ་ག་རེ་བྱས་བྱས་དཔོན་པོ་ཆགས་ཀྱི་ཡོད་རེད། ག་འདྲ་ཆགས་དགོས་རེད། དེ་མེད་དུས་ཙམ་པ་ད་ཆབ་སྲིད་འཐབ་རྩོད་ཞེ་པོ་ཅིག་འགོར་བ། ད་དེ་ཡིན་ན་ཏེང་ཞའོ་ཕིང་གིས་ཡིན་ན་གཅིག་གི་ལམ་ཁ་རེ་བསྟན་པའི་བཟོ་འདྲ་བྱས་བྱས་ལོ་10་སྔོན་ནས་མི་གཅིག་གིས་དཔེ་ཆ་བཞག་ན་ཅང་ཙེ་མིན་སྔོན་ནས་བསྐོས། དེ་གཞུག་གུ་ཧུའུ་ཅིན་ཐའོ་སྔོན་ནས་བསྐོས་བྱས་བཞག་ལོ་10་ཙམ་དེ་ཕ་གིར་སྒུག་བྱས་བསྡད། དེ་གཞུག་གུ་ཞི་ཅིན་ཕིང་བསྐོས་བྱས་ད་ལོ་10་ནང་ལོགས་ལ་ལྗིད་པོ་རྒྱག་རེ་བཟོས་སོང་ང་། ད་ད་ལྟའི་ང་ཚོ་གི་དམར་ཤོག་གི་ཚོགས་འདུའི་ག་ཚོད་རེད་ཅིག་གི་ནུས་པ་དང་དགོས་གལ་ཆེ་ཤོས་དེ་ཡིན་ན་དེ་ལྗིད་པོ་རྒྱག་ཡ་ཆགས་བསྡད་ཤག་ལྗིད་པོ་ཆགས་བྱས་དེའི་དུས་ཚོད་དེ་ད་རྒྱག་གི་ད་རྒྱག་ཡ་དེ་ད་དངོས་གནས་བྱས་ན་ཐག་གཅོད་དེ་ཚོ་ཕལ་ཆེར་ཁོ་ཚོ་ཚོགས་ཆུང་ནང་བྱས་ཡོད་རྒྱུ་ཚོགས་འདུ་དཀྱིལ་བྱས་ཡོད་ཀྱི་མ་རེད། དེ་ལས་གཉིས་པ་དེ་ཡིན་ན་ད་དེར་ག་རྒྱ་ནག་ནང་ལོགས་ལ་ཡ་ཅིག་གི་སྤྱི་ཚོགས་ནང་དམངས་གཙོ་མེད་པ་ཡིན་ནའི་ཁོ་རང་ཚོ་དམར་ཤོག་སྲིད་དོན་ཚོགས་པ་ནང་ལོགས་ཏང་ནང་ལོགས་ཀྱི་དམངས་གཙོ་ཟེར་དེ་དགོས་ཡོད་ཟེར་ཞིབ་ཞིབ་ལབ་དགོས་རེད། ད་དེའི་རྣམ་པར་སྟོན་ཡ་ཆེད་དུ་འདུག་དམངས་གཙོའི་ནང་ལོགས་ཏང་ནང་ལོགས་དམངས་གཙོ་ཟེར་དེ་སྤྱིར་བཏང་བྱས་ན་ངས་བྱས་ན་ཡོང་ཡ་མེད་པ་ཅིག་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ད་གང་ལྟར་གཙོ་བོ་དེ་ནི་ཁོའི་དགོས་པ་དེ་འདྲ་ཆགས་བསྡད་ཡོད་རེད། ལགས་སོ། གནོད་པ་རྒྱག་ཡ་ཡོད། ད་འདི་གང་དམིགས་བསལ་མི་འདུག་ངས་ད་གིན་གོང་ལ་ཞུས་པ་ནང་བཞིན་གྱི་གལ་སྲིད་བྱིན་པ་ཡིན་ན་ང་ཚོ་ད་ལྟ་ཁོང་ཚོ་གི་ཨ་ནི་ཆབ་སྲིད་ཀྱི་ལམ་ལུགས་དེ་ལ་ཨ་ནི་འཕོ་འགྱུར་འགྲོ་ཡག་གི་ཅིག་ད་ཚོགས་འདུ་ཚོགས་ཡོང་དུས་ཙམ་པ་དེ་ནང་ལ་དེང་སང་གི་ཕྱི་སྲིད་ཀྱི་ཁོར་ཡུག་ལ་ཅིག་བལྟས་བྱས་རྒྱ་ནག་གི་ནང་སྲིད་ཀྱི་གནས་སྟངས་ཅིག་བལྟས་ནས་ཨ་ནི་དེ་ལ་ཁོང་ཚོ་གུང་ཁྲན་ཏང་གི་སོ་སོའི་དབང་ཆ་དང་ཉེ་ཕོག་ཐུག་ག་ཚོད་ཅིག་འགྲོ་ག་དཔེར་ན་སོ་སོ་དབང་ཆ་དེ་ལ་ཉེན་ཁ་ཞེ་པོ་ཡོད་རེད་པའི་ནང་སྲིད་ཀྱི་གནས་སྟངས་ཅིག་ངོ་བོ་ངོས་འཛིན་གསལ་བོ་བྱུང་བ་ཡིན་ན་ཨ་ནི་གཅིག་བྱས་ན་དེ་དམིགས་བསལ་ཅིག་ཆགས་ཡོང་གི་རེད་བསམ་གི། ཨ་ནི་ཕྱི་སྲིད་ཀྱི་ཁོར་ཡུག་གི་ཐོག་ནས་ཡང་འགྱུར་བ་ཞིག་མ་བཏང་ཞིག་ཨ་ནི་ཁོ་ཉི་ཧོང་རེད། ཨ་ནི་ད་ག་ནང་བཞིན་གྱི་ཧྥི་ལི་པིན་རེད། ད་ལྟ་མཚོ་གི་ལྷོ་གི་ཕྱོགས་མཚོ་གི་ཕྱོགས་ལ་དེ་ཝེ་ཏི་ནམ་དང་དེ་ཚོ་དཀའ་ངལ་མང་པོ་ཞིག་འདུག་ཨ། དེ་རྗེས་དེ་དཀའ་ངལ་དེ་ཁོང་ཚོ་གི་སེལ་ཡག་གི་དེ་ནི་འདོད་པ་ཟེར་ན་མི་འདུག་བསམ་ཤེས་ཟེར་ན་མི་འདུག་དེ་ག་འདྲས་སེ་ངོས་འཛིན་བྱེད་དགོས་ན་ད་ཚོགས་འདུ་གི་རྗེས་ལ་ཕལ་ཆེར་སྐད་ཆ་ཡོང་གི་རེད་བསམ་གི། དེ་ད་དཀའ་ངལ་སྐྱོན་རེད་ཟེར་ན་སྤྱིར་བཏང་གི་ནམ་རྒྱུན་ཡིན་ན་རྒྱ་ནག་གི་ཚོགས་འདུ་ཆེན་པོ་ཞིག་ཚོགས་པའི་སྒང་ལ་དེ་ཅིག་ཁོར་ཡུག་ཡག་པོ་ཞིག་བསྐྲུན་ཡ་དེ་ཁོང་ཚོ་གལ་ཆེན་པོ་འཛིན་གི་འདུག་ད་ད་ལྟ་རྒྱ་ནག་ནང་ཅིག་ཉི་ཧོང་དང་ངོ་རྒོལ་གྱི་མཐོ་རླབས་འདྲ་མོ་ཤུགས་ཆེན་པོ་ཞིག་ཡོང་གི་འདུག་ནང་ལོགས་ནའང་དཀའ་ངལ་དེ་འདྲ་མང་པོ་ཞིག་འཕྲད་ཀྱི་འདུག་ད་ཁོང་ཚོ་ཐེངས་18་པ་འདི་གི་སྒང་གཙོ་བོ་ཅིག་ཁ་གཏད་དགོས་ནོ་གི་ཆུ་ཚད་དེ་གཙོ་བོ་ག་རེ་ག་རེ་ཆགས་ཀྱི་འདུག་བསམ། ཕྱི་སྲིད་དེ་སུ་ཅི་རེད་མེད་འགྲོ། ད་དེང་སང་ཁོ་ཚོ་རྒྱ་ནག་གི་དེ་སྤྱི་དམག་མི་དེ་རྒྱབ་ལོགས་ལ་བསྡད་དེ་ནས་འདུག་ན་ཡོང་གི་མེད་ནི་མ་གཏོགས། ཡིན་ན་ཡང་ད་དཔལ་འབྱོར་སྟོབས་ཤུགས་ཆེ་རུ་ཕྱིན། ཨ་ནི་97་གི་ལོ་ད་ལྟ་འདི་ཝེ་ཏི་ནམ་མཉམ་དུ་དམག་ཅིག་བརྒྱབ་པའི་རྗེས་ལ་ད་རྒྱ་མི་གི་དམག་མི་དེ་འཛམ་གླིང་སྒང་ལ་ཁྱོན་ནས་རྐང་པ་ལག་པ་བེད་སྤྱོད་མེད་ཡ་རུ་ཆགས་བསྡད་ཡོད་རེད། ཨ་ནི་དེ་སོང་ཙང་ད་དེང་སང་རྒྱལ་སྤྱིའི་ཁོར་ཡུག་འདི་འདྲའི་ཞིག་གི་ནང་ལ་ཨ་ནི་དམག་མི་གི་ཅིག་ནུས་པ་ཅིག་དང་ཨ་ནི་དམག་མི་གི་ཅིག་བེད་སྤྱོད་བྱེད་དགོས་རེད་བ། དེ་དམག་མི་ནང་ལོགས་ནས་དཔེར་ན་ལིའུ་ཡ་ཀྲོའུ་ཟེར་ཡ་སོགས་རོ་དང་ལིའུ་ཡན་སོགས་རོ་ད་ཁོ་ཚོ་གི་ཅིག་གནས་རིམ་མཐོན་པོ་གི་དེ་འདྲའི་གི་སློབ་སྦྱོང་ཡོད་བསྡད་པ་དང་ཨ་ནི་སྐར་མ་གསུམ་བཞི་ལྔ་ཅན་པ་དེ་འདྲའི་གི་དམག་སྤྱི་དེ་ཚོ་གི་ནང་ལོགས་ནས་ད་ང་ཚོ་ཅིག་བྱེད་དགོས་པ་རེད་ཟེར། ཨ་ནི་ལག་པ་བརྐྱང་དགོས་ས་ནས་བཏང་དགོས་ས་ལག་པ་བཏང་དགོས་རེད་ཟེར་ནས་འཛིང་དགོས་ས་འཛིང་དགོས་རེད་ཟེར་དེ་འདྲའི་ཤུགས་ཆེན་པོ་བཤད་ཀྱི་འདུག་ཨ། ད་དེ་མ་ཟད་ཁོང་ཚོ་གི་ད་ལྟ་དེ་གྲུ་གཟིངས་ཆེན་པོ་གནམ་གྲུ་འཁྱེར་མཁན་གྱི་དེ་ཚོ་ལ་ཚོད་ལྟ་བྱེད་བསྡད་ཡོད་རེད་བ། ཡོད་པ་མ་ཟད་ཉོས་ཚར་བ་མ་ཟད་ཚོད་ལྟ་བཏང་གི་ཡོད་རེད། ཨ་ནི་དེའི་སྒང་ལ་ད་ལྟ་རྒྱ་ནག་གི་དཀའ་ངལ་ཞིག་ག་རེ་འཕྲད་ཀྱི་ཡོད་ཟེར་དུས་ཙམ་པ་ཨ་ནི་མུ་མཐུད་དུ་མ་གི་ཡ་དེ་རྒྱལ་སྤྱི་གོང་འཕེལ་ཕྱིན་པ་ཡིན་ན་ནང་ལོགས་ནས་རྒྱལ་རིགས་རིང་ལུགས་ཀྱི་ཨ་ནི་ལྟ་བ་དེ་ཤུགས་ཆེར་ཆེར་ཆེར་ཕྱིན། ཨ་ནི་མ་གི་གུང་ཁྲན་ཏང་དབུས་གཞུང་ལ་དཔེ་དཀའ་ངལ་འཕྲད་ཀྱི་ཡོད་རེད། ཨ་ནི་ག་རེ་བྱེད་དགོས་རེད་ཟེར་ན་ང་ཚོ་དཔེ་བཤད་ན་99་ལོ་98་དེ་དུས་ཨ་ནི་ཕ་གི་ཡུ་གོ་སི་ལོ་ཝི་ཡ་གི་རྒྱ་ནག་གཞུང་ཚབ་གཏོར་དུས་ཙམ་པ་ཁོ་ཚོ་ཤུགས་ཞེ་དྲག་ཡོད་མ་རེད། དཔལ་འབྱོར་གྱི་སྟོབས་ཤུགས་ཡོད་མ་རེད། ད་པེ་ཅིན་ནས་ད་མི་ཁ་ཤས་ཅིག་ཕྱིན་ངོ་རྒོལ་བྱས་པ་མ་གཏོགས། ཨ་ནི་2005་གི་ལོ་ཉི་ཧོང་ཡང་ཁོ་ཚོ་ཧྲང་ཧའེ་ད་དེ་ངོ་རྒོལ་བྱས་པ་མ་གཏོགས་སྤྱིར་བཏང་དེ་དམག་མི་དང་ཅིག་དེང་སང་ནང་བཞིན་གྱི་ལག་པ་བརྐྱང་ཡག་གི་བཟོ་འདྲ་བོ་དང་འཇིགས་སྐྲག་བཏང་ཡག་བཟོ་འདྲ་བོ་མདུན་ལ་ཕྱིན་ནས་ཁྱོད་གཟབ་གཟབ་བྱེད་ཡག་ཟེར་ཡག་གི་དེ་འདྲའི་ཁོ་ཚོ་སྔ་མ་འཇམ་པོ་རེད་འདུག་བ། ད་དེ་རྩུབ་པོ་རེ་བྱེད་ཀྱི་འདུག་བ། ད་རྩུབ་པོ་དེ་ཚིག་གི་རེད། ད་ནི་དེ་རྗེས་ལ་ལག་པ་བརྐྱངས་དང་མ་བརྐྱངས་ཟེར་ཡག་དེ་ཁོ་ཚོའི་དམག་མི་གི་ངོས་ནས་བཤད་ན་དེ་རྦད་དེ་ཁོ་ཚོ་ཅིག་སྒུག་ཏུ་མ་བསྡད་མ་ཐུབ་པའི་བཟོ་འདྲ་ཞིག་དེ་འདྲའི་གི་བཟོ་ལྟ་འདུག་ཡིན་ནའི་མཚམས་མཚམས་ངས་དེ་བསམ་གྱི་འདུག་ག་སོ་རེད། ཅིག་གི་མི་ཟེར་མཁན་དེ་ང་རང་ཚོ་སྒེར་ཡིན་ནའི་རེད། རྒྱལ་ཁབ་ཡིན་ནའི་གཅིག་པ་རེད་འདུག་ག་མཚམས་མཚམས་ཞེ་པོ་ཅིག་ངར་པོ་དང་ཅིག་གི་བློ་ཁོག་ཞེ་པོ་ཅིག་ཡོད་དུས་བྱེད་དུས་ཙམ་པ་རེད་བ། ཁོ་དོན་དངོས་མཚོན་ཡག་དེ་ཁོ་བློ་ཁོག་ཡོད་པ་དང་སྟོབས་ཤུགས་ཡོད་པ་དེ་མཚོན་གྱི་ཡོད་མ་རེད། ཁོ་སེམས་པའི་ནང་ལོགས་ལ་ཡ་གདེང་ཚོད་མེད་པ་དང་ཞེད་སྣང་ཡོད་པ་དང་འཇིགས་སྣང་ཡོད་པ་དེ་ང་ཚོ་མི་སྒེར་རེ་འདིར་བ་མཚམས་མཚམས་ད་ཅིག་ཞི་དུས་ཙམ་པ་ངར་པོ་ཞེ་པོ་འདི་བྱེད་ཀྱི་རེད་བ། ངས་བྱས་ན་རྒྱ་ནག་གི་འདི་ཁྱེད་རང་གསུང་ཡག་དེ་ཚོ་མང་པོ་ཅིག་ཡིན་ན་དེ་འདྲ་ཡིན་སྲིད་ཀྱི་རེད་བསམ་གྱི་འདུག་ད་ཁོར་ཡུག་ཟེར་དུས་ཙམ་པ་འདི་ཁྱེད་རང་གི་འདི་པད་མ་རྡོ་རྗེ་ལགས་ཁྱེད་རང་གི་ཁོར་ཡུག་ག་འདྲ་ཅིག་རེད་གསུངས་ཨ། ཁོར་ཡུག་ཟེར་དུས་ཙམ་པ་ད་དམར་ཤོག་གི་ཚོགས་ཆེན་དེ་ཚོགས་ཡག་གི་ཁོར་ཡུག་དངོས་གནས་ཅིག་གི་ངས་དྲན་ཡག་བྱས་ན་ད་རེས་ལས་ད་རྒྱ་ནག་གཞུང་གི་དམར་ཤོག་ངོས་ནས་བཤད་ན་ད་ཁོར་ཡུག་ད་གཅིག་བྱེད་ཙམ་པ་སྡུག་གུ་ཕལ་ཆེར་ངས་ནི་དྲན་གྱི་མི་འདུག་བོ་ཤི་ལ་གི་རྙོག་དྲ་ཅིག་བྱས། རྒྱ་ནག་གི་དཔལ་འབྱོར་ད་ལོ་སྟོབས་ན་འདི་གས་དེ་ཡར་རྒྱས་འགྲོ་འགྲོ་བ་བསྡད་པ་གམ་དེ་ད་ད་ལྟ་དུས་ཚོད་དེ་སླེབས་ཙམ་པ་དཔལ་འབྱོར་ཅིག་ཉམས་རྒུད་ཅིག་ཕྱིན། རྒྱ་ནག་གི་གཅིག་བྱེད་དུས་ཙམ་པ་ག་ཚོད་རེད་ཅིག་གི་ཐུན་མོང་གི་མཉམ་དུ་ད་ཕའི་ཆབ་སྲིད་དབུས་ཆབ་སྲིད་རྒྱུན་ལས་ཁང་ནང་ཡོད་པའི་མི་དེ་གས་དེ་མཉམ་དུ་ཐག་གཅོད་བྱས་ས་ཅོ་ར་གཅིག་བྱེད་དུས་ཡག་པོ་ཡིན་པའི་བཟོ་ཅོ་རེད། ད་ཡིན་ནའི་ལས་ཁོ་སྐྱོན་ཆེན་པོ་ཞེ་པོ་ཅིག་གཏོང་ཨ། སྐྱོན་དེ་ག་རེ་ཟེར་ན་ད་ལྟ་ཡིན་ན་རྒྱ་ནག་གི་ལམ་ལུགས་དེ་ཡིན་ན་སྲིད་དབང་སྒེར་གཅོད་ཀྱི་ལམ་ལུགས་ཅིག་རེད། སྲིད་དབང་སྒེར་གཅོད་ཀྱི་ལམ་ལུགས་ཟེར་དེ་ད་བལྟས་པ་ཡིན་ན་ཅིག་དམར་ཤོག་གི་སྔས་མ་སི་ཏཱ་ལིན་དང་མའོ་ཙེ་ཏུང་ལྟ་བུ་བལྟས་པ་ཡིན་ནའི་རེད། ཡང་སྔས་མ་འཇར་མན་ཧི་ཊི་ལར་དུ་བལྟས་པ་ཡིན་ནའི་རེད། ད་ག་ད་ལྟ་ས་མང་པོ་ཡོད་རེད་ལ། ལྷོ་ཨ་མི་རི་ཀ་དང་དོ་བ་ལ་ཡང་རྒྱལ་ཁབ་མང་པོ་དེ་ཚོ་ག་ཚོད་བལྟས་པ་ཡིན་ནའི་ལས་ལམ་ལུགས་སྒེར་གཅོད་རིང་ལུགས་ལམ་ལུགས་ཅིག་ཡིན་པ་ཡིན་ན་དེ་ཡག་པོ་ཅིག་ཕར་གནས་དགོས་ཀྱི་ཡོད་ནི་རེད་ད། ཡིན་གཅིག་མིན་གཅིག་མི་རྦད་དེ་དབང་ཐང་ཆེན་པོ་ཞེ་པོ་ཅིག་མི་དགོས་མིང་ཁྱེར་བྱས། ཁོ་ཚོས་འདི་ཟེར་དུས་ dictator without dictator ཟེར། dictatorship without dictator ཟེར་དུས་ག་ས་ནས་གཅིག་གིས་སྲིད་དབང་སྒེར་གཅོད་རིང་ལུགས་ཀྱི་ཨ་ནི་ལམ་ལུགས་ཅིག་བེད་སྤྱོད་བཏང་ག་ཕྱིན་བྱས་ལམ་ལུགས་ཅིག་ལག་བསྟར་བཏང་ག་འགྲོ་བའི་སྐབས་ནི་སྲིད་དབང་སྒེར་གཅོད་པ་ཅིག་མེད་པ་ཅིག་ད་འདི་ཡིན་ན་སྲིད་དོན་ཉམས་ཞིབ་མཁན་མང་པོ་ཅིག་གིས་ཟེར་བྱས་ན་འདི་ཧ་ལམ་ཡོང་ཁག་པོ་ཞེ་པོ་ཅིག་རེད་ཟེར་བ། བྱས་ཙང་རྒྱ་ནག་ངས་ཅིག་གཅིག་བྱས་དུས་དཀའ་ངལ་དེ་རེད་བསམ་འདུག་མི་དབང་ཐང་ཆེན་པོ་ཞེ་པོ་ཅིག་མེད་པ་བྱས་ཡིན་ནའི་ཆབ་སྲིད་ལམ་ལུགས་དེ་ཡིན་ན་མི་དབང་ཐང་ཆེན་པོ་ཅིག་བཟུང་ཡག་གི་ལམ་ལུགས་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ངས་བྱས་ན་ཅིག་དཔེར་ན་ཆ་བཞག་ན་ད་ཚོགས་འདུ་18་པ་དེ་ག་དུས་ཚོགས་ཀྱི་ཡོད་མེད་དེ་ད་དངོས་གནས་བྱས་ན་ཚོགས་འདུ་17་པའི་ཨ་ནི་ཚང་འཛོམས་གྲོས་ཚོགས་དེ་ཚོགས་བྱས་ད་ད་རིང་ཁ་སང་ཚོགས་ཀྱི་རེད་ཟེར་ལབ་ཀྱི་འདུག་དངོས་གནས་བྱས་ན་ད་ལྟའི་དུས་ཚོད་བྱས་པ་ཡིན་ན་ད་18་པ་དེ་ག་དུས་ཚོགས་ཀྱི་ཡོད་མེད་དེ་གསལ་བསྒྲགས་བྱས་ཡ་དུས་ཚོད་སླེབས་ཚར་ཡོད་ས་རེད། ད་དུས་ཐོག་སླེབས་ཐུབ་མ་སོང་ཨ། ཨ་ནི་ཚོགས་འདུ་18་པ་ཚོགས་འགྲོ་ཡོད་དུས་ཉེན་ཁ་ད་ག་ཚོད་ག་ཚོད་རེད། སྐབས་མཚམས་ད་ག་ཚོད་སླེབས་བསྡད་ཡོད་རེད། ཉི་ཧོང་ལ་ཡ་ཁྲོམ་སྐོར་བྱེད་ཡ་པེ་ཅིན་གྲོང་ཁྱེར་ཧྲང་ཧའེ་ད་བར་ལ་ཡ་སྒེའུ་ཁུང་དང་ལྕགས་མོ་ཊ་ཞིག་དང་མེ་སྲེག་བཏང་། གཅིག་བྱས་ན་རྒྱ་ནག་གཞུང་གིས་བཟོས་པ་ཡིན་གྱི་རེད། དེ་ལས་བཟོས་པ་དེ་ངས་ཀྱང་གཅིག་བྱས་ན་འུ་ཐུག་བྱས་བཟོས་འཇོག་འདི་ཡིན་གྱི་རེད་བསམ་གྱི་འདུག་བྱས་ཙང་རྒྱ་ནག་དམར་ཤོག་ངོས་ནས་བྱས་ན་ད་ལྟའི་དངོས་གནས་ད་རིང་ཚོགས་འདུ་འདི་ད་ཕ་གི་མ་ཚོགས་གོང་ཙམ་གྱི་ཁོར་ཡུག་འདི་ཡིན་ན་ཁོ་ཚོའི་ངོས་ནས་བྱས་ན་ཞེ་པོ་ཅིག་དངོས་གནས་གདོང་ལེན་བྱེད་དགོས་ཡག་གི་དཀའ་ངལ་ཆེན་པོ་ཞིག་ཆགས་བསྡད་བསམ་གྱི་འདུག་ཁོར་ཡུག་ངོས་ནས་བྱས་ན་ཕྱི་སྲིད་དང་ནང་སྲིད་གཉིས་ཀ་ན་དཀའ་ལས་དེ་འདྲ་མང་པོ་ཞིག་འཕྲད་ཀྱི་འདུག་ད་དཀའ་ལས་དེ་ཚོ་གདོང་ལེན་བྱེད་ཡག་སྒང་ལ་ད་དབུས་ཆབ་སྲིད་རྒྱུན་ལས་ཀྱི་མི་སྣ་དེ་ཚོ་ཐུག་ཡོད་རེད་ཟེར་དུས་ང་ཞིག་ལ་ད་ད་ལྟ་ཐེངས་18་པའི་སྒང་ལ་ཅིག་དབུས་ཆབ་སྲིད་ལས་ཁུངས་ཀྱི་མི་སྣ་དེ་མི་སྣ་དགུ་ནས་བདུན་ལ་ཆགས་ཀྱི་རེད་བསམ་ཚུལ་ཞིག་དང་ཡང་དགུ་ནས་དགུ་བསྡད་ཀྱི་རེད། ད་རུང་ཡང་ན་འགྱུར་བ་གཞན་དག་ཐེབས་ཀྱི་རེད་བསམ་ཚུལ་མང་པོ་ཞིག་འདུག་བ་དེ་ལ། རེད། ད་དེ་མང་པོ་གཏོང་བ་བསམ་ཚུལ་དེ་ག་གང་ག་ལོ་ཕྱི་ལོགས་ཕལ་ཆེར་ངས་ཀྱང་ཚོད་དཔག་བྱས་འགྱོར་བསམ་འདུག་གཙོ་བོ་དེ་ད་ཡིན་ནའི་ལས་དེའི་ནང་ལོགས་དེ་ཡིན་ན་དེར་སྐད་ས་རྒྱ་ནག་ནང་ལོགས་ཀྱི་ནང་ཁུལ་ནང་ལོགས་ལ་ཡ་འཐབ་རྩོད་ཡོད་པ་དེ་ག་རེ་ནས་མཐོང་འདུག་ཟེར་ན་ནང་ལོགས་གནས་ཚུལ་འདི་ཕྱི་ལོགས་ཏིས་ཏིས་བཀྲམ་ཡོང་གི་འདུག་ད་ཁོ་རང་ཚོ་སོ་སོའི་ཁེ་ཕན་ཆེད་དུ་བཀྲམ་དགོས་རེད་བ། ད་མང་ཆེ་ཟེར་ཡ་བྱས་པ་ཡིན་ན་ད་མི་དགུ་ཡོད་མ་རེད། མི་བདུན་བཟོ་གི་རེད་ཟེར་གི་འདུག་ངས་བྱས་ན་དེ་ཞེ་དྲག་གི་དོན་སྙིང་ཆེན་པོ་བསམ་གི་འདུག་དེ་བཟོ་དགོས་ཡག་གི་རྒྱུ་མཚན་གཙོ་བོ་དེ་ཡིན་ན་ད་ཅིག་ཉེན་རྟོག་མི་སྣ་དང་བདེ་འཇགས་དང་ཁྲིམས་འཛིན་བྱེད་མཁན་གྱི་ད་ཀྲོའུ་ཡུང་ཁང་གི་གཟིམ་ཡག་གི་དབང་ཆ་གཟིམ་ཡག་གི་ད་ཀྲོའུ་ཡུང་ཁང་ཁོ་རང་ད་འགྲོ་གི་རེད་བ། ཡིན་ནའི་གཟིམ་ཡག་གི་མི་འབྱོར་བ་མི་དེའི་རྩིས་གཞི་དེ་མེད་པ་བཟོ་གི་རེད་ཟེར་འདུག་དེ་ཡིན་ན་ངས་ཀྱང་དོན་སྙིང་ཆེན་པོ་ཞེ་དྲག་བསམ་འདུག་དེ་ཡིན་ན་ འདས་པའི་ལོ་13་ནང་ལོགས་ལ་ཡ་ཧུའུ་ཅིན་ཐའོ་གི་ཆབ་སྲིད་ཀྱི་གང་ལྟར་ཅིག་གནད་འགག་རེ་གཙོ་བོ་ཅིག་ཆགས་ཀྱི་འདུག་ཧུའུ་ཅིན་ཐའོ་གི་ག་རེ་ཡིན་ཟེར་ན་གཙོ་བོ་དེ་སྤྱི་ཚོགས་བརྟན་ལྷིང་སྐོར་རེད་ཟེར་ལབ་ར། དང་པོ་དེ་ཅིག་གི་ག་རེ་ཟ་ཁོང་ཚོ་ཅིག་བཤད་ཡ་བརྗོད་པ་ག་རེ་ཅིག་ཝུའེ་ཝུན་དང་ཅིག་གལ་ཆེ་ཤོས་རེད་ཟེར། སྤྱི་ཚོགས་བརྟན་ལྷིང་འདིའི་ཆེད་དུ་ཡིན་ན་ད་ཀྲོའུ་ཡུང་ཁང་སོགས་དེ་ཚོ་དབང་ཞེ་པོ་ཆེ་འགྲོ་སོང་ཞེ་པོ་ཆེ་དུས་ཙམ་པ་རྒྱ་ནག་གི་ད་ག་ད་དཀའ་ངལ་ཚང་མ་ལོག་གི་ཉེན་རྟོག་མི་སྣ་དང་དམག་མི་ཁྲིད་བྱས་ཡིན་ན་ཐག་གཅོད་བྱེད་ཡག་བཟོ་འདྲ་ཅིག་ཁོའི་བསམ་བློ་འདི་ཆགས་སོང་ང་། ད་འདི་ལ་ཡ་སྐྱོན་བརྗོད་བྱེད་མཁན་ཞེ་པོ་ཅིག་ཡོད་རེད། སྐྱོན་བརྗོད་བྱས་པའི་ཕལ་ཆེར་འབྲས་བུ་ཡིན་སྲིད་ཀྱི་རེད། ད་རིང་འདི་ན་ཕལ་ཆེར་གསར་པ་འདི་ན་ཡོད་མ་རེད་ཟེར་དང་། འདི་མེད་པ་ཡིན་ན་གལ་སྲིད་འདི་མེད་པ་ཡིན་ན་ངས་ཀྱང་ག་འདྲ་བྱས་ནས་དཔེར་ན་ཆ་བཞག་ན་ད་བོད་དུ་མངོན་གསལ་དོད་ཤོས་རེད་བ། ག་པར་ཕྱིན་ནའི་ལས་ཉེན་རྟོག་མི་སྣས་གང་བསྡད་ཡོད་རེད། ག་པར་ཕྱིན་ནའི་ལས་རྦད་དེ་འདི་ཚོ་ད་རྒྱུ་ཆེ་ཤོས་མོ་ཊ་ཡག་ཤོས་དེ་ག་ཆགས་བསྡད་ཡོད་རེད། ཁོ་ཚོའི་ཡིན་ན་དབང་ཆ་ཏོག་ཙམ་ད་དངོས་གནས་རྒྱ་ནག་གཞུང་གི་རྒྱལ་ཁབ་ཁེ་ཕན་ངོས་ནས་བསམ་བཏང་ནས་དངོས་གནས་ཆུང་བཏང་དགོས་ཡ་ཅོག་ལ་དེ་ཕལ་ཆེར་ཆུང་འགྲོ་ཡ་རེ་བ་ཡོད་བསམ་འདུག་དེ་དབུས་ཆབ་སྲིད་ལས་ཁུངས་ཀྱི་ད་མི་སྣ་གསར་པ་བསྐོ་འཇོག་གི་ཐད་ནས་ཁྱོད་བསམ་ཚུལ་ག་རེ་བྱུང་སོང་། རེད། དེ་ང་ཚོས་གི་ཅིག་ཤེས་དགོས་ཡ་ཞིག་དེ་འདྲ་ཞིག་ཡིན་པ་ཡོད་ས་རེད་བསམ་གི་འདུག་ཨ་ནི་དེང་སང་གི་རྒྱ་ནག་གུང་ཁྲན་གི་ལམ་ལུགས་དེ་དང་སྔ་མ་གི་ལམ་ལུགས་གཉིས་རྩ་བའི་ཆ་ནས་འགྱུར་བ་མང་པོ་འགྲོ་ཡོད་རེད། དེ་སོང་ན་དེ་ལ་བརྟེན་ནས་ང་ཚོ་བསམ་བློ་བཏང་ན་ཕལ་ཆེར་ཁོ་ཚོ་གི་དབང་ཆ་ཡོང་སྟངས་ཤོར་བ། དབང་ཆ་ཡོང་སྟངས་དེའི་ཐོག་ནས་བསམ་བློ་བཏང་དུས་ང་ཚོ་གང་ལ་གང་འཚམ་ཞིག་དེའི་ཁ་ཕྱོགས་དེ་རྙེད་ཀྱི་རེད་བསམ་གི། དཔེ་ཆ་བཞག་ན་ད་རེས་ཚོགས་ཆེན་18་པ་འདི་ལ་ཆ་བཞག་པ་ཡིན་ན་ཁོ་ཚོ་རྒྱ་ནག་སྤྱི་གུང་ཁྲན་ཏང་གི་ཚོགས་མི་དེ་ཨ་ནི་ས་ཡ་ག་ཚོད་དུང་ཕྱུར་80་ཡོད་སྐོར་རེད། དུང་ཕྱུར་8་ཡོད་སྐོར་རེད། ད་ཡིན་ན་ས་ཡ་80་རེད། ས་ཡ་80་ནང་ནས་ཁོ་ཚོ་ན་ནིང་གི་སྤྱི་ཟླ་10་པའི་ནས་འགོ་བཙུགས་འདུག་བ། འགོ་བཙུགས་ད་ལོ་གི་བདུན་པའི་གི་ཟླ་དྲུག་པའི་ཟླ་མཇུག་བར་དུ་ད་ཁོ་ཚོ་འདེམས་སྒྲུག་དེ་བྱེད་ཡག་གི་ལས་ཀ་དེ་ཁོ་ཚར་ཚར། དེའི་ནང་ཆ་ད་ས་ཡ་60་ནང་ནས་ཁོ་ཚོ་ག་རེ་བྱས་འདུག་ཟེར་ན་ཨ་ནི་ས་ཡ་4་ཙམ་ཅིག་ས་ཡ་60་ནང་ས་ཡ་འདི་ག་ས་ས་ཡ་80་ནང་ནས་ས་ཡ་8་གི་ནང་ནས་ས་ཡ་80་ནང་ནས་དགོངས་དག་ཨ་ནི་ས་ཡ་4་ཅིག་འདེམས་སྒྲུག་བྱས། ད་འཐུས་མི་དེ། འཐུས་མི་དེ་འདེམས་སྒྲུག་བྱས། ཨ་ནི་དེའི་ནང་ནས་ཁོ་ཚོ་གི་ཚོགས་ཆེན་ནང་ལ་དངོས་སུ་ཞུགས་མཁན་ག་ཚོད་ཅིག་ཡོད་རེད་ཟེར་ན་2270་ཐམ་པ་འདེམས་སྒྲུག་བྱས་འདུག་བ། 2270་ཐམ་པ་དེའི་ནང་ནས་ད་ཁོ་ཚོ་གི་ཆབ་སྲིད་ཀྲུང་གུང་ཀྲུང་དབྱང་ཟེར་ཡག་གི་དབུས་ཀྲུང་གུང་ཀྲུང་དབྱང་དབུས་འདི་ག་ཚོད་རྒྱ་ནག་དབུས་གཞུང་ཟེར་ཡག་གི་ཏང་གི་དབུས་གཞུང་ཞིག་ཡོད་རེད་བ། ཏང་གི་དབུས་གཞུང་དེ་གི་སྒྲིག་འཛུགས་དེ་ཡར་བཟོ་དགོས་འདུག་བ། སྒྲིག་འཛུགས་དེ་བཟོ་ཡ་ལ་ནི་མི་200 ན་ནིང་གི་ཚོགས་ཆེན་ཐེངས་17་པ་ཆ་བཞག་མིན་ན་མི་203་འདུག་དེ་སྒང་ལ་ཁོང་ཚོ་གི་ཁ་སྐོང་གི་སོགས་ཀྱི་དེ་མི་167་འདུག་ཨ་ནི་དེ་ད་དེའི་ནང་ལ་ཡང་ཅིག་འདེམས་སྒྲུག་ཅིག་བྱས་བྱས་ག་སོ་ནི་མི་25། སྔ་མ་ཡིན་ན་མི་25་ད་བོད་ཕྱི་ལ་ཕྱིན་ཚར་དུས་24་ལྷག་འདུག་བ། ད་ད་རེས་ཐེངས་18་པའི་ལ་ག་རེ་བྱེད་ཀྱི་ན་མི་ཤེས། ད་དེའི་ནང་ནས་ཨ་ནི་མི་བདུན་འདོན་དགོས་རོ། མི་དགུ་འདོན་དགོས་རོ། གཅིག་བྱས་ན་མི་ལྔ། གཅིག་བྱས་ན་མི་11། ད་དེ་ཚོ་འདི་དངོས་གནས་མཐའ་གཅིག་ཏུ་མི་དགུ་རེད། མི་11་རེད། མི་ག་ཚོད་ན་དང་ཚོ་ཐུག་གི་མ་རེད་བསམ་གྱི་འདུག་དེ་ཁོ་རྩ་བའི་ཆ་ནས་ཡིན་གཅིག་མིན་གཅིག་མི་བདུན་དགོས་ཡོད། ཡིན་གཅིག་མིན་མི་དགུ་ཟེར་ཁྲིམས་ཟེར་གསལ་བོ་ཟེར་མི་འདུག་བ། ད་ལོ་ཚོད་ད་ལྟ་ཚེ་ནང་བ་ཞིག་གོང་ནས་སོང་ན་ཅིག་ལོ་ཚོད་དང་དེ་འདྲའི་ཁ་ཤས་ཁ་ཤས་རྙོག་དྲ་ཡོད་མེད་དང་མ་ཚོ་ཅིག་གིས་ནི་རྩ་བའི་ཆ་ནས་ནི་མི་དགུ་ཡིན་ན་ཁྲིམས་ཟེར་དེ་ཡོད་མ་རེད། ད་དེ་ནང་ལོགས་ནས་ད་ལྟ་ཁོ་ཚོ་གིས་ཡང་ཕན་ཚུན་གྱི་དེ་ལྟ་གྲུབ་ཀྱི་ཐོག་ནས་རྩོད་པ་མང་པོ་འདུག་བ། ད་ལྟ་གྲུབ་འདི་སུ་གི་ཐོག་འགྲོ་གི་རེད། སུ་གི་ཕྱོགས་འགྲོ་གི་རེད། དཔེ་ཆ་བཞག་ན་ད་ལྟ་འདི་ཝུན་ཅཱ་པོ་གིས་མཚོན་པའི་ལྟ་གྲུབ་དེའི་གི་ཕྱོགས་ལ་ནི་རྒྱལ་ཁ་ཐོབ་པ་ཡིན་ན་ཕལ་ཆེར་མི་ལྔ་དགུ་ཅིག་ཡོད་ཀྱི་རེད་བསམ་གི་འདུག་ད་དགུ་དེ་ག་རེ་ཡིན་ཟེར་ན་ད་ལྟ་གི་ད་ལྟ་འདི་ཞི་ཅིན་ཕིན་དང་ལི་ཁེ་ཆང་ཡོད་རེད་བ། དེའི་སྒང་ལ་ཨ་ནི་ཝང་ཆི་ཧྲན་ཡོང་འདུག་ཧོ་རེད། ལི་ཡོན་ཁྲའོ་ཡོང་འདུག་ར། དེ་གཉིས་ཀ་ད་རྩོད་པ་ཡོད་མ་རེད། མི་བཞི་དེ་རྩོད་པ་མེད་པའི་བཟོ་འདྲ་ཞིག་རེད། མི་རྩོད་གཞི་ཅན་མ་རེད། གཞན་པ་མི་གསུམ་དེ་རྩོད་གཞི་ཅན་འདུག་དཔེར་ན་ཀྲང་ཏེ་ཅང་ཟེར་ཡ་དང་ཞུས་ཀྲེང་ཧྲེང་ཟེར་ཡ་དང་ཨ་ནི་ཀྲང་ཀའོ་ལི་ཟེར་ཡ་དེ་མི་རྩོད་གཞི་ཅན་རེད། མི་དགུ་ཆགས་པ་ཡིན་ན་ཁོ་ཚོ་ཡོང་དགོས་རེད། དེའི་སྒང་ལ་ད་ལྟ་ཝང་དབྱང་ཡོང་སྲིད་ཀྱི་རེད་ཟེར་གོ་རེད། ད་ལིའུ་ཡན་ཏུང་ཟེར་ཡ་དེ་སྤྱི་མི་ཞིག་འདུག་བ། དེ་ཡོང་གི་ཡོད་འགྲོ། ལིའུ་ཡིན་སན་ཡོང་གི་ཡོད་རེད། ད་ལྟ་ཚོད་ཐིག་གི་མི་འདུག་དེ་གང་ལྟར་འདུག་སེ་དེ་ཆབ་སྲིད་དབང་ཆ་ཡོང་སྟངས་དེ་བས་ན་ཨ་ནི་དེ་ནི་ད་ག་ཚོད་ཕལ་ཆེར་ཕྱོགས་ག་བ་འགྲོ་ག་ཟེར། དེ་ནང་ནས་ནང་སྲིད་ཀྱི་གནས་སྟངས་དང་ཕྱི་སྲིད་ཀྱི་གནས་སྟངས་ཅིག་རེད། ཁོང་ཚོ་གི་འདེམས་ཡ་དེ། དེ་དེ་རིང་ཁ་སང་ཡིན་ན་རྒྱ་ནག་གི་ཆབ་སྲིད་སྒང་ལ་ཅིག་ཡོང་སྟངས་ཟེར་ཙམ་པ་གཙོ་བོ་དེ་གང་ལྟར་ད་མི་མང་གི་ཕྱི་ལོགས་མི་འདུག་བལྟས་པ་ཡིན་ན་ཁོང་ཚོ་པའི་ཤོག་ཁག་གཉིས་གསུམ་ཡོད་སོགས་རེད། ཤོག་ཁག་གཅིག་ཡིན་ན་ད་ཧུའུ་ཅིན་ཐའོ་དང་གཙོ་བྱས་པའི་སྔས་མ་རྒྱ་ནག་གི་གཞོན་ནུའི་གི་ན་གཞོན་གྱི་ད་གཞོན་ནུ་ཚོགས་པ་ཡོད་རེད་བ། དེ་ནང་ལས་ཀ་བྱེད་མྱོང་དེ་མྱོང་མཁན་དེ་ག་དེ་གང་ག་ལོག་ཅིག་གི་ད་གཞན་པ་དེ་ག་དེ་ཡིན་ན་ཤོག་ཁག་གཞན་པ་དེ་ཡིན་ན་ད་སྔ་མོའི་དཔོན་པོ་དེ་ག་དེ་སྤུ་གུ་དེ་ག་དེ་ཡིན་ན་ལས་ཁོང་ཚོ་དེ་ག་དེ་ཞེ་པོ་ཅིག་འདི་གསལ་པོ་དེ་ཡོད་ཀྱི་མ་རེད་བསམ་འདུག་ད་གཅིག་ཡིན་ན་ཁོང་ཚོ་ཆབ་སྲིད་སྒང་ལ་ལྟ་བ་ལྟ་གྲུབ་མ་འདྲ་དང་དེ་ཡོད་སྲིད་ཀྱི་རེད། ད་དེ་ལས་གལ་ཆེ་ཅིག་ཡིན་ན་དེ་རིང་ཁ་སང་ཡིན་ན་རྒྱ་ནག་གི་ཁེ་ཕན་དེ་གང་ག་དཔལ་འབྱོར་གྱི་ངོས་ཁེ་ཕན་ཆགས་བསྡད་ཡོད་རེད། བྱས་ཙང་ད་ཁོང་ཚོ་ཟེར་སོང་དེ་རིང་ཁ་སང་རྒྱ་ནག་གི་དཔལ་འབྱོར་དེ་དཔེ་འཛམ་བུ་གླིང་ཨང་གཉིས་པ་ཆགས་བསྡད་ཡོད་རེད། ཡིན་ནའི་རྒྱ་ནག་གི་དཔལ་འབྱོར་དེ་ཡིན་ན་མི་ཚང་200་ཐམ་པས་ཟིན་བསྡད་ཡོད་རེད། ད་གང་ལྟར་མི་ཚང་200་གང་ལྟར་ད་བཟོ་ཚོང་ལས་ཁང་དང་འདི་གས་ཚང་མ་ཟིན་བྱས་འདི་གས་བསྡད་བསྡད་ཡོད་རེད། ད་རྒྱ་ནག་གི་ཆབ་སྲིད་ལ་འགྱུར་ལྡོག་ག་འདྲས་ཕྱིན་མེད་དང་དཔལ་འབྱོར་སྲིད་ཇུས་ལ་འགྱུར་ལྡོག་ག་འདྲས་ཕྱིན་མེད་དེ་ཡིན་ན། རྦད་དེ་མི་དེ་གས་དེ་སྒེར་གྱི་དཔལ་འབྱོར་དང་འབྲེལ་བ་ཞེ་པོ་ཅིག་ཡོད་དུས་ད་དེ་ཡི་གེ་ནང་ལོགས་ལ་འཐབ་རྩོད་བྱས་དེ་ཡིན་ན་ཆབ་སྲིད་གཅིག་པོ་འཐབ་རྩོད་མ་ཡིན་པར་གཙོ་བོ་དེ་ཡིན་ན་ཁོ་རང་ཚོའི་དཔལ་འབྱོར་ཁེ་ཕན་དང་འབྲེལ་བ་ཐད་ཀར་ཡོང་རྒྱུ་འདི་ཅིག་རེད་བསམ་གྱི་འདུག་ད་གང་ལྟར་སུ་གདམ་གྱི་ཡོད་ནའི་མེད་ནའི་གལ་སྲིད་ང་རང་ཚོ་བོད་པ་ཅིག་ངོས་ནས་བཤད་ན་ད་དང་པོ་ཡི་གེ་ཅིག་ད་ང་ཚོ་ཕྱི་ལོགས་ནས་ཚོད་དཔག་བྱས་མི་སུ་གང་ཤེས་ཀྱི་ཡོད་མ་རེད། འདི་ཉིན་ག་དེ་ཚོགས་འདུ་ཚོགས་བྱས་མ་གསལ་བསྒྲགས་བྱས་སོང་། དང་པོ་དོ་སྣང་བྱས་དེ་ཡིན་ན་ཆབ་སྲིད་གྲོས་ཚོགས་ཀྱི་ཀྲུའུ་ཞི་ཞིག་དང་། དེ་ཡིན་ན་དབུས་ཆབ་སྲིད་རྒྱུན་ལས་ཁང་གི་རྒྱུན་ལས་ཁོངས་རེད། དེ་སུ་རེད་འདུག་ལྟ་ཡ་གལ་ཆེན་པོ་རེད། ག་རེ་ཟེར་ན་བོད་ཀྱི་ལས་དོན་དེ་ཡིན་ན་གཙོ་བོ་དེ་གཙོ་སྐྱོང་བྱེད་མཁན་དེ་མི་དེ་ཡིན་པའི་སྐད་ཆ་རེད། ད་ལྟའི་དུས་དེ་དེ་ཞེ་དྲག་བྱུང་ཡོད་མ་རེད། གཙོ་བོ་ཡིན་པའི་སྐད་ཆ་རེད། མི་དེ་ག་འདྲ་ཞིག་བདམས་འདུག་མི་དེ་སྔས་མ་ཅིག་མི་རིགས་ཀྱི་སྐོར་ལ་ཡ་བསམ་བཏང་སྟངས་ག་འདྲ་འདུག་དེ་ཅིག་ལྟ་ཡ་ཆགས་བསྡད་ཡོད་རེད་བསམ་འདུག་རེད། ད་ཆབ་སྲིད་གྲོས་ཚོགས་གཅིག་པུ་མ་ཡིན་པ་ད་རུང་དེ་ག་མཐོང་འགྲེམས་པུའུ་གི། རེད། ད་དེ་རེད། ཆབ་སྲིད་གྲོས་ཚོགས་ཀྱི་ཀྲུའུ་ཞི་འབྱོར་བ་འདི་ནང་ལོགས་ཀྱི་ཁོང་ཚོའི་དབུས་རྒྱུན་ལས་ཁང་ནང་དེ་ཡིན་ན་མཐོང་འགྲེམས་པུའུ་དང་དེ་ཚོ་གང་ག་ལོག་གི་འགོ་ཁྲིད་བྱེད་མཁན་དེ་པའི་སྐད་ཆ་རེད། བྱས་ཙང་མི་དེའི་འོག་གི་ད་གང་ལྟར་བོད་ཀྱི་ལས་དོན་དེ་འདིའི་འོག་ལ་འགྲོ་གི་ཡོད་རེད། རེད། འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཀྱི་འགོ་ཁྲིད་གསར་པ་ཞིག་སླེབས་སོང་ང་། འགོ་ཁྲིད། བྱས་ཙང་ད་དེ་ཡིན་ན་ངས་གོ་ཡ་བྱས་པ་ཡིན་ན་དོ་བ་པེ་ཅིང་དོ་བ་ལ་ཡ་མི་ཞིབ་ཤེས་མཁན་དེ་ཚོའི་གང་ག་ལོག་གི་ཧང་ར་སངས་བྱས་ག་རེ་ཡིན་ན་ཟེར་གྱི་འདུག་ཟེར། ད་ང་ཚོ་དེ་ཤེས་དེ་བས་ཤེས་ཡོད་མ་རེད། ད་གང་ལྟར་རྡོག་རྡོག་རེ་བཤད་པ་ཡིན་ན་ད་ཁོ་ལིང་ཅི་ཧྭ་ཟེར་མཁན་དེ་མི་དེ་ཡིན་ན་དངོས་གནས་ཧུ་ཅིན་ཐའོ་ཞེ་པོ་ཞིག་ཉེ་པོ་རེད། ད་ང་རང་ཚོ་ནི་མི་གཅིག་བླ་མར་གཅིག་མིན་ཕྱག་མཛོད་ཟེར་འདི་རེད། ད་བརྒྱ་ཡ་མི་ག་ཚོད་རེད། གཅིག་དམར་ཤོག་འགོ་ཁྲིད་མཐོ་པོ་དེའི་འོག་དེ་ལས་ཀ་གཙོ་བོ་བྱེད་མཁན་དེ་རེད། དེ་ཡིན་ན་ཨ་ནི་གོ་ས་མཐོ་པོ་ཞིག་རག་རེད། ད་དེ་གློ་བུར་ཐོབ་རྒྱག་ཁ་སང་ཨ་ནི་ག་ཚོད་རེད། འཐབ་ཕྱོགས་གཅིག་གྱུར་འགོ་ཁྲིད་ལ་བཏང་སོང་ཨ། ད་དེ་བཏང་པ་དེ་ཡིན་ན་མར་ཕབ་པའི་བཟོ་འདྲ་ཞིག་རེད། དེ་གོ་གནས་ཞིག་རག་མར་ཕབ་ཡོད་རེད། ད་ཡིན་ན་ངས་ཅིག་བལྟས་པའི་ལོ་རྒྱུས་ཐོག་ལ་འདི་མ་བྱུང་བའི་རེད་མི་འདུག་སྔས་མ་ཡིན་ན་ཝང་ཀྲའོ་ཀོ་ཟེར་དེ་སྔས་མ་ཡིན་ན་ཅིག་ཀྲུང་དབྱང་གི་པང་ཀུང་ཐིང་ཟེར་དེ་འགོ་ཁྲིད་ནས་མར་འཐབ་ཕྱོགས་གཅིག་གྱུར་སླེབས་པའི་བྱུང་ཤག་ད་ཡིན་ནའི་ལས་ད་ལྟ་མི་མང་པོ་ཅིག་གིས་པེ་ཅིང་དུ་བ་ངས་གོ་ཡ་བྱས་པེ་ཅིང་དུ་བ་མི་གང་ལོ་ཧང་སང་ཡ་དེ་ག་རེ་ཟེར་ན། ཚོགས་འདུ་18་ཚོགས་པ་ཟླ་བ་གཅིག་ཙམ་ལས་མེད་དུས་ཙམ་པ་དེ་རྒྱབ་རྒྱབ་ག་ཅིག་གོ་རེད། ཁོ་ཚོ་དེ་ཚོགས་འདུ་སྒུག་ཐུབ་ཀྱི་མེད་པ་ཡིན་ན། ད་དེ་རྒྱུ་མཚན་ག་རེ་ཡིན་ན་ད་ང་ཚོ་རྒྱུས་མངའ་མི་ཤེས་ཡ་ཁོ་རང་ཡོད་མ་རེད་བསམ་གྱི་འདུག་ལགས་སོ། ལིན་ཅི་ཧྭ་ད་མཐོང་འགྲེམས་པུའུ་ད་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ལ་སླེབས་ནས་ཅིག་བོད་དོན་ལ་ཅིག་འགྱུར་བ་འཛིན་པའི་སྲིད་ཇུས་དེ་ལ་འགྱུར་བ་ཞིག་ཐེབས་ཀྱི་རེད་བསམ་གྱི་འདུག་འདི་ངས་མཐོང་གི་མི་འདུག་དེ་ག་ཡིན་ཟེར་ན་རྩ་བའི་ཆ་ནས་འགྱུར་བ་བཏང་ས་འགྲོ་བ་ཡོད་མ་རེད། ད་ལྟ་ཅོག་ཙེ་འདི་འདྲ་བོ་རེད། ཨ་ནི་བཟོ་ལྟ་ད་ག་རང་ས་ཆ་ད་ག་རང་ཨ་ནི་དེ་ཚོ་གི་དུས་ཚོད་ད་ག་རང་ལ་ད་ག་རང་ཆགས་བསྡད་ཡོད་རེད། ཨ་ནི་ད་གལ་སྲིད་འགྱུར་བ་བྱུང་དགོས་ཡིན་ན་ཨ་ནི་ཕྱི་ལོགས་ལ་ཡོད་མཁན་དམངས་གཙོ་ཚོ་གི་དོན་གཉེར་དེ་གི་རྒྱ་རིགས་དེ་ཚོ་བྱེད་དགོས་རེད། ང་ཚོ་གི་ཐུག་པ་སྐུ་ཚབ་པའི་ནས་ཐུག་པ་ཞིག་རག་པ་ཡིན་ན་ཁྱེད་རང་ཚོ་ལ་ཨ་ནི་ཁུ་བ་ཞིག་རག་གི་རེད་ཟེར་ནས་དེ་ཁོ་ཚོ་རྩེད་མོ་རྩེ་གི་འདུག་ཨ། ད་དེ་གོ་རྒྱུ་ག་རེ་ཡོང་གི་ཡོད་ཟེར་ན་རྒྱ་ནག་ནང་ནས་ནུབ་ཕྱོགས་ཀྱི་ཨ་ནི་དམངས་གཙོ་ཀ་བ་གསུམ་ལྡན་གྱི་གཞུང་དེའི་ཕྱོགས་ལ་ཡ་འགྱུར་བ་ཞིག་བཏང་ཕྱིན་པ་ཡིན་ན་ཨ་ནི་ས་གནས་ས་གནས་ལ་དབང་ཆ་ཆེ་རུ་ཆེ་རུ་འགྲོ་གི་རེད་བ། དེ་ནས་ས་གནས་ཀྱི་དབང་ཆ་དེ་ཨ་ནི་དེ་དབུས་གཞུང་གིས་འཛིན་སྐྱོང་བྱས་ཡོད་ཙང་ཨ་ནི་ཁོ་བོད་དཔེར་ན་ས་དུམ་བུ་ལྔ་བགོ་བཤའ་བརྒྱབ་བཞག་ཡོད་རེད། ཨ་ནི་དེ་ནང་ནས་ས་གནས་དབུས་གཞུང་གི་ལྷག་པར་དུ་བོད་ལ་འབྲེལ་བ་ཡོད་པའི་གི་ལས་ཁུངས་ཀྱི་འགན་འཛིན་ཟེར་ན་མི་འདུག་འགོ་ཁྲིད་མཁན་དེ་ཀྲུང་དབྱང་ནས་ཐད་ཀར་ཡིན་དང་མིན་ཐག་གཅོད་ཡ་གི་དེ་འདྲ་ཞིག་གནས་སྟངས་ཤིག་འདུག་བ། དེ་ཙང་ཁོ་ཚོ་ས་གནས་ལ་དབང་ཆ་མི་འདུག་ཨ། ས་གནས་དབང་ཆ་མེད་པ་ནས་དེ་སྒང་ལ་ལོ་ཁ་ཤས་ཤིག་བསྡད་ཨ་ནི་གོ་ས་འཕོ་ཡང་དེ་འདྲ་ཞིག་བསྡད་ཙམ་པ་བོད་ནང་གི་གནས་སྟངས་དེ་ལིན་ཅི་ཧྭ་མ་གཏོགས་སུ་ཡིན་པ་ཡིན་ན་རྩ་བའི་ཆ་ནས་རྒྱ་ནག་ནང་ལོགས་ནས་ཅིག་ག་ཚོད་རེད། དམངས་གཙོ་གི་ཕྱོགས་ཡིན་ན་འདྲ་དེང་སང་གི་ད་ཆབ་སྲིད་གང་ཐད་འཛིན་འདི་གྲུབ་ཆ་དང་འཛིན་སྟངས་ཟེར་ཡོད་རེད་བ། འཛིན་སྐྱོང་བྱེད་སྟངས་དེ་སྟངས་འཛིན་བྱེད་སྟངས་དེ་འགྱུར་བ་ཞིག་ཕྱིན་ནས་ཨ་ནི་ཧོང་ཀོང་གི་བཟོ་འདྲ་དང་ཐའེ་ཝན་འདི་ཧོང་ཀོང་བཟོ་འདྲ་ཨོ་མན་ཟེར་དང་དེ་རྗེས་དེ་གི་ནང་བཞིན་གི་ས་གནས་རེ་རེ་རེ་གནས་སྟངས་ལ་ཐེ་དབུས་གཞུང་ཨ་རི་གི་ད་མདོར་ན་གང་ཨ་མེ་རི་ཀ་ནང་བཞིན་གི་དབུས་གཞུང་གི་དབང་ཆ་ཆེར་མ་ཕྱིན་ན་ཆུང་རུ་འགྲོ་མེད་པ་བྱས་རྒྱལ་ཁབ་སྤྱི་ཡོངས་ཀྱི་ཆ་ནས་དེ་འདྲའི་ཞིག་གང་གོམ་པ་སྤོ་ཐུབ་པ་ཡིན་ན་ཨ་ནི་ལིན་ཅི་ཧྭ་མེད་ན་འགྲིག་གི་རེད། གལ་སྲིད་དེ་ཕྱོགས་ཁྱོན་ནས་གོམ་པ་སྤོ་མ་ཐུབ་པ་ཡིན་ན་ཨ་ནི། དེ་དཀའ་ངལ་འཕྲད་ཀྱི་རེད། ང་དེ་དེ་ཟེར་ཏག་ཏག་མ་འདྲ་ཞུ་ཡ་ཡོད། ངས་དེ་བསམ་གྱི་འདུག་ང་ཚོ་བོད་འགྱུར་ལྡོག་ཟེར་ཞིག་འདུག་ཨ། འགྱུར་ལྡོག་ཟེར་དེ་ག་འདྲས་ཅིག་ལ་ང་ཚོ་ངོས་འཛིན་བྱེད་དགོས་དེ་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་གལ་སྲིད་དངོས་གནས་ཅིག་གི་ང་རང་ཚོ་སྐྱབས་མགོན་རིན་པོ་ཆེའི་དགོངས་པ་ནང་བཞིན་བྱས་བོད་ས་ཆ་ཚང་མ་ལོ་རུག་རུག་བྱས་ཨ་ནི་དངོས་གནས་མིང་དོན་མཚུངས་པའི་རང་སྐྱོང་ཅིག་ཧོང་ཀོང་ཟེར་དེ་འདྲ་བཙུགས་ཡ་ཅིག་ལ་ཡ་གོ་དགོས་ཀྱི་ཡོད་ན་ཁྱེད་རང་གསུངས་པ་དེ་བདེན་པ་རེད། ལིང་ཅི་ཧྭ་བསྐོས་ནའི་རེད། ཕལ་ཆེར་ཞི་ཅིན་ཕིང་གིས་གལ་ཆེ་མདོག་ཁ་པོ་མ་རེད་བསམ་གྱི་འདུག་ལིང་ཅི་ཧྭ་ད་ཕར་བཞག་ད་ཁོ་ལ་ད་དབང་ཆ་གང་ཡོང་གི་མ་རེད། ད་ཡིན་ནའི་ལས་ངའི་བསམ་པ་འདི་བསམ་གྱི་འདུག་འགྱུར་ལྡོག་འདི་གཅིག་རེད། དེ་འགྱུར་ལྡོག་དེ་ང་ཚོའི་མཐའ་མའི་དམིགས་ཡུལ་མིན་པ་ཡིན་ནའི་མིན་ནའི་གང་ལྟར་ད་དམིགས་ཡུལ་གལ་ཆེན་པོ་ཅིག་རེད། ཕུགས་བསམ་ཅིག་རེད་ར། ཡིན་ནའི་ལས་ངའི་བསམ་ནས་འགྱུར་ལྡོག་ཟེར་དེ་འདི་མ་བྱས་ན་འགྱུར་ལྡོག་གང་ག་ལོག་ལ་འགྱུར་ལྡོག་མ་བརྩིས་པ་དེ་བྱེད་རྒྱུ་ཡོད་མ་རེད་བསམ་འདུག་ག་ཟེར་ན་ཏིག་ཙི་གོམ་པ་ཟེར་མཁན་དེ། རྒྱ་སྤོ་མ་ཐུབ་ནའི་གོམ་པ་གཅིག་སྤོ་ཐུབ་ཡིན་ནའི་གོམ་པ་མ་སྤོས་པ་བྱས་བསྡད་པ་ལས་ཡག་གི་རེད་བསམ་གྱི་འདུག་བྱས་ཙང་བོད་ཀྱི་རྒྱ་ནག་གཞུང་གིས་བོད་ལ་འཛིན་པའི་སྲིད་བྱུས་ད་ལྟ་དེ་ཡིན་ན་ངས་ཀྱང་དངོས་གནས་ཞེ་པོ་ཅིག་གི་གདུག་རྩུབ་ཆེན་པོ་དང་ཨང་གཅིག་བྱེད་དུས་བསམ་བློ་བུ་ཟུག་དོག་པོ་དང་བོད་མི་ལ་ཡ་ཁེ་ཕན་མེད་པའི་སྒང་ལ་ཡ་རྒྱ་ནག་གཞུང་ལ་ཁེ་ཕན་མེད་པའི་དངོས་གནས་ཀྱི་ཞེ་པོ་ཅིག་གི་ངས་བྱས་ན་ཧུ་ཅིན་ཐའོ་ངས་དེ་ཧུ་ཅིན་ཐའོ་གི་སྲིད་བྱུས་ཧུ་ཅིན་ཐའོ་གི་བོད་ལ་འཛིན་པའི་སྲིད་བྱུས་དེ་ཡིན་ན་དངོས་གནས་ངས་བྱས་ན་ང་རང་ཚོས་ཕར་བལྟས་པ་ཡིན་ན་ལས་རྒྱ་ནག་གི་ལོ་རྒྱུས་སྒང་བལྟས་པ་ཡིན་ན་ལས་ཅིག་སྡུག་ཤོས་གྲས་ཅིག་སླེབས་ཀྱི་འདུག་ད་མི་རིག་གནས་གསར་བརྗེ་ཚོ་རྒྱ་ནག་ཁྱོན་ཡོངས་བྱུང་བསྡད་ཡོད་རེད་པ། དེ་ལ་ཡིན་ན་ངས་བྱས་ན་འགྱུར་ལྡོག་འགྲོ་ཡག་གི་རེ་བ་ཡོད་རེད་བསམ་གྱི་འདུག་རེ་བ་ཡོད་མ་ཟད་ངས་བྱས་ན་ཕལ་ཆེར་འགྱུར་ལྡོག་ཏན་ཏན་འགྲོ་གི་རེད་བསམ་གྱི་འདུག་ད་དེ་ཚོ་འགྱུར་ལྡོག་དེ་ཚོ་ཡིན་ན་འདི་ག་རེ་བྱས་ནས་ལས་རྨས་མི་བཏང་ཅིག་རྒྱལ་བ་རིན་པོ་ཆེ་སྐུ་པར་བསྐྱལ་མ་ཆོག་དེ་འདྲ་ཞེ་པོ་ཅིག་བོད་ཀྱི་ལོ་རྒྱུས་འདི་89་ནས་ད་ལྟ་བར་དུ་བལྟས་པ་ཡིན་ན་ལས་སྲིད་བྱུས་གཅིག་གཅིག་པོ་མ་རེད་པ། མཚམས་མཚམས་ལྷུག་ཙམ་ཡོང་གི་རེད། མཚམས་མཚམས་དམ་ཙམ་ཡོང་གི་རེད་པ། འདི་འདྲ་གསུམ་དེ་ད་ངས་བྱས་ན་འགྱུར་ལྡོག་ཅིག་ ཕལ་ཆེར་ཡོང་སྲིད་མ་ཟད་ངས་བྱས་ན་ཧ་ལམ་ཅིག་མ་བྱས་ན་མ་འགྲིག་པར་ཆགས་བསྡད་ཡོད་རེད་བསམ། ལགས་སོ། དེ་རིང་ང་རང་ཚོ་བགྲོ་གླེང་གི་ལས་རིམ་ནང་དུ་རྒྱ་ནག་གི་ད་ཏང་གི་ཚོགས་ཆེན་ཐེངས་18པ་དང་རྒྱ་ནག་གི་འགོ་ཁྲིད་ཀྱི་འཕོ་འགྱུར་གྱི་དེ་གི་ད་བོད་དོན་ལ་ཤུགས་རྐྱེན་ག་རེ་ཐེབས་སྲིད་པ་སོགས་ཐད་ནས་བགྲོ་གླེང་བྱེད་ཀྱི་ཡོད། ད་ལྟ་ང་རང་ཚོའི་ཁ་པར་ནང་ནས་ང་རང་ཚོ་ཉན་མཁན་རྣམ་པ་དང་ལྟ་མཁན་རྣམ་པ་ཡང་ལས་རིམ་འདི་ནང་མཉམ་ཞུགས་གནང་ཆོག་པ་འགོ་བརྩམས་པ་ཡིན། དང་པོ་དེ་བཞུགས་སྒར་རྡ་རམ་ས་ལ་ནས་བློ་བཟང་ལགས་ཁ་པར་བཏང་གི་འདུག་བློ་བཟང་ལགས་ནང་ཚར་སོང་ན་ནས་ཨ་མི་རི་ཀའི་ནང་གི་ཧྥི་ལ་ཌེལ་ཧྥི་ཡ་ནས་ཀརྨ་ལགས་གསུང་གི་འདུག་ང་རང་ཚོས་རིམ་པ་བཞིན་དུ་ལེན་གྱི་ཡིན། དང་པོ་དེ་རྡ་རམ་ས་ལ་ནས་བློ་བཟང་ལགས། བློ་བཟང་ལགས་གསུང་རོགས་གནང་། ངས་ཚེ་བརྟན་དབང་ཕྱུག་ལགས། ལགས། ཚེ་བརྟན་དབང་ཕྱུག་ལགས་ངས་དྲི་བ་ཅིག་དྲིས་ཡོད། ལགས་སོ། ཨ་ནི་ད་ལྟ་ང་ཚོས་གོ་ཡ་བྱས་པ་ཡིན་ན་རྒྱ་ནག་དམར་པོའི་སྲིད་གཞུང་གིས་ད་ལྟ་བདེ་སྲུང་བཀའ་བློན་གྱི་ས་གནས་དེ་མེད་པ་བཟོས་ཡ་རེད་ཟེར་དེ་འདྲ་གོ་སོང་། གལ་ཏེ་དེ་མེད་པ་བཟོས་ན་རྒྱ་ནག་སྲིད་གཞུང་ལ་བདེ་སྲུང་གི་ལས་ཁུངས་དེ་ཧ་ཅང་ག་གལ་ཆེན་པོ་བརྩི་གི་ཡོད་མ་རེད་པས། ཁོང་ཚོས་འགྲོ་སོང་ཆེན་པོ་དེ་ག་ལ་བཏང་གི་ཡོད་མ་རེད་པས། དེ་མེད་པ་བཟོ་ཡ་དེ་ཕྱིའི་རྣམ་པ་ཅིག་རེད་ལ་དངོས་གནས་ཅིག་སྲིད་བྱུས་ལ་འགྱུར་བ་བཏང་གི་ཡོད་རེད། འོ་དེ་བཀའ་འདྲི་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། དེ་ལ་ལན་མ་བརྗོད་སྔོན་ལ་དེ་ཨ་རི་ནས་ཀརྨ་ལགས་ཀྱིས་ཁ་པར་བཏང་གི་འདུག་ཀརྨ་ལགས་བསམ་ཚུལ་ན་དྲི་བ་ཡིན་ན་མདོར་བསྡུས་ཤིག་གསུང་རོགས་གནང་། ལགས་སོ། ལྷན་རྒྱས་ཚང་མ་ཐོག་མར་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་ལགས། བཀྲ་ཤིས་བདེ་ལེགས། ཨ་ནི་ང་དམིགས་བསལ་གྱི་དྲི་བ་གང་མེད་ལགས། ཨ་ནི་ཐ་སྙད་ཁག་ཅིག་བེད་སྤྱོད་བཏང་སྟངས་ཐད་ལ་ཨ་ནི་ཏོག་ཙམ་ཐུགས་གཟབ་གནང་དགོས་འདུག་ཟེར་ཞུ་བ་ཡིན། ཨ་ནི་དེ་ག་རེ་ཟེར་ན་ད་ལྟ་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཡ་དེ་དང་ཨ་ནི་ཀྲུང་གོ་མི་དམངས་བཅིངས་འགྲོལ་དམག་ཟེར་ཡ་དེ་གཉིས་ཐོག་ལ་ཨ་ནི་ ལགས་སོ། ང་ཚོ་ཨ་ནི་བོད་པའི་གི་ཨ་ནི་དེ་ལས་བྱེད་རྣམ་པས་བཀའ་མོལ་གསུངས་པའི་སྐབས་ལ་ཨ་ནི་དེ་མ་གསུང་རོགས་ཞུ། ལགས་སོ། ཐུགས་རྗེ་ཆེ། ལགས་སོ། བསམ་ཚུལ་དེ་ཧ་གོ་སོང་། དེ་ནས་ཚེ་བརྟན་དབང་ཕྱུག་ལགས་དྲི་བ་དང་པོ་དེ་ལ་ལན། དེ་རྒྱ་ནག་གི་རྒྱལ་སྲུང་གི་བཀའ་བློན་དེ་མེད་པ་བཟོ་གི་རེད་ཟེར་གི་ཡོད་མ་རེད། དེ་ཡིན་ན་རྒྱ་ནག་གི་ཨ་ད་ཅིག་གི་དབུས་ཆབ་སྲིད་རྒྱུན་ལས་ཁང་ནང་ལོགས་ལ་ཡ་རྒྱུན་ལས་ད་ལྟ་དགུ་ཡོད་རེད་པ། སྔ་མ་མཚམས་མཚམས་བདུན་ལས་ཡོད་མ་རེད། རྒྱུན་ལས་དགུའི་ནང་ལོགས་ལ་ད་ལྟ་ཡིན་ན་རྒྱ་ནག་གི་ཁོང་ཚོས་政法委书记ནས་སོང་ཅིག་ཉེན་རྟོག་མི་སྣ་དང་ཁྲིམས་ཁང་དང་དེ་གའི་གང་ག་ཟིན་མཁན་གྱི་འགོ་ཁྲིད་གཙོ་བོ་ཅིག་ཡོད་རེད་པ། ཁོ་ཡིན་ན་ད་ཀྲོའུ་ཡུང་ཁང་ཟེར་དེ་ཡིན་ན་དབུས་ཆབ་སྲིད་རྒྱུན་ལས་ཁང་ནང་ཡོད་རེད། དེ་ཡིན་ན་གོ་གནས་ད་ག་བཞག་ཡིན་ན་དབུས་ཆབ་སྲིད་རྒྱུན་ལས་ཁང་ནང་ལོགས་ལ་མ་བསྡད་པ་ཅིག་རེད་ཟེར་བ་རེད། དེ་མ་བསྡད་དེ་ཡང་སྔ་མོ་ནས་སྔ་མོ་ཡོད་མ་རེད། དེ་དེ་ནང་ལོགས་ལ་ཡ་དེ་ཧུའུ་ཅིན་ཐའོ་སྐབས་སླེབས་གླེང་སྐྱོང་དེ་རེད། བྱས་ཙང་ག་དེ་བདེ་སྲུང་གི་ཁོ་ག་སོ་རེད། ད་བཀའ་བློན་སོགས་རེད། བློན་པོ་སོགས་རེད། འདི་ད་མེད་པ་བཟོ་གི་མ་རེད་ལ། དེ་བཟོ་ག་སོ་རེད། དེ་འདི་འདྲ་ཅིག་རེད་གནས་ཚུལ། ལགས་སོ། དེ་ནས་ང་རང་ཚོ་མུ་མཐུད་དུ་ཁ་པར་ལེན་གྱི་ཡིན། ད་རུང་ཁ་པར་ཞིག་མ་སླེབས་གོང་སྔོན་ལ། དེ་ནས་ད་ཐེངས་གསུམ་ལ་ད་ཉེ་ཆར་ད་གོང་ནས་ཚེ་བརྟན་དབང་ཕྱུག་ལགས་ཀྱིས་གསུངས་སོང་། དེ་ཧུའུ་ཅིན་ཐའོ་གི་རིང་ལ་ད་ལོ་10ཐམ་པ་རིང་ལ་བརྟན་པོ་བྱས་ནས་ཞིག་བསྡད་བཞག་ག་དེ་འདྲ་ཞིག་ཆགས་སོང་ནས་གསུངས་སོང་། ད་རྒྱ་མི་ཞིག་གི་ངོས་ནས་བཤད་ན་ད་ཧུའུ་ཅིན་ཐའོ་གི་ལོ་10ཐམ་པ་རིང་གི་གྲུབ་འབྲས་ཆེ་ཤོས་དེ་ག་རེ་ག་རེ་ཞིག་ལ་ངོས་འཛིན་བྱ་གི་འདུག་རྒྱ་ནག་གི་དཔལ་འབྱོར་དེ་སྔ་མ་ལས་ཡར་རྒྱས་ཕྱིན་པ། ཨ་ནི་འཛམ་གླིང་གི་བདེ་འཇགས་སྒང་ལ་སྔ་མ་ནས་ཤུགས་ཆེར་ནས་གོམ་པ་སྤོ་ཐུབ་པ། ཨ་ནི་དེའི་སྒང་ལ་འདི་ག་རེ་ཟེར་དགོས་རེད། ཅིག་བོད་ནང་གི་ཆབ་སྲིད་དེ་འདི་འདྲ་ཡིན་ན་ཨ་ནི་སྔ་མ་གི་ལས་ཅིག་རྒྱ་ནག་གཞུང་ལ་རྙོག་དྲ་བཟོ་ཡ་དེ་ག་རེ་ཟེར་བཀག་ཐུབ་པ་དང་མནན་ཐུབ་པ། ཨ་ནི་ངས་དེ་འདྲ་ཅིག་བསམ་གི་རེད་བསམ་གི། དེའི་སྒང་ལ་ད་ལྟ་གཙོ་བོ་ག་རེ་ཟེར་ན་རྒྱ་མི་རིགས་དེ་འཛམ་བུ་གླིང་གི་བདེ་འཇགས་དེའི་སྒང་ལ་ད་ལྟ་ཨོ་ལིམ་ཕིག་མཚོན་པའི་ཨ་ནི་དེ་ཧྲང་ཧའེ་གི་ད་ལྟ་དེ་དངོས་གཞིའི་འགྲེམས་སྟོན་གྱི་འདི་ཚོགས་ཆེན་དེ་ཚོགས་པའི་ཨ་ནི་ཧུའུ་ཅིན་ཐའོ་གི་ལོ་10རིང་ལ་འདི་འཛམ་བུ་གླིང་ལ་རྒྱ་ཟེར་ཡ་འདི་འདྲ་ཞིག་རེད་འདུག་བ། ཀྲུང་གོ་ཟེར་ཡ་འདི་འདྲ་རེད་འདུག་བ་ཟེར་གཟི་བརྗིད་ཀྱི་འཁོད་ཐུབ་པ་དེ་འདྲའི་གི་ལས་ཀ་མང་པོ་ཞིག་ཧུའུ་ཅིན་ཐའོ་སྐད་ལ་བྱུང་ཡོད་རེད། ད་ཁོ་རང་སྒེར་གྱི་ནུས་པ་ག་ཚོད་བཏོན་ཡོད་མེད་གནས་ཚུལ་ཁག་ཁག་རེད། ད་གང་ལྟར་འཛམ་བུ་གླིང་ལ་སྔ་མ་ལོ་20གོང་ལ་ནི་རྒྱ་ནག་ཟེར་ག་རེ་རེད་ཟེར་དང་དེང་སང་ནི་ཆའི་ན་ཟེར་ཡ་ཅིག་ཚང་མ་གི་ཅིག་དེ་ཚོ་མགོ་སྒུར་སྒུར་བཟོ་རོགས་དང་མ་ད་ཁ་ནས་ཁོག་ནས་མ་དགའ་ན་བསམ་པའི་ནང་ལ་ཅིག་ཡོད་རེད་བ། དེ་ཅིག་ཁ་ནས་འཇམ་པོ་བཤད་དགོས་ཡ་དང་དེ་འདྲའི་ཅིག་དེ་ཚང་མ་རྒྱ་རིགས་ཀྱི་ནི་དེ་ཕལ་ཆེར་ཞི་ཅིན་ཟེར་གྱི་རེད་བསམ་གི། ཡ་ག་འདྲས་ལས་ཀ་འདི་ལ་གདེང་འཇོག་ག་འདྲས་བྱེད་དགོས་མེད། ལོ་10གདེང་འཇོག་ག་འདྲས་བྱེད་དགོས་མེད་ཡིན་ན། ཉེ་དུས་ཡིན་ན་རྒྱ་ནག་གི་དམར་ཤོག་གི་སློབ་གྲྭ་ཏང་ཤོག་ཟེར་མཁན་ཅིག་ཡོད་རེད། འདིའི་ཨ་ནི་ཁོང་ཚོའི་དཔེ་ག་ཚོད་ཅིག་གི་དུས་དེབ་གལ་ཆེན་པོ་ཞིག་ཡོད་རེད། འདིའི་ཨ་ནི་རྩོམ་པ་པོ་ཏང་ལི་ཝུན་ཟེར་མཁན་དེ་རྩོམ་ཞིག་བྲིས་འདུག་ད་ཁོ་རང་དངོས་གནས་བྱས་ན་ཞེ་དྲག་གལ་ཆེན་པོ་རེད། ཞེ་དྲག་གི་སྐྱོན་བརྗོད་ཤུགས་ཆེན་པོ་ཞེ་པོ་བྱས་ཤག་ད་ཁྱེད་རང་གསུང་ཡ་དེ་ག་རེད། ད་ཡིན་ནའི་ལས་གལ་ཆེ་ཤོས་ལ་ཁྱེད་རང་གསུང་ཡ་ད་ག་རང་རེད་ཡ། ག་ཚོད་ཁོ་རང་སྒེར་གྱི་དེ་གས་འགྲུབ་རེད་མ་རེད། ད་ཁོང་ཚོའི་སྐྱོན་གཙོ་བོ་ག་རེ་ཟེར་ན། དེའི་ཧུའུ་ཅིན་ཐའོ་ལོ་10དེ་ཡིན་ན་དངོས་གནས་བྱས་ན་རྒྱ་ནག་ངོས་ནས་བྱས་ན་གོ་སྐབས་ཞེ་པོ་ཅིག་རེད། དཔལ་འབྱོར་ཡར་རྒྱས་ཕྱིན། རྒྱལ་སྤྱིའི་ཐོག་ལ་དཀའ་ངལ་མེད་པ་ངས་ད་གིན་ཞུས་པ་ནང་བཞིན། སྐབས་དེ་ཡིན་ན་ད་རྒྱ་ནག་ནང་ལོགས་སྤྱི་ཚོགས་ནང་འཕྲད་པའི་སྤྱི་ཚོགས་ཀྱི་དཀའ་ངལ་དང་མི་རིགས་དཀའ་ངལ་དང་དེ་ཚོ་ད་སོ་སོ་ཡག་པོ་ཡོང་དུས་ཙམ་པ་གནས་ཚུལ་ཐག་གཅོད་བྱེད་ག་མ་བྱེད་ན་ད་ དེའི་དུས་ཚོད་དེ་ཡོལ་འགྲོ་དུས་ཙམ་པ་ད་རྗེས་མ་གི་ལོ་10་དེ་ནང་ལོགས་ལ་དཀའ་ངལ་མང་པོ་ཞིག་འཕྲད་པའི་སྐབས་ལ་ཡ་དཀའ་ངལ་ཐག་གཅོད་བྱེད་ག་འགྲོ་དུས་དཀའ་ངལ་ཐག་གཅོད་བྱེད་ཡག་གི་ནུས་པ་དེ་སྐྱོ་རུ་ཕྱིན་བྱས་ད་ཟིང་ལངས་ཉེན་ཁ་ཡོད་རེད། ད་ང་ཚོ་རྒྱ་རིགས་ཟེར་ཤོར་བ། རྒྱ་རིགས་ཟེར་དེ་ད་རྒྱ་རིགས་ག་འདྲ་བྱེད་ཐུབ་དགོས་རེད། ཕལ་ཆེར་བྱས་ན་རྒྱ་རིགས་ཀྱི་རྒྱ་ཆེན་པོ་གི་ལྟ་བ་འཁྱེར་མཁན་རྒྱ་རིགས་ཡིན་པས་ན་ངས་ད་གིན་བཤད་སྟངས་རང་རེད། གལ་སྲིད་དམངས་གཙོ་དང་འཛམ་གླིང་སྤྱི་ཁྱབ་ཡོངས་གྲགས་ཀྱི་རིན་ཐང་དེ་ཁས་ལེན་མཁན་རྒྱ་རིགས་ཡིན་པས་ན་ཨ་ནི་ཁོ་ཕལ་ཆེར་སྐྱོན་100་ཐམ་པ་གི་མ་རེད་ཅིག་གི་དོན་དག་100་ཐམ་པ་གི་ཐོག་ནས་ཕལ་ཆེར་སྐྱོན་བརྒྱ་ཆ་གི་80་90་ཙམ་བརྩི་གི་རེད་མ་གཏོགས་ ངས་བྱས་ན་ལོ་རྒྱུས་ཐོག་ཏན་ཏན་འདི་བྱས་ཡོད་བསམ་གི་འདུག་ཡོན་ཏན་དང་ནི་ཡག་པོ་ཞིག་མཐོང་གི་ མ་སོང་། ང་རང་ཚོ་མུ་མཐུད་དུ་ཁ་པར་ལེན་གྱི་ཡིན། ནས་དང་པོ་དེ་བཞུགས་སྒར་རྡ་རམ་ས་ལ་ནས་ཉི་མ་ལགས་ཀྱིས་གསུང་རོགས་གནང་། ཉི་མ་ལགས་དྲི་བ་ཡིན་ན་བསམ་ཚུལ་ཡིན་ན་མདོར་བསྡུས་ཅིག་གསུང་རོགས་གནང་། ལགས་སོ། ངས་བཀའ་འདྲི་ཞུ་ཡ་ལ། ཨ་ནི་ད་ང་ཚོ་བོད་དོན་འཐབ་རྩོད་བྱེད་ཡ་དེ་རྒྱ་ནག་གི་རྩ་ཁྲིམས་སྒྲོམ་གཞིའི་ནང་གི་མི་རིགས་ས་གནས་རང་སྐྱོང་གི་ད་སྲིད་བྱུས་དེ་ལ་འཇུས་ནས་ང་ཚོ་ད་བོད་དོན་འཐབ་རྩོད་བྱེད་ཡ་རེ་བ་རྒྱག་གི་ཡོད་རེད། ཉེ་བའི་ད་ཟླ་བ་ཁ་ཤས་སྔོན་ལ་ཀྲུའུ་ཝེ་ཆུན་ཁོ་རང་དགོངས་པ་མ་ཞུས་པའི་སྔོན་ལ་ག་རེ་ལབ་འདུག་ན། རྒྱ་ནག་གི་མི་རིགས་ས་གནས་རང་སྐྱོང་གི་སྲིད་བྱུས་དེ་ཕྱིར་བསྡུ་བྱེད་ཀྱི་རེད་ཟེར་བ་རེད། ད་རེས་ཚོགས་ཆེན་ཐེངས་18་པའི་སྒང་དེའི་སྒང་གླེང་སློང་དང་ཨ་ནི་གཅིག་ག་རེ་ཟེར་ད་མི་རིགས་ས་གནས་ཀྱི་སྲིད་བྱུས་དེ་ཕྱིར་བསྡུ་བྱེད་ཀྱི་རེད་པས། ལགས་སོ། དྲི་བ་དེ་གལ་ཆེན་པོ་རེད། ཚེ་བརྟན་དབང་ཕྱུག་ལགས། ཨོ་དེ་དྲི་བ་གལ་ཆེན་པོ་ཞེ་དྲག་བཏང་གནང་གསུང་གི་འདུག་ད་རིང་ཚོགས་འདུ་18་སྒང་ལ་ཡང་ངས་ཀྱང་མི་རིགས་གནད་དོན་སྐོར་ལ་ཡང་ཕལ་ཆེར་ཐག་གཅོད་ག་གེ་བྱེད་ཀྱི་མ་རེད། གཅིག་བྱས་ན་ལོ་གཅིག་ཙམ་རིང་ག་གེ་ཞི་ཅིན་ཕིང་དངོས་གནས་འགྱུར་ལྡོག་གཏང་དགོས་བསམ་མཁན་ཅིག་ཡོང་པ་ཡིན་ནའི་ལས་བྱེད་པ་ཁག་པོ་རེད་བསམ་གྱི་འདུག་ད་ཡིན་ནའི་ལས་འགྱུར་ལྡོག་དེ་ཚོ་ག་ལེ་ག་ལེ་ཡོང་དགོས་ཀྱི་རེད་བ། ངས་འདི་བསམ་བྱུང་། གཅིག་གིས་ང་ཚོ་བོད་པས་གཅིག་རང་སྐྱོང་བཙུགས་རེད། རང་སྐྱོང་བཙུགས་ད་མི་སྐྱབས་མགོན་རིན་པོ་ཆེ་གི་དབུ་མའི་ལམ་གྱི་དགོངས་བཞེད་དེ་ཡིན་ན་རྒྱ་ནག་གཞུང་ལ་གསལ་པོ་ཞུས་བཞག་ཡོད་རེད། དེ་རྒྱ་ནག་གཞུང་གིས་དངོས་གནས་གཅིག་གིས་དངོས་གནས་བྱས་ན་ཁོ་རང་ཚོས་ད་ཞིབ་ལྟ་དགོས་ཡ་ཅིག་རེད། ཡིན་ནའི་ལས་ངས་འདི་བསམ་བྱུང་། ཉེ་དུས་ཡིན་ན་རྒྱ་ནག་གི་ད་མཁས་པ་ཡིན་པ་རྒྱ་མི་ཨ་མི་རི་ཀ་ནང་བསྡད་མཁན་ཕེ་མིང་ཤིན་ཟེར་མཁན་ཅིག་ཡོད་རེད། ཁོ་རང་གིས་ད་ཨ་མི་རི་ཀ་བསྡད་མཁན་དེར་ད་ཁོ་རང་དངོས་གནས་མཁས་པ་ཆེན་པོ་ཅིག་རེད། ཁོ་རང་ཨ་མི་རི་ཀའི་གཞུང་ལ་སྐྱོན་བརྗོད་བྱས་བཞག་དེའི་ནང་ཟེར་ཡ་བྱས་ན་ཨ་མི་རི་ཀའི་གཞུང་གིས་ད་རྒྱ་ནག་ལ་ཡ་ལྟ་ཡ་འབྱོར་བ། ག་དུས་ཡིན་ན་ལས་རྒྱ་ནག་དམར་པོའི་གཞུང་དེ་འདྲ་བསྡད་ཀྱི་ཡོད་པ་དང་རྒྱ་ནག་དམར་པོའི་གཞུང་དེའི་བསམ་བློ་དེ་མཁྲེགས་པོ་ཡོད་པ་དེ་འདྲ་བྱས་ཅིག་བྱས་བྱས་འཆར་གཞི་གང་ག་འདི་གང་བཏིང་གི་འདུག་གཅིག་བྱས་ན་ལོ་གཅིག་གཉིས་ཤིག་ནང་རྗེས་ལ་ཡ་རྒྱ་ནག་དམར་པོའི་གཞུང་དེ་བསྡད་ཀྱི་མ་རེད། དེ་དུས་མ་བསྡད་པ་ཡིན་ན་ག་རེ་བྱེད་ག་དེ་འདྲའི་འཆར་གཞི་བཏིང་མི་འདུག་བྱས་ཙང་ངས་དེ་བསམ་བྱུང་། ངའི་སེམས་པའི་ནང་ལ་ཡ་རྩོམ་འདི་ཀློག་པའི་སྐབས་ལ་ཡ་དངོས་གནས་ང་རང་ཚོ་བོད་པ་ཚོས་འཆར་གཞི་གཅིག་གཅིག་པོ་མིན་པ་བྱས་འཆར་གཞི་གསུམ་བཞི་ཅིག་དགོས་ཀྱི་འདུག་བསམ་གྱི་འདུག་ག་རེ་ཟེར་ན་ག་རེ་ཡོང་གི་ཡོད་མེད་སུས་ཤེས་ཀྱི་ཡོད་མ་རེད་པ། བྱས་ཙང་འཆར་གཞི་གཅིག་གཅིག་པོ་རྒྱ་ནག་གཞུང་དང་བཀའ་མོལ་བྱས་གཅིག་པོ་བསམ་བཏང་ན་ངས་འགྲིག་གི་མི་འདུག་བསམ་གྱི་འདུག་ད་ག་ནང་བཞིན་གཅིག་གང་ལྟར་ད་འགྱུར་ལྡོག་ཅིག་ཡིན་ན་ང་ཚོ་འགྱུར་ལྡོག་འགྲོ་ཡག་གི་འགྲོ་ཆོག་ཆོག་ཅིག་གི་འཆར་གཞི་དགོས་བསམ། དེ་གའི་སྐོར་ངས་རྣམ་པས་ཞུ་རྒྱུ་ཡོད། ད་གི་དེ་དྲི་བ་དེ་དངོས་གནས་གལ་ཆེན་པོ་རེད་འདུག་བ། དེ་གུང་ཁྲན་ཏང་གི་ཚོགས་པ་དེ་ནི་རྒྱ་ནག་མ་འོངས་པའི་གི་ཆབ་སྲིད་ཀྱི་འགྲོ་ཕྱོགས་དང་ངོ་བོ་དེ་གཏན་ལ་ཕབ་ཡག་གི་ཚོགས་ཆེན་གལ་ཆེན་པོ་རེད། ད་དེ་ནང་ལ་བོད་རིགས་ཚོ་གི་ཤུགས་རྒྱབ་སྐྱོར་མ་གཏོགས་རྒྱ་རིགས་ཀྱི་སོ་སོ་གི་མི་རིགས་གཡུག་ནས་ང་ཚོ་བོད་རིགས་ཀྱི་ནི་སྐད་ཡིག་དང་གོམས་གཤིས་དང་མི་རིགས་ཀྱི་ཅིག་ལུགས་སྲོལ་ལ་སོགས་པ་སྲུང་སྐྱོབ་བྱེད་འགན་དེ་འཁྱེར་གྱི་མ་རེད། ད་ནི་ཁྱད་མཚར་པོ་རེད་བ། བོད་རིགས་སོ་སོ་འཁྱེར་མཁན་གྱི་དེ་ནང་ན་ཚོགས་མིའི་ནང་ལ་དེང་སང་ངས་ད་རེས་ཀྱི་ཚོགས་ཆེན་འདི་ནང་མི་2270་ཐམ་པ་འདུག་བ། 2270་ནང་ནས་ནི་མི་རིགས་གྲངས་ཉུང་དེ་མི་249་འདུག་དེ་ནང་ནས་བོད་པ་མི་27་མ་ཐམ་པ་འདུག་དཔེར་ན་རང་སྐྱོང་ལྗོངས་ནས་མི་28་འདུག 28་ནང་ནས་མི་17་བོད་པ་རེད་ཤག་ཨ་ནི་མཚོ་སྔོན་ནས་མི་28་ནང་ནས་འདི་མི་བདུན་འདི་ནས་བོད་པ་རེད་ཤག་མི་ལྔ་བོད་པ་རེད་ཤག་ཨ་ནི་ཀན་སུའུ་ཁོངས་ལ་མི་གཅིག་མ་གཏོགས་མི་འདུག་ཨ་ནི་ད་ནི་དེ་གི་ཡུན་ནན་ཁོངས་ལ་མི་གཉིས། སི་ཁྲོན་ཁོངས་ལ་མི་གཉིས། དུས་སུ་བྱས་དུས་ཙམ་པ་བོད་རིགས་ཆ་ཚང་ཨ་ནི་མི་2290་ནང་ནས་མི་27་ཙམ་གྱི་ཕྱིན་ནས་ནི་ང་ཚོ་བོད་ཀྱི་བོད་མི་གི་ཚབ་བྱེད་ཟེར་གྱི་ཡོད་མ་རེད། ད་ལྟ་གུང་ཁྲན་ཏང་ཚོགས་པའི་ཁེ་ཕན་བྱས་བསྡད་ཡོད་རེད་བ། དེ་སོང་ད་རེས་ཚོགས་ཆེན་དེ་སྒང་ལ་ང་ཚོ་བོད་པ་ལ་ཕན་ཐོགས་པའི་སྐད་ཆ་ཟེར་དམིགས་བསལ་ཡོང་ས་ཡོད་མ་རེད། ཡོང་གི་མ་རེད་བསམ་གྱི། མི་27་དེ་ང་ཚོ་བོད་པའི་མི་རིགས་ཀྱི་ཆེད་དུ་སྐད་ཆ་བཤད་རྒྱུ་ཕར་བཞག་བྱས་ངས་བྱས་ན་ད་ཁོ་རང་ཚོ་མཐོང་བཞིན་དུ། རྒྱ་ནག་གི་རྒྱལ་ཁབ་ཀྱི་ཁེ་ཕན་དང་གཅིག་བྱས་ན་རྒྱ་ནག་དམར་ཤོག་ཁོ་རང་ཚོས་ཡུན་རིང་གི་བསམ་བློ་བཏང་བྱས་སྐད་ཆ་བཤད་ཐུབ་ཀྱི་མ་རེད་བསམ་གྱི་འདུག་ཧ་ལམ་ཁོ་ཚོ་དེ་བས་ཡ་གཅིག་གི་འགྲོ་ཙམ་ཡིན་གྱི་རེད་མི་ཤེས། ད་ཡིན་ན་ལས་དེར་སྐད་སུ་མིན་རྒྱ་ནག་གི་དམར་ཤོག་འགོ་ཁྲིད་གནང་མྱོང་མཁན་རྒན་ཡོལ་ཕེབས་ཚར་མཁན་དེ་མང་པོ་ཅིག་གིས་བོད་ཀྱི་ཐོག་ལ་ཡ་བཀའ་མོལ་གནང་མཁན་དེ་ཞེ་དྲག་འདུག་ད་རྒན་ཡོལ་ཐད་ཚར་ནི་རེད། ད་ཡིན་ན་ལས་ངས་ཀྱང་ཐད་ཚར་བ་ཡིན་ན་ལས་ཞེ་དྲག་རླབས་ཆེན་པོ་རེད་བསམ་གྱི་འདུག་དངོས་གནས་མི་རིགས་ཁྲོད་ལ་སྐད་ཆ་བཤད་ནུས་ན། རེད། ལགས་སོ། ལགས་སོ། ནས་ད་དེ་རིང་ང་རང་ཚོ་བགྲོ་གླེང་གི་ལས་རིམ་གྱི་ནང་ད་རྒྱ་ནག་གི་ད་ཏང་གི་ཚོགས་ཆེན་ཐེངས་18་པ་གི་སྐོར་ནས་བགྲོ་གླེང་བྱས་ཡིན། ད་རུང་མང་པོ་ཅིག་བཤད་ཡ་ཡོད་ན་ཡང་ད་དུས་ཚོད་གང་གི་འདི་ནས་ང་རང་ཚོ་མཚམས་འཇོག་དགོས་བྱུང་སོང་། ནས་མི་མང་པོ་ཅིག་གི་ཁ་པར་ཡོང་གི་འདུག་ར། ད་ཁ་པར་ལེན་ཡ་གི་དུས་ཚོད་བྱུང་མ་སོང་། ནས་ང་རང་ཚོའི་གོང་དུ་བཅར་འདྲི་ཞུ་ས་ནི་ད་ཨ་རིའི་རླུང་འཕྲིན་ཁང་གི་རྩོམ་སྒྲིག་པ་ཚེ་བརྟན་དབང་ཕྱུག་ལགས་དང་དེ་བཞིན་དུ་ཝིར་ཇི་ནི་ཡ་གཙུག་ལག་སློབ་གྲྭ་ཆེན་མོ་གི་བསྟན་འཛིན་ཐོས་བསམ་ལགས་རྣམ་གཉིས། རྣམ་པ་གཉིས་ཀ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ད་དེ་བཞིན་དུ་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་བདུན་ཕྲག་རྗེས་མའི་ནང་ཚོགས་འཆར་ཡོད་པའི་དམིགས་བསལ་ཚོགས་ཆེན་ཐེངས་གཉིས་པའི་སྐོར་ནས་བགྲོ་གླེང་བྱེད་རྒྱུ་ཡིན། དེ་རྣམ་པ་ཚོས་ཁ་པར་བཏང་ནས་དེ་རིང་གི་བརྙན་འཕྲིན་ལས་རིམ་འདི་གི་ནང་དུ་མཉམ་ཞུགས་གནང་བ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། བཀའ་དྲིན་ཆེ།